ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་དཔལ་འབྱོར་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ཞུ་བ་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་ལན་འདེབས་ཕེབས་བསྡད་ཡོད། སྤྱི་འཐུས་པད་མ་ཕྱག་མཛོད་ཚང་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ཚགས་ཚུད་པོ་བྱས་བདེ་པོ་ཡག་པོ་ཞེ་པོ་ཅིག་འདི་གནང་ཤག་དེ་ལ་ངས་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་དབུས་པའི་ལས་བྱེད་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དམིགས་བསལ་གྱི་དཔལ་འབྱོར་བཀའ་བློན་ལ་ཨ་ནི་དངོས་གནས་ཕྱག་ལས་ཧུར་ཐག་འབད་ཐག་འགན་འཁུར་བཞེས་ནས་ད་ས་གནས་ག་ས་ག་ལ་ཆིབས་བསྒྱུར་གནང་ནས་ཨ་ནི་མི་དེབ་ལྗང་ཁུ་དེའི་ཐོག་ལ་སྐུ་ལས་བསྐྱོན་པ་ནང་བཞིན་གྱི་ཨ་ནི་དེབ་ལྗང་ཁུའི་ནང་ལ་འཛུལ་ཞུགས་གནང་མཁན་ད་མང་པོ་ཞེ་པོ་ཅིག་ཐེབས་ཡོད་རེད། དེ་ལ་ངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་པ་ཡིན་ནའི་ཨ་མིན་ད་ད་ལྟ་དེ་འབོད་སྐུལ་གསུམ་དང་དྲི་བ་བཞི་ཅིག་ཡོད། འབོད་སྐུལ་དང་པོ་དེ་དེ་ཡིན། ད་ཕར་ཚུར་ཕྱོགས་མཐའ་ཁག་ཆིབས་བསྒྱུར་གནང་བ་རེད་དེ། ཡིན་ནའི་ད་དུང་ཁེ་ན་ཌ་ཀལ་ག་རི་ལ་དམིགས་བསལ་ཅིག་ཆིབས་བསྒྱུར་གནང་དགོས་ཡག་གི་ཅིག་ཆགས་འདུག་སྙན་སེང་ཞུ་ཡ་ཡིན། ཕ་གིའི་སྔས་མ་ཆིབས་བསྒྱུར་གནང་དུས་ཕལ་ཆེར་དེ་ཚོ་ཁོང་ཚོའི་དེབ་ལྗང་ཁུ་གི་ཁོ་རང་ཚོའི་དཀའ་ངལ་དེ་གི་དེ་སེལ་ཡོད་ས་མ་རེད། དེ་ཆེན་པོ་ཅིག་ཆགས་བསྡད་ཤག་མ་ཟད་ས་གནས་མང་པོ་ཅིག་ལ་ད་ལྟ་ཆིབས་བསྒྱུར་གནང་དགོས་ཀྱི་འདུག་དེ་ཅིག་ཞུ་ཡག་བྱས། ཨ་ནི་གཉིས་པ་དེ་ལ་ད་ལྟ་དེབ་ལྗང་ཁུའི་ད་ཡར་ཕྱག་དངུལ་ཕུལ་ཡག་གི་དུས་ཚོད་དེ་ད་ཅི་གོང་དུ་བཀུར་འོས་སྤྱི་འཐུས་བཀའ་གནང་སྟེ་དེ་གཏན་འབེབས་ཅིག་བཟོས་གནང་གི་འདུག་ལོ་ལྟར་རེ་བཞིན་སྤྱིར་བཏང་སྔས་མ་ཕྱི་ཟླ་3པའི་ནང་རེད་དེ། ད་དེང་སང་ཕར་འགྱངས་རིང་རུ་རིང་ཕྱིན་མཚམས་མཚམས་ཟླ་བ་ཕྱི་ཟླ་5པ་མཚམས་མཚམས་ལོ་གཅིག་འགོར་མཁན་འདྲ་པོ་ཅིག་བྱེད་འདུག་དེ་ཐུགས་སྣང་གནང་ནས་གཅིག་གྱུར་ཅིག་མ་གཏན་འབེབས་ཅིག་མ་གཞི་ད་ཡོད་རེད་དེ། དེ་ནན་པོ་ཅིག་སྤྱི་མཐུན་ཚོགས་པ་དོན་གཅོད་བརྒྱུད་ནས་ཅིག་བཀའ་ཕེབས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གསུམ་པ་དེ་ད་ཁ་སང་མི་ནི་སོ་ཊ་ལ་རྒྱལ་ཡོངས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་ལ་ཨ་ནི་ཟབ་སྦྱོང་གི་སྐོར་ལ་བཀའ་མོལ་མང་པོ་བྱུང་བ་རེད། དེ་སོང་ཙང་ཟབ་སྦྱོང་དེ་ཡིན་གཅིག་མིན་གཅིག་ཅིག་གོ་སྒྲིག་གནང་ཡ་དེ་ཡང་མི་དཔལ་འབྱོར་བཀའ་བློན་དམིགས་སུ་བཀར་ཆིབས་བསྒྱུར་གནང་རོགས་གནང་ཞུ་གི་མེད་དེ། ཡང་ལས་བྱེད་པ་ཡིན་དེ་དེ་ནང་ཁྱབ་ཡ་ཁྱབ་ཤུགས་ཆེ་ཡོང་མེད་འགྲོ་བསམ་གྱི། དེ་འདྲས་ཅིག་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འདིའི་ནང་བྱུང་སོང་། ཨ་ནི་དོན་གཅོད་དང་བཀའ་བསྡུར་གནང་ནས་འདི་ཅིག་གོ་སྒྲིག་གནང་རོགས་གནང་། ད་ལྟ་བྱང་ཨ་མི་རི་ཀ་ལ་ད་ཅིག་བརྒྱ་ཆ་བྱས་པ་ཡིན་ན་50ལས་ཉུང་བ་དེབ་ལྗང་ཁུ་འདིའི་ནང་ལ་འཛུལ་ཞུགས་གནང་མཁན་མི་འདུག་དེ་སོང་ཙང་ད་དུང་ཡིན་པས་ང་ཚོ་ཚང་མས་འབད་བརྩོན་གནང་ནས་འདི་མང་ཅིག་བཏང་གནང་ཡག་གི་སློབ་སྟོན་ད་དེ་དེབ་ལྗང་ཁུ་དེ་དཔལ་འབྱོར་གཅིག་པོ་མ་ཡིན་པ་དེའི་གི་གནད་འགག་ངོ་བོ་དེ་དམིགས་སུ་བཀར་ལ་དེ་ཟབ་སྦྱོང་གནང་ཡག་དེ་གལ་ཆེན་པོ་ཅིག་ཆགས་འདུག་དེ་སྙན་སེང་འདི་གསུམ་ཅིག་ཞུ་ཡག་ཡིན། ད་དྲི་བ་ཁ་ཤས་ཅིག་ཡོད། དང་པོ་དེ་ད་ད་ཅི་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་ད་ལྟ་རྒྱལ་གཅེས་མ་དངུལ་གྱི་ད་ད་ལྟ་སྤྱི་ཁང་བེད་སྤྱོད་བཏང་གནང་པ་དེ་སྐོར་ལ་ཅིག་སྙན་སེང་ཅིག་དང་པོ་ནས་ཞུས་གནང་ནས་ཨ་ནི་བཀའ་བློན་གྱིས་དེ་གསལ་བཤད་ཅིག་གནང་སོང་། ཡིན་པ་ཡིན་ནའི་དེ་ལ་ཡང་ངས་སྣོན་པ་ཅིག་ཞུ་ཆོག་ག་ཅིག་ད་ལྟ་ག་ཞུ་རེད། གཞུང་འབྲེལ་གྱི་དོན་གཅོད་ཀྱི་ད་ལྟ་ཅིག་ཐོ་དེའི་ནང་ལ་ད་ལོའི་རྒྱལ་གཅེས་མ་དངུལ་ས་གནས་སོ་སོ་སོ་ག་ཚད་གནང་པ་དེའི་ནང་ལ་ནིའུ་ཡོག་གི་ནིའུ་ཡོག་ནིའུ་ཇར་སི་གི་མི་འབོར་ད་དངོས་གནས་ཧ་ལས་ཡག་སྟོང་ཕྲག་བདུན་བརྒྱད་བཅུ་རེ་གསུང་གི་ཡོད་རེད་དེ། ད་ནི་ཐོ་དེའི་ནང་ལ་283མ་གཞི་འཁོད་ཡོད་མ་རེད། དངུལ་འབོར་སྟོང་ཕྲག་བདུན་ཅིག་འཁོད་ཡོད་རེད། ཡིན་པ་ཡིན་ནའི་འདི་ཁ་སང་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་ལ་བོད་རིགས་སྤྱི་མཐུན་ཚོགས་པའི་ག་ཞུ་རེད། ཚོགས་གཙོ་གསར་པ་དེ་བཀའ་འདྲི་ཞུ་དུས་སྒང་ལ་དེའི་སྐོར་ལ་ཅིག་ང་ག་རེ་ཧ་ལས་པ་རེད་ཟེར་ན། མི་འབོར་ཆེན་པོ་འདི་འདྲས་ཅིག་ཡོད་རེད་དེ། དངོས་གནས་ག་ཞུ་རེད། ཕ་གིའི་དེབ་ལྗང་ཁུ་གནང་མཁན་230་83དང་དངུལ་འབོར་7000ཟེར་དུས་སྒང་ལ་ཧ་རེ་ཅིག་ལས་བྱུང་། ཞུ་གོ་ད་ད་ལྟ་དེ་གྲོས་ཚོགས་ནང་བཀའ་མོལ་བྱུང་སོང་། འབུམ་གསུམ་དང་ཨ་ནི་ཌོ་ལར་འབུམ་གསུམ་དང་53། ད་ལྟ་ག་ཞུ་རེད། སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ཨ་ནི་ངས་འདི་གནང་པ་འདི་གནས་ཚུལ་ཅིག་བྱུང་ཡོད་རེད། འདི་བྱེད་དུས་སྒང་ལ་འདི་དངུལ་འབོར་འདི་མི་ལ་མར་ཕབ་དུས་སྒང་ལ་མི་ག་ཞུ་རེད། སྟོང་ཕྲག་བཞི་ལྷག་ཙམ་ཅིག་གིས་རྒྱལ་གཅེས་མ་དངུལ་གནང་པའི་འདི་ཅིག་མཚོན་གྱི་འདུག་འདི་སོང་ཙང་ད་ཅིག་གཞུང་འབྲེལ་གྱི་ཐོའི་ནང་ལ་253མ་གཞི་མ་འཁོད་དུས་སྒང་ལ་མི་སྟོང་ཕྲག་བཞི་གནང་མཁན་དེ་ཚོ་དེ་ལ་ཅིག་དངོས་གནས་ག་ཞུ་རེད། ངོས་ལེན་ཅིག་གནང་དགོས་ཡ་ཐོ་འདི་ནང་སླེབས་དགོས་ཀྱི་ཡོད་རེད་དེ། དགོངས་གཞི་ག་རེ་ཡོད་ན། འདི་ཅིག་ཞུ་འདོད་བྱུང་། ད་ད་ལྟ་353,000་འདི་ཁ་སང་སྤྱི་མཐུན་ཚོགས་པས་བཀའ་གནང་ཡ་ལ་ད་ཟླ་བ་10པའི་ཟླ་གཞུག་ལ་དཔལ་འབྱོར་འདུ་འགོད་བྱས་ནས་ཕལ་ཆེར་ཅིག་དེ་འདྲས་ཅིག་གྲ་སྒྲིག་ཡོད་བཀའ་གནང་གི་འདུག་འདི་གཅིག་སྙན་སེང་ཞུ་འདི་བྱས། གཉིས་པ་དེ་ལ་ད་ད་ལྟ་ཁ་སང་སྔོན་མ་ད་ལོ་གསུམ་ཕྱིན་སོང་། ད་ལྟ་དེབ་ལྗང་གུའི་ད་དངུལ་བསྡུ་གནང་ཡ་འདི་དྲ་རྒྱའི་གི་ཐོག་ནས་གནང་གི་ཡིན་ཟེར་བྱས་ནས་ད་ཏོག་ཙམ་ཅིག་དུས་ཚོད་ཕྱིན་ཤག་ད་འདི་ག་དུས་རེ་ཅིག་གནང་གི་ཡོད་ན་ད་ཅིག་དུས་ཚོད་རེ་ཅིག་འདི་ཅིག་ཡང་ཅིག་ང་ཚོ་གནས་ཚུལ་ཅིག་བཀའ་གནང་རོགས་གནང་ཟེར་ཞུ་འདོད་བྱུང་། ད་བཞི་པ་དེ་ད་ལྟ་དེབ་ལྗང་གུ་དེའི་ཐོག་ལ་དེའི་ནང་དེ་ལ་པར་དེ་ད་སྔོན་མ་ནས་སྙན་སེང་ཅིག་ཞུས་པ་ཡིན། ད་ལོ་ལྔའི་ནང་ལ་ཨ་ནི་ཅིག་དེབ་ལྗང་གུའི་སྐུ་པར་དེ་གའི་དེ་ཡ་དེ་གནང་གི་ཡིན་བཀའ་གནང་སྟེ་ཡང་འདིའི་ཐོག་ལ་ག་འདྲས་རེ་ཅིག་གནང་ཡོད་ན། དེ་གཅིག་ངའི་དྲི་བ་བཞི་དེ་དེ་འདྲས་ཅིག་ཡིན། དྲི་བ་དང་པོ་དེ་ཡིན་ཡ་ད་ག་ཞུ་རེད། ཌོ་ལར་353,000་འདི་ཨ་ནི་དཔལ་འབྱོར་ལས་ཁུངས་ནས་བཀའ་འཁྲོལ་བྱུང་ཡོད་དམ་མེད་བཀའ་འདྲི་ཞུ་ཡ་ཡིན་པ་ཡིན་ཏེ། ཡིན་ནའི་ད་བཀའ་འཁྲོལ་མེད་པ་འདི་ད་ཅི་གསལ་པོ་ཅིག་བཀའ་ཕེབས་སོང་། འདི་འཐུས་པ་བྱས། ད་མཐའ་མ་དེ་ལ་མི་གྲོས་ཚོགས་དཔལ་ལྡན་ཚོགས་གཙོའི་རྒྱུན་ལས་རྣམ་པ་ཚོས་བྱང་ཨ་མི་རི་ཀ་སྤྱི་འཐུས་མི་ཕ་ག་སུ་རེད། ཆབ་སྲིད་ཀྱི་ལས་འགུལ་དང་སྤྱི་མཐུན་ཚོགས་པའི་ཚོགས་འདུ་ལ་དཔལ་འབྱོར་གྱི་མཐུན་འགྱུར་གནང་པ་དེ་ལ་ཐུགས་རྗེ་གནང་ཞུ་གི་ཡོད། ང་རང་ཡིན་ནའི་གནམ་གྲུ་ཊི་ཀེ་ཊི་ཅིག་གཏོགས་པ་ཡིན་ནའི་དངོས་གནས་བསྲི་ཚགས་བྱས་ནས་གཟའ་མིག་དམར་དང་ལྷག་པ་གཏོགས་དུས་གང་གནམ་གྲུ་ཊི་ཀེ་ཊི་གོང་ཁེ་རེ་ཅིག་འདུག་བྱས་ནས་དེ་འདྲའི་ལས་བསྲི་ཚགས་ཤིག་བྱེད་ཀྱི་ཡོད་དེ་ཞུ་འདོད་བྱུང་། དམིགས་བསལ་གྱིས་དེ་འདྲའི་མཐུན་འགྱུར་གནང་པ་དེ་ཐུགས་རྗེ་གནང་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་པད་མ་བདེ་ལེགས། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་བསམ་ཚུལ་ཁ་ཤས་ཤིག་ཞུ་ཡ་ཡོད། དང་པོ་དེ་ཤོག་གྲངས་བདུན་པ་གི་ཐོག་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་དེ་ལ་ད་ཐེངས་ཀྱི་ཕྱག་སྦྲེལ་སྤྱི་འཐུས་12་ཅིག་གི་ཐོག་ནས་དྲི་བ་བཏང་སོང་། དྲི་བ་བཏང་དུས་ནི་བཀའ་ལན་གཞིར་བཟུང་བྱས་ནས་ནི་ལས་དོན་གྱི་ཞིབ་ཚགས་ཀྱི་དེ་ཚོ་མ་སོང་ན་འགྲིག་གི་འདུག་ད་ངས་འདི་ལ་དྲན་གསོ་ཞུ་དགོས་ཡ་ཅིག་ལ། ནི་ད་ད་ལྟ་ད་དུང་ལས་དོན་འདི་ད་དེབ་སྐྱེལ་ལེགས་འགྲུབ་བྱས་རེད་མ་གཏོགས་སྤྱིར་བཏང་གི་ལས་རིམ་ཚང་མ་ད་ལྟ་ལེགས་འགྲུབ་བྱུང་ཡོད་མ་རེད། སྔོན་མ་བཀའ་ཤག་ལྷན་རྒྱས་འོས་བསྡུ་སྒྲིག་གཞི་དང་འབྲེལ་བའི་ཐོག་ནས་གྲོས་ཚོགས་འདིའི་ནང་ནས་མར་ཐོན། དེ་ནས་ཚུར་རང་འཇགས་ཕེབས་ནས་དཔལ་ལྡན་བཀའ་ཤག་གི་སྲིད་སྐྱོང་གི་གསལ་བཤད་ཀྱི་ཐོག་ནས། ཨ་ནི་འོས་བསྡུ་སྒྲིག་གཞི་གི་སྐབས་མཚམས་ལ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ལས་དོན་གནང་ཕྱོགས་སྟབས་མི་བདེ་བ་མང་པོ་ཞིག་ཡོད་པའི་ནང་ནས། ཨ་ནི་དངུལ་ཁང་ལྟ་བུའི་ལས་གཞི་འདི་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་ལུང་འདྲེན་བྱས་ཡོད་རེད། ལུང་འདྲེན་བྱས་ནས་རྩིས་ལོ་14 15་གི་ནང་ལོགས་ལ་འགྲུབ་འགྲོ་ཡ་གི་གནས་སྟངས་ཅིག་ཡིན་པ་ཅིག་སྐབས་དེ་དུས་གསུངས་ཡོད་རེད། ད་འོས་བསྡུ་སྒྲིག་གཞི་དང་དེ་འདྲའི་གི་སྐབས་མཚམས་ལ་འཁེལ་བ་སོང་ཙང་། ཨ་ནི་མ་འགྲུབ་པ་བྱས་ནས་ལྷག་རེ་མ་གཏོགས་པའི་རྦད་དེ་འགྲུབ་འགྲོ་ཡ་ཅིག་པའི་ཚིག་ཐག་ཆོད་པོའི་ཐོག་ནས་གསུངས་ཡོད་རེད། དེ་འདྲ་ཡིན་དུས་ད་ད་དུང་དེ་ནས་ད་འོས་བསྡུ་གྲུབ་ནས་ཨ་ནི་བཀའ་བློན་བཀའ་ཤག་ལྷན་རྒྱས་གསར་པ་སླེབས་ནས་ད་ལོ་གཉིས་དང་ཕྱེད་ཀ་འགྲོ་གི་ཡོད་རེད། དེ་ད་དུང་མ་འོངས་པ་ལོ་གཉིས་དང་ཕྱེད་ཀ་གི་ནང་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་དོན་དེ་ཨ་ནི་དངོས་སུ་ད་ལས་རིམ་དེ་ཚོ་ཚང་མ་འགོ་བཙུགས་ཐུབ་མི་ཐུབ་ད་ལྟ་ཐག་གི་མི་ཆོད་དུས། ཨ་ནི་དྲི་བ་བཤད་དེ་ག་རེ་ཡིན་ལབ་པ་ཡིན་ན། ད་ཚོད་དཔག་བྱས་པ་ཡིན་ན། མ་འོངས་པ་དུས་ཡུན་ག་ཚོད་ཀྱི་བར་ནས་དངོས་སུ་ད་ལས་དོན་ལག་བསྟར་བྱེད་ཐུབ་ས་རེད་ཟེར་ནས། དེ་ཚོད་དཔག་དུས་ཚོད་ཅིག་ངེས་པར་དུ་ནི་ལན་ཅིག་གསུང་རོགས་བྱེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་བུད་མེད། ཨོ་དེའི་འོག་མ་དེ་བུད་མེད་ནུས་སྟོབས་དང་འབྲེལ་བའི་ཐོག་ནས་ད་ཞེ་དྲག་ཞུ་ཡ་ཟིག་གི་མེད། ཨ་ནི་ད་གིན་ཕྱག་སྦྲེལ་སྤྱི་འཐུས་ཅིག་གི་ག་རེ་ཟེར་དགོས་རེད། ད་བསམ་ཚུལ་དང་འབྲེལ་བའི་ཐོག་ནས་ང་དེ་ལ་ཕྲན་བུ་ཅིག་བཙན་བྱོལ་ནང་གི་ད་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བུད་མེད་ལྷན་ཚོགས་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བོད་ནང་གི་བུད་མེད་ཀྱི་སྐོར་ལ་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། མི་རིགས་བསྲེས་ལྷད་ཀྱི་སྲིད་བྱུས་དེ་རྒྱ་ནག་གཞུང་གི་ཐོག་ནས་ག་འདྲས་སྤེལ་གྱི་ཡོད་རེད། སྲིད་བྱུས་ཀྱི་ནང་ལ་ག་འདྲས་ཡོང་གི་ཡོད་རེད། མི་འབོར་སྤོར་བཤུག་བྱས་པའི་ཐོག་ནས་ག་འདྲས་འགྱུར་བ་ཐེབས་ཀྱི་ཡོད་རེད། དེ་ཚོ་གི་ཐོག་ལ་ཞིབ་འཇུག་བྱས་པའི་དེབ་ལ་སོགས་པ་དང་བུད་མེད་ལྷན་ཚོགས་རང་གི་འཆར་གཞི་བཏང་བའི་ཐོག་ནས་ཨ་ནི་དེབ་བཏོན་ཡོད་རེད། དེ་ནང་བཞིན་ངས་ད་ལྟ་དྲན་པ་ཅིག་ལ་བོད་ནང་གི་རྩོམ་པ་པོ་འཇམ་དབྱངས་སྐྱིད་ཀྱིས་བྲིས་བཞག་རྒྱུ་གི་རྩོམ་དེབ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁོང་ཚོས་པར་སྐྲུན་བྱས་ཡོད་རེད། མཛད་སྒོ་ཚོགས་ཡོད་རེད། འཇམ་དབྱངས་སྐྱིད་ཀྱི་སྐུ་པར་ཚུན་ཆད་རྐུབ་བཀྱག་སྒང་ལ་བཞག་ནས་བུད་མེད་ལྷན་ཚོགས་ཀྱི་མཛད་སྒོ་དེ་ཡ་དེ་འདྲ་དྲན་གྱི་འདུག་དེ་ནང་བཞིན་བྱས་ནས་ད་རྒྱལ་སྤྱིའི་ཚོགས་སྡེ་ཁག་མང་པོ་ཅིག་གི་ཐོག་ལ་ཁོ་རང་ཚོ་ཞུ་གཏུག་ལ་འགྲོ་དུས་བོད་ནང་གི་ད་འཆར་ལྡན་བུ་སྐྱེས་ཡིན་ན་འདྲ་འདུག་མི་རིགས་བསྲེས་ལྷད་ཡིན་ན་འདྲ་འདུག་དེ་ཚོ་གི་སྐོར་ལ་ཨ་ནི་ཞུ་གཏུག་བྱེད་དགོས་ས་དང་སྙན་ཐོ་སྤྲད་དགོས་ས་དང་ད་ཁོ་རང་ཚོ་ལ་དཔག་པའི་ཨ་ནི་ཕྱག་ལས་ཡག་ཐག་ཆོད་གནང་གི་འདུག་ཟེར་ནས། འོ་དེ་ཅིག་ཞུ་ཡ་ཡིན། ད་དེ་དང་འབྲེལ་བའི་ཐོག་ནས་ཤོག་གྲངས་དགུ་པ་དེའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ང་ཚོ་འདི་ལ་སྒྲིག་གཞི་གི་སྐོར་ལ་ཨ་ནི་བཀའ་མོལ་ཅིག་བྱུང་ཡོད་རེད། ད་ད་ལྟ་འདི་ལ་བརྒྱུད་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་ཚང་མ་ལ་གོ་བདེ་བོ་དང་ཚིག་ཉུང་ཉུང་གི་ཐོག་ནས་གསལ་བོ་བཟོ་དགོས་ཡ་ཅིག་ལ། ཨ་ནི་ད་འདི་ཨ་ནི་བཀའ་བློན་ལས་ཐོག་རྣམ་པ་གཉིས་ལ་དྲུང་ཆེ་བར་དུ་ཨ་ནི་ཕྱག་ལས་གནང་ནས་ཁོ་རང་གཉིས་ལ་ཁྲིམས་དང་སྒྲིག་གཞི་གི་དགོངས་དོན་བྱས་པ་ཡིན་ན་སྒྲིག་བཤགས་ཐོབ་མི་ཐོབ་ཟེར་ཡ་དེ་ལ་རྩོད་མེད་རེད། སྒྲིག་བཤགས་ཐོབ་ཀྱི་ཡོད་རེད། ད་སྒྲིག་བཤགས་ཐོབ་ཀྱི་ཡོད་པ་ཡིན་ན་ཨ་ནི་སྤྱིར་བཏང་སྒྲིག་གཞི་གི་དགོངས་དོན་གཞིར་བཟུང་བྱས་ནས་ལས་ཤག་གི་སྡེ་ཚན་དང་འགན་འཛིན་སྡེ་ཚན་གྱི་ཁོངས་ཀྱི་སྒྲིག་གཞི་གི་དགོངས་དོན་གཞིར་བཟུང་ཨ་ནི་འགན་འཛིན་སྡེ་ཚན་གྱི་ཁོངས་ཀྱི་ལས་བྱེད་ཅིག་ལ་ག་རེ་ཐོབ་ཀྱི་ཡོད་པ་དེ་ཁོང་རྣམ་པ་གཉིས་ལ་ཐོབ་ཀྱི་ཡོད་པ་དེ་ང་འདྲ་བོ་ཞིག་ཡིན་པ་ཡིན་ན་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་ད་ཁོང་རྣམ་པ་གཉིས་ད་ལྟ་ལས་དུས་གཙང་ཡ་ལ་ལོ་གཉིས་དང་ཕྱེད་ཀ་ཡོད་པའི་སྔོན་ནས་བཟུང་སྟེ་དངོས་གནས་བྱས་ན་ད་དགེ་ཤག་གི་སྒྲིག་བཤགས་དེ་ཚོ་ཐོབ་ཡ་གི་ཐོག་ལ་བང་བསྒྲིགས་ནས་དེ་འདྲའི་གི་ག་རེ་ཟེར་དགོས་རེད། སྒུག་ཐོ་ལ་སོགས་པ་དེ་འདྲ་ཡོད་རེད་དེ། ལོ་གཉིས་དང་ཕྱེད་ཀ་གི་གོང་ནས་བཟུང་སྟེ་ཁོང་རྣམ་པ་གཉིས་ལ་སྒྲིག་བཤགས་ད་ལྟ་ནས་བཟུང་སྟེ་གྲ་སྒྲིག་བྱས་ཡོད་པ་དང་གཅིག་བྱས། གཉིས་པ་དེ་ལ་ཁྲིམས་དང་སྒྲིག་གཞི་ག་རེ་གི་འོག་ནས་ས་ཆ་ཐེ་བ་ཅིག་གནང་པ་རེད་ཟེར་ནས་གསུངས་ཡོང་དུས་དཔལ་ལྡན་བཀའ་ཤག་གི་ཁ་རྩང་ནང་སྲིད་བཀའ་བློན་གྱི་ཐོག་ནས་སྲིད་སྐྱོང་ལ་ལམ་སྟོན་ཞུས་པའི་ཐོག་ནས་འགྲིག་གི་རེད་གསུང་གི་འདུག་ཟེར་ཡ་ཅིག་གསུངས་སོང་། དེ་རིང་དཔལ་འབྱོར་བཀའ་བློན་གྱི་ཐོག་ནས་བཀའ་ཤག་ལྷན་རྒྱས་ཀྱི་ཐག་གིས་བཅད་ཡིན་གསུང་གི་འདུག་དེ་ཡིན་དུས་བཀའ་ཤག་ལྷན་རྒྱས་ཀྱི་ཐག་གཅོད་དེ་ཁྲིམས་དང་སྒྲིག་གཞི་གི་དགོངས་དོན་དང་འགལ་བསྡད་ཡོད་རེད། འགྲིག་གི་ཡོད་མ་རེད་ཟེར་ནས་དེ་ཚིག་ཐག་ཆོད་པོའི་ཐོག་ནས་ཞུ་བ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་ལ་རེ་སྐུལ་བྱེད་ཡ་ཅིག་ལ། ཨ་ནི་མ་འོངས་པ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་ཨ་ནི་གནད་དོན་འདིའི་ཐོག་ལ་མི་སྣ་གསུམ་ལས་གྲུབ་པའི་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་པའི་ཐོག་ནས་ཨ་ནི་ཁྲིམས་ཀྱི་དབང་སྒྱུར་དེ་ཚད་ལྡན་ཞིག་ལམ་དུ་འགྲོ་ཐུབ་ཡ་གི་ཐོག་ལ་གནང་ཡ་ག་རེ་ཡོད་ན་འགན་ཡོད་པ་གཞིར་བཟུང་། འཛིན་སྐྱོང་ལ་སྟངས་འཛིན་བྱེད་དགོས་པ་སོང་ཙང་ཨ་ནི་གནང་ཡ་ག་རེ་ཡོད་པ་ཡིན་ན་ངེས་པར་དུ་གནང་དགོས་ཀྱི་འདུག་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། དེ་འོག་དེ་ལ་ད་དང་བླངས་འཆར་དངུལ་ལག་དེབ་དང་འབྲེལ་བའི་སྐོར་ལ་ཨ་ནི་ད་མང་པོ་ཅིག་ཞུ་ཡ་མེད། དཔལ་འབྱོར་ལས་ཁུངས་ཀྱི་ཐོག་ནས་འབྲེལ་ཡོད་ལས་བྱེད་ལ་སོགས་པ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཡིན་པ་ཡིན་ན་ཡང་འདྲ་འདུག་ཨ་ནི་ལ་དྭགས་ལ་སོགས་པ་ལ་ཕེབས་ནས་ཕྱག་ལས་ཡག་ཐག་ཆོད་གནང་གི་འདུག་ཨ་ནི་མི་མང་ཡིན་པ་ཡིན་ན་ཡང་དངོས་གནས་དྲང་ནས་ཨ་ནི་འདོད་པ་གང་ལ་གང་འཚམ་ཚིམ་ཡོད་པའི་རྣམ་པ་ཞིག་མཐོང་གི་འདུག་དེ་ལ་བསྟོད་བསྔགས་ཞུ་ཡ་དང་མཉམ་དུ་ད་ནིའུ་ཡོག་དང་ནིའུ་ཇར་སི་གི་ད་སྤྱི་མཐུན་ཚོགས་པའི་ཚོགས་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་ད་གིན་འདི་ལ་བཀའ་མོལ་ཅིག་བྱུང་ཡོད་པ་རེད། ཨ་ནི་དབུས་རྒྱུན་ག་རེ་ཟ་ཁོ་རང་ཚོའི་རྒྱུན་ལས་སྐབས་སྔ་མ་དེ་ཚོ་གི་སྐབས་ལ་ཨ་ནི་འཆར་དངུལ་འཆར་ཁྲལ་གི་ག་རེ་ཟེར་དགོས་རེད། འབུལ་འབབ་ཅིག་ད་ཚོགས་ཁང་གི་ཆེད་དུ་མི་མང་རང་གི་ཆེད་དུ་བཏང་བཞག་པ་དེ། ང་ཚོས་ཨ་ནི་ཁྲིམས་དང་སྒྲིག་གཞི་གི་དགོངས་དོན་གཞིར་བཟུང་ད་ང་ཚོ་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་དེ་ཚོ་ཚང་མ་ལོ་ཁོང་རྣམ་པ་གི་ད་གསལ་བོ་ཅིག་མ་མཁྱེན་པའི་ཐོག་ནས་ཡིན་ན་ཡང་འདྲ་འདུག་གང་ལྟར་དེ་ལམ་དང་ལུགས་སྲོལ་དང་ཏག་ཏག་ཅིག་བསྡད་ཡོད་མ་རེད་ཟེར་ཏེ་ང་རང་གི་ཐོག་ནས་ངོས་འཛིན་གསལ་བོ་བྱེད་ཀྱི་ཡོད། ཡིན་ན་ཡང་ཁོང་རྣམ་པའི་ཐོག་ནས་དངོས་གནས་དྲང་གནས་ད་ང་ཚོས་ཧ་གོ་གི་ཡོད། ཕྱི་རྒྱལ་ན་ཡོད་མཁན་དེ་ཚོ་ལ་དཀའ་ལས་ག་ཚོད་ཅིག་ཡོད་མེད། ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ང་ཚོའི་བཙན་བྱོལ་སྒྲིག་འཛུགས་ནང་ལ་ཚུར་ར་སླེབས་ནས་ཕྱག་ལས་གནང་བསྡད་མཁན་དེ་ཚོས་ཕྱི་རྒྱལ་ནས་སྔོན་མ་ལས་ཀ་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་མེད་གསལ་བོ་ཧ་གོ་གི་ཡོད། དེའི་ཆ་ནས་ནི་ཁོ་རང་ཚོའི་ཐོག་ནས་དངོས་གནས་དྲང་གནས་ལྷག་བསམ་ཆེར་སྐྱེད་ཀྱི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མིའི་ད་རྒྱ་བལ་འབྲུག་གསུམ་གྱིས་མཚོན་པའི་དེ་འདྲའི་གི་ཚོགས་ཁང་ཅིག་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་གི་ཚོགས་ཁང་དེ་འདྲའི་ལྷག་ཟིག་ཨ་ནི་ག་རེ་ཟེར་དགོས་རེད། གཞི་རྒྱ་ཆེན་པོ་དང་སྤུས་དག་པོ་ཞིག་མེད་པ་དེ་ཤེས་ཀྱི་ཡོད། ཡིན་ན་ཁོ་རང་ཚོའི་ཐོག་ནས་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་ནས། ཁོ་དེ་འདྲའི་གི་ལྷག་བསམ་རྣམ་དག་གི་ཐོག་ནས་དེ་འདྲའི་བྱས་ཡོང་དུས་ད་ལས་རིམ་གི་ནང་ལ་ཕྲལ་ལ་ཕྲན་བུ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཨ་ནི་དངོས་གནས་དྲང་གནས་ད་ག་རེ་ཟེར་དགོས་རེད། གཞུང་ལ་ཡིན་ན་ཡང་ཞུ་མ་ཕོད་པ་བྱས། ད་རྒྱ་བལ་འབྲུག་གསུམ་ནང་ཡིན་པ་ཡིན་ན་ད་ལམ་སང་གཞུང་ལ་ཞུ་རྐྱང་བྱེད་ཀྱི་རེད་བ། སྔོན་མ་ང་ཚོ་ས་གནས་ལ་འགྲོ་དུས་ག་རེ་ཞུ་གི་འདུག་ལབ་པ་ཡིན་ན་ཁང་པ་ལ་ཐུག་ཆུ་ཡོང་གི་འདུག་ཟེར་ནས་ཞུ་གི་འདུག་ཁང་པ་གི་ཐུག་ཆུ་དེ་བཀག་མཁན་དེ་ནང་སྲིད་ལས་ཁུངས་དང་གཞུང་གིས་བྱེད་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲས་ཞུ་མཁན་འདུག་ཡིན་ན་ཡང་བོད་རིགས་ཚོགས་པ་དེ་ཚོ་གི་ཐོག་ནས་ཅིག་རང་ཁ་རང་གསོ་དང་རང་གི་རྐང་པ་སྒང་ལ་རང་གིས་ལངས་ཡ་གི་ཐབས་ཤེས་ཀྱི་ཐོག་ནས་ཨ་ནི་ཧུར་ཐག་འབད་ཐག་འདྲ་བོ་ཅིག་བྱས་ནས་ད་དུང་ཚོགས་ཁང་དེའི་ནང་ལོགས་ལ་ད་རྒྱུན་དུ་ནས་བོད་རིགས་ཚོགས་པ་གི་ལས་དོན་གི་ནང་ལ་འགན་འཁྱེར་བསྡད་མཁན་གི་སྒྲིག་འཛུགས་དེ་འདྲའི་གི་ནང་གི་མི་མང་པོ་གི་ཐོག་ནས་མ་རྩ་ཞེ་པོ་ཅིག་བཞག་ཤག་མ་ མ་རྩ་བཞག་པས་མ་ཚད་མ་རྩ་དེ་དེའི་འདི་ནང་ལ་སྤྲོད་དགོས་ཀྱི་རེད། བུ་ལོན་འདྲ་བོ་ཡིན་ན་སྒྲུབ་འཇལ་བྱེད་དགོས་ཀྱི་རེད། ཡོད་རྒྱུ་མང་པོ་ཅིག་ད་དུང་ཕར་ལོ་གཅིག་ནས་གཉིས་བར་དུ་ཕར་འགྱངས་ཤག་ཟེར་ནས་ཞུ་ཡ་ཡིན། དེ་ཚོ་རིགས་ཡོངས་སུ་རྫོགས་པ་དེ་ག་རེ་ལབ་ན་ད་ལྟ་བདག་པོ་གསར་བ་ཐོན་རྒྱུ་གི་དེ་འདྲས་མ་རེད། ཁོ་ཚོ་དངོས་གནས་དྲང་ནས་རྒྱུན་དུ་ནས་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་བྱེད་སྒོ་རྣམ་གསུམ་གྱི་ཐོག་ལ་ཡིན་པ་ཡིན་ན་ཡང་འདྲ་འདུག་དེ་ཚོ་ལ་ད་ག་དུས་ཡིན་ན་ཆ་ཤས་ལེན་བསྡད་མཁན་གྱི་དེ་འདྲའི་རྐྱང་རྐྱང་ཅིག་རེད་ཤག་ད་དེ་འདྲ་ཞིག་གི་བརྒྱུད་རིམ་གྱི་ནང་ནས་ཨ་ནི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་དེ་ཚོ་གིས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་གི་ཐོག་ལ་ཨ་ནི་ག་རེ་ཟེར་དགོས་རེད། མཐུན་འགྱུར་མང་པོ་ཞིག་བྱས་ཤག་དེ་ཡིན་དུས་ནི་ངས་ད་ལྟ་འདི་ལ་འབོད་སྐུལ་བྱེད་ཡ་དེ་ལ་ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་ད་ལྟ་འབུལ་འབབ་དེ་ཨ་ནི་ཁོ་རང་ཚོ་འུ་ཐུག་ནས་ཟིན་ན་ཡང་མི་འདུག་ད་དངོས་གནས་དྲང་ནས་མི་མང་རང་གི་ཆེད་དུ་ད་དེ་འདྲ་ཞིག་ཕར་བྱས་བཞག་རྒྱུ་དེ་འབབ་དེ་འདྲ་ཞིག་ཨ་ནི་དཔལ་ལྡན་བཀའ་ཤག་གི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་ཨ་ནི་རོགས་སྐྱོར་ཅིག་ད་ག་འདྲ་ཞིག་འཚོལ་དགོས་ཀྱི་ཡོད་ན་ཨ་ནི་སྐྱབས་འཇུག་ད་རོགས་པ་ཟིག་གནང་རོགས་གནང་ཟེར་ནས་ཨ་ནི་འབོད་སྐུལ་ནན་ཏན་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་གིས་ཀ་ཤི་མིར་བོད་རིགས་ཁ་ཆེ་ནས་གཙོས་བྱས་ཨ་ནི་དུ་བའི་ཁུལ་ལ་ང་ཚོ་ལྷ་ས་ཁ་ཆེ་འབྱོར་ལྡན་ཡོད་པ། དེ་ག་ནང་བཞིན་དེ་ཚོ་མཉམ་དུ་འབྲེལ་ལམ་བྱུང་དགོས་ཀྱི་ཡོད་པ་འདི། རང་ཉིད་ངོ་ཤེས་པ་ཁ་ཤས་ཡོད་འདུག་བ། ཡིན་དུས་ཙམ་པ་ལ་མ་འོངས་པ་ལས་དོན་ག་འདྲ་བྱེད་དགོས་ཀྱི་འདུག་འདི་རྗེས་ལ་ལྟ་ཡ་རེད། ད་ལྟའི་གནས་སྐབས་ལ་བོད་རིགས་ཁ་ཆེ་འདི་གས་འདི་བོད་མི་ངོ་མ་ཡིན་པ། བོད་སྐད་ང་ཚོ་ལས་ཡག་ག་རྒྱབ་ཀྱི་ཡོད་པ། ལྷག་པར་དུ་རྣམ་པ་ཚོ་ད་ལྟ་བོད་ཀྱི་བརྙན་འཕྲིན་གཟིགས་པ་ན་ཨིན་ཇིའི་གི་ལས་རིམ་སྙན་སྒྲོན་གནང་མཁན་འདི་ད་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་མིང་བོས་ཆོག་པ་ཅིག་ས་ཀི་ན་བྷཊ་འདྲ་བོ་ཆ་བཞག་ན་བོད་རིགས་ཁ་ཆེ་རེད། ཆེད་མངགས་རང་སྐུ་མདུན་གྱི་མ་གི་མཉེས་པོ་གནང་དེ་འདྲ་བྱུང་ཡོད་རེད། བྱས་ཙང་དེ་འདྲ་ང་ཚོས་ཀྱི་ཐག་ཉེ་བོ་བཟོ་ཡས་ཀྱི་ལམ་ཁ་བཙལ་གྱི་ཡོད་རེད་ཞུ་ཡིན། བྱས་མ་འོངས་པ་དེ་འདྲ་བོའི་ཐོག་ལ་ག་འདྲ་བྱེད་དགོས་འདུག་དེ་རྗེས་སུ་ལྟ་ཡ་རེད་ཞུ་ཡིན། དེ་ནས་ད་ཨོ་སི་ཁྲུ་ལི་ཡ་ཁུལ་ལ་ང་ཚོ་གཞུང་འབྲེལ་གྱི་བཏང་ནས་ཆབ་སྲིད་བཙོན་པ་བཙོན་ཟུར་འབྲེལ་ཡོད་འབྲེལ་ཆགས་ག་རེ་ཟེར་དགོས་ནས་དེ་འདྲ་མང་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། བོད་པ་ཁག་ཅིག་ཡོད་རེད། ད་ལྟའི་གནས་སྐབས་ལ། ང་ཚོ་དང་བླངས་དཔྱ་དངུལ་ལག་དེབ་ཨང་ཀི་7་ཅན་བཟོས་པའི་སྐབས་སུ་རྒྱ་གར་ཡིན་ན་IN་བྱས་ཨང་ཀི་7། བལ་ཡུལ་ཡིན་ན་NP་བྱས་ཨང་ཀི་7། ཨོ་སི་ཀྲི་ལི་ཡ་ན་AUS་ཨང་ཀི་ཡོད་རེད། ཨོ་སི་ཀྲི་ལི་ཡ་རང་ལ་ཨང་ཀི་བཟོས་བཞག་པ་འདི་མི་293་ཡོད། ད་ད་ལྟ་དངོས་སུ་ཨོ་སི་ཀྲི་ལི་ཡ་ནས་དང་བླངས་དཔྱ་དངུལ་ལག་དེབ་ཕུལ་མཁན་འདི་མི་680་ཡོད། དེ་དང་སྔོན་མ་བརྩིས་པའི་དཔེ་མི་སྲིད་ཡག་པོ་འཕར་བསྡད་ཡོད་དེ་ཞུ་ཡ་ཡིན། ཡིན་དུས་ཙམ་པ་ལ་འདི་ཞུས་པ་དང་སྦྲགས་བྱས། ང་ཡི་རྗེས་ལ་ཞུ་འགྲིག་ས་རེད། འདི་གཅིག་ཡིན། དེ་ནས་དང་བླངས་དཔྱ་དངུལ་སུད་སི་སྐོར་འདི་གནས་སྟངས་དེ་ནས་གང་བཀའ་གནང་བ་འདི་རང་ཉིད་ལས་ཚོར་བ་གཅིག་པ་གཅིག་རྐྱང་ཡོད། དེ་སྔ་ཨ་རིའི་གི་ཌོ་ལར་འཛའ་ཐང་ཆེ་བའི་སྐབས་སུ་སུད་སི་སྙིང་པོ་ཆོས་ཡིན་པ་དང་། རྗེས་སུ་ད་ཨ་རི་དང་སུད་སི་གཉིས་ཧ་ལམ་སུད་སི་མདུན་ལ་ཐོན་པའི་སྐབས་སུ་དངུལ་རང་འཇགས་བསྡད་དུས་སུད་སི་ཁུལ་ནས་དངུལ་འབུལ་ཆེན་པོ་གནང་གི་ཡོད་པ་དེ་ཤེས་ཀྱི་འདུག་ཡིན་ནའི། རྒྱ་བལ་འབྲུག་གསུམ་ཕུད་ཕྱི་རྒྱལ་ལ་བྱིས་པ་ལ་སྒོར་མོ་12། ཨ་རི་གི་དེ་ནས་36། 46། 96་དབྱེ་བ་དེ་ཡོད་རེད། ད་ཡིན་དུས་ཕ་གི་དེ་དེ་འདྲས་རང་ད་བཙན་ངན་རང་མ་རེད་ཤག་མི་མང་གི་དང་བླངས་བྱས་ནས་ཡིན་ནའི་ཕམ་འབུལ་བྱས་ནས་དེ་ཡང་མ་རེད་ཤག་དེ་གང་བཀའ་གནང་བ་བདེན་པ་བདེན་རྐྱང་རེད། དེ་ཙམ་པ་ལ་སུད་སི་ཁུལ་ནས་ཕུལ་མཁན་དེ་གས་དེ་ཏོག་ཙམ་ཅིག་མི་འདུག་ད་གིན་ངས་གོང་དུ་བཤད་གཅིག་པ་རེད། དང་བླངས་དཔྱ་དངུལ་ཕུལ་བ་ལ་ཚོགས་ཆུང་བརྒྱུད་དགོས་རེད་ལབ་ནས་ཁྲིམས་སྒྲིག་གཞི་གསལ་གྱི་ཡོད་མ་རེད་དེ། ཡང་ཚོགས་ཆུང་དེ་མ་བརྒྱུད་པ་ཡིན་ནའི་ཡང་ཚོགས་ཆུང་གི་གནས་བབ་དེ་འདྲའི་ཆ་ཆེ་ཆགས་ཀྱི་ཡོད་རེད་ཤག་དེ་ཚོ་སྤྱི་ཡོངས་ཀྱི་ལྟ་དུས་ཙམ་པ་ལ་ཁོ་རང་ཚོ་ད་ཚང་མས་ཀྱི་འདི་ལ་དགག་པ་ད་གང་ཡང་མི་འདུག་ང་ཚོ་ཆེན་པོ་ཕུལ་གྱི་ཡོད་པ་འདི་ངས་རྗེས་སུ་དཔྱ་དངུལ་ག་ཚོད་ཕུལ་ཚང་མ་ཐོག་ཏུ་མ་སྙན་སྒྲོན་ཞུ་གི་ཡིན། དེ་འདྲའི་ཐོག་ནས་རེད་དེ་ཤག་འདི་གི་གནས་སྟངས་འདི་བཀའ་བློན་གྱིས་ཤེས་ཀྱི་ཡོད་དེ་ཞུ་ཡ་ཡིན། དེ་ནས་འདི་ཞུས་པ་དང་སྦྲགས་བྱས། ད་ངས་རྣམ་པ་ཚོ་མཁྱེན་རྟོགས་རང་ཆེད་དུ་རྩ་བའི་ལས་བསྡོམས་རྒྱས་པ་ནང་འདི་ག་ཚང་མ་ཕུལ་ཡོད་རེད། རྒྱ་གར་ནས་དང་བླངས་དཔྱ་དངུལ་བྱུང་བ་འདི་རྒྱ་གར་སྒོར་མོ་ས་ཡ་56་དང་790,000་ཡོད་རེད། བལ་ཡུལ་ནས་ས་ཡ་2་དང་720,000་ཡོད་རེད། འབྲུག་ནས་155,000་ཙམ་ཞིག་རེད། ཨ་རི་དང་ཁེ་ན་ཌ་ནས་ས་ཡ་50། 2017 18 17་4 པའི་1་ནས་18 3 པའི་31་བར་དུ། འདི་ཡང་ད་གིན་དྲི་བ་ཅིག་དང་འཁྲུག་ཡ་ཉེན་ཁ་འདུག་བྱས་ཙང་ས་ཡ་59་དང་660,000་ཡོད་རེད། སུད་སི་ནས་ས་ཡ་57་དང་170,000་ཡོད་རེད། ཨིང་ལན་ནས་ས་ཡ་1་དང་700,000་ཙམ་ཞིག་འདུག་ཉི་ཧོང་ནས་740,000་ཙམ་ཞིག་ཡོད། ཧྥ་རན་སི་ནས་ས་ཡ་3་དང་790,000་ཙམ་ཞིག་ཡོད། སྦེལ་ཇམ་ནས་ས་ཡ་6་དང་350,000་ཙམ་ཞིག་ཡོད། ཨོ་སི་ཀྲི་ལི་ཡ་ནས་ས་ཡ་7་དང་འབུམ་སྨད་ཙམ་ཞིག་ཡོད། ཐའེ་ཝན་ནས་300,000་ཙམ་ཞིག་ཡོད། ལྷོ་ཨ་ཧྥི་རི་ཀ་ནས་ 30,000་བྱས་བསྡོམས་བྱས་ས་ཡ་195་འདི་དང་བླངས་དཔྱ་དངུལ་བྱས། ཨ་ནི་རྩ་འགེངས་བཟོ་མཉམ་ཁག་གི་རྩ་འགེངས་བརྒྱ་ཆ་འདི་ས་ཡ་5་དང་ཕྱེད་བྱས་བསྡོམས་ནས་ས་ཡ་200་བཅུ་མེད་གཅིག་འདི་དེ་འདྲའི་ཆགས་བསྡད་ཡོད། ད་དུང་ཡར་རྒྱས་ལ་མཐའ་མེད་པ་སོང་ཙང་འདི་བརྒྱ་ཆ་50་ནས་60་བར་དུ་མ་བསྡད་ཀྱི་ཡོད་མ་རེད། ས་ཆ་འགའ་ཤས་ལ་བརྒྱ་ཆ་90་ཆགས་ཀྱི་འདུག་ད་ས་ཆ་དེ་འདྲའི་ཅིག་ཡིན་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་བཀའ་གནང་ཡ་ན་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། ད་ཁེ་ན་ཌ་ཀལ་ག་རི་ཁུལ་ལ་དེ་སྔ་རྩ་བ་ནས་བཅར་ཐུབ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཙང་མ་འོངས་པ་ག་འདྲ་བྱེད་དགོས་འདུག་དེ་དུས་ང་ཚོ་གཟིགས་ཡས་རེད། ཏན་ཏན་ཊོ་རོན་ཊོ་ཁུལ་ལ་མི་འབོར་ཆེན་པོ་རེད། ང་འགྲོ་བའི་སྐབས་བཅར་ཐུབ་མ་སོང་། འདི་དུས་ང་ཚོ་འབད་བརྩོན་རྗེས་ལ་ཞུ་གི་ཡིན། དེ་ནས་དང་བླངས་དཔྱ་དངུལ་ལག་དེབ་མི་མང་གིས་ད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་དང་བླངས་བྱས་ནས་བསྡུ་གི་ཡོད་རེད་བ། བསྡུས་བྱས་དཔལ་འབྱོར་ལས་ཁུངས་ཀྱི་རྩ་འཛིན་ལམ་སྟོན་སྐུ་ཚབ་དོན་གཅོད་ཀྱིས་ཚང་མ་དཔེ་གསལ་པོ་བཏང་ཡོད་རེད། ཟླ་བ་གཅིག་ནང་ཚུད་ལ་དངུལ་འདི་འབྲེལ་ཡོད་དོན་གཅོད་ལ་སྐྱེལ་བ་དངུལ་ཁང་བརྒྱུད་སྐྱེལ་ཚར་དགོས་ཀྱི་ཡོད་རེད། ཕ་གི་ཉར་ཆོག་དངུལ་མང་པོ་ཉར་ན་ཨ་ནི་འདུག་ང་ཚོ་འདུག་དཀའ་ངལ་འཕྲད་ཀྱི་ཆགས་བསྡད་དགོས། བྱས་ཙང་དངུལ་ཕར་སྐྱེལ་དགོས་ཡ་དེ་སྐྱེལ་དགོས་ཀྱི་ཡོད་རེད། ད་ལྟའི་གནས་སྐབས་འདི་ཁོ་ལམ་སྟོན་འདི་གསལ་པོ་ཡོད་རེད། འདི་ཡོད་པ་ཙམ་དུ་མ་ཚད་ང་ཚོས་ཕྱི་ཟླ་དང་པོའི་ནང་ལོགས་ལ་དང་བླངས་དཔྱ་དངུལ་ཚང་མ་ག་ཚོད་དུ་གྲངས་ཀ་དང་དངོས་པོ་བཅས་ཚང་མ་ཐོ་བསྡུས་བྱས་ལས་བསྡོམས་ཕུལ་ཡ་ལ་འདི་འདྲའི་གི་བང་ཅིག་བསྒྲིགས་བསྡད་ཡོད་བསམ་པ་ལ། དེ་ལམ་སྟོན་འདི་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་མང་ཚང་མ་གིས་དཔྱ་དངུལ་སོ་སོ་བསྡུས་པ་འདི་ཟླ་བ་གཅིག་མ་ཉར་ནས་དོན་གཅོད་ལ་ཕུལ་དགོས་འདི་རྩ་འཛིན་ལམ་སྟོན་གསལ་པོ་ཡོད་ཞུ་ཡ་ཡིན། དེ་མ་འོངས་པ་འདི་ནང་བཞིན་གནང་ཡ་འདི་ཚང་མའི་ཐུགས་འགན་རེད། རྩ་བའི་ཞུ་བ་ཅིག་ཞུ་ག་འདུག་དུས་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ། བོད་རིགས་མི་དེ་གའི་ཚང་མ་དང་བླངས་རེད། ད་ཚང་མ་དེ་གའི་དེ་ལ་ང་ཚོས་ཞུ་བ་ཅིག་གི་འདི་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ལ་ལས་དོན་མཚན་ཐོ་དེ་ཡོད་པ་ནང་བཞིན་ཁོང་ཚོ་འདི་འདྲ་གང་ཡང་ཡོད་མ་རེད། དེ་ཚོ་འདི་ཡང་ང་ཚོ་སྐབས་སྐབས་ལ་འདི་འདྲ་ཡོང་གི་འདུག་ད་འདི་འདྲ་ཁོ་ཞབས་སྐུལ་ཞུས་ནས་འགྲོ་ཡ་རེད་བ། དེ་གཅིག་བྱས། དེ་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་སྐབས་སུ་དང་བླངས་དཔྱ་དངུལ་བསྡུ་ཕྱོགས་དང་འབྲེལ་བའི་སྐོར་ལ་ཟབ་སྦྱོང་སྐོར་གསུང་ཡ་དེ། སྔོན་མ་ང་ཕ་གིར་བཅར་བའི་སྐབས་སུ་ང་ཚོའི་འབྲེལ་ཡོད་ལས་བྱེད་ཀྱིས་ཟབ་སྦྱོང་ཕུལ་བ་རེད། དང་བླངས་དཔྱ་དངུལ་གལ་ཆེའི་སྐོར་ལ་རང་ཉིད་ཀྱིས་བཤད་པ་ཡིན། མ་འོངས་པ་དེ་འདྲ་ཏན་ཏན་ང་ཚོ་སྙན་སེང་བྱུང་ན་གཟིགས་ཆོག་གི་རེད་བསམ་གྱི་འདུག་དེ་ནས་ནིའུ་ཡོག་དང་ནིའུ་ཇར་སི་ད་ད་རེས་ཏེ་སྐད་ཆ་བྱུང་ཡས་འདི་ཁྲོད་ནས་ཞུས་པ་ན། ད་ཁ་སང་ཉེ་ཆར་ཚོགས་ཆེན་སྐབས་སུ་ངའི་ལག་པར་ཤོག་གུ་དེ་འབྱོར་མ་སོང་། ལས་ཁུངས་ལ་འབྱོར་ཡོད་མ་རེད། ཚོགས་ཆེན་སྐབས་སུ་ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་མི་འབོར་283་གསུང་ཡས་འདི། ག་རེ་ཟེར་ན་ཁོང་ཚོ་དངུལ་འདི་འདི་མ་གཏོགས་ཕུལ་ཐུབ་མེད་ཙང་ཉིན་འགའ་བྲིས་པ་རེད་མ་གཏོགས་གཞན་350,000་ཙམ་དེ་ཕ་གིར་ཡོད་རེད་ད། ད་ཡོད་པ་འདི་ཚུར་བསྡུས་ན་དངུལ་འདི་མང་འགྲོ་གི་ཡོད་ཙང་དེ་འདྲས་ཀྱི་རྐྱེན་ཅིག་ཆགས་བསྡད་ཤག་དེ་ཙམ་པ་ལ་མ་འོངས་པ་ད་ཏན་ཏན་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱིས་གཟབ་གཟབ་བྱས་ནས་མ་བྱས་ན་དངུལ་འདི་ཏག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 ་ཚུར་མ་ཕུལ་ན་འདི་ཡང་ག་བ་ག་བ་ཆགས་ཀྱི་ཡོད་འགྲོ། བྱེད་ཙམ་པ་ལ་ང་ཚོའི་ངོས་ནས་འདི་འདྲའི་ཐོག་ལ་རྩ་འཛིན་ལམ་སྟོན་གསལ་པོ་ཡོད་ཞུ་ཡ་ཡིན། འདི་ཙམ་པ་ལ་ད་རིང་བརྒྱུད་ལམ་འདིའི་བརྒྱུད་ནས་ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་རྟག་པར་བདའ་འདེད་བྱེད་ཐུབ་ཀྱི་མ་རེད། སྐུ་ཚབ་དོན་གཅོད་ཀྱི་རྩིས་པའི་བརྒྱུད་ནས་དང་བླངས་དཔྱ་དངུལ་ཆེད་མངགས་འབྲེལ་ཡོད་ཀྱི་ལས་བྱེད་ཡོད་རེད། ད་སྐུ་ཚབ་དོན་གཅོད་ལ་ལས་བྱེད་གཅིག་གཉིས་ལ་ལས་འགན་གཅིག་ཐོག་གཉིས་ཐོག་བརྩེགས་ཐོག་བརྩེགས་ནས་ཡོད་དུས་ཙམ་པ་ལ་ཁོང་རང་དེ་འདྲ་ཡོང་གི་ཡོད་ཀྱི་རེད་དེ། ཡིན་ནའི་ཏན་ཏན་ཚང་མས་ཀྱི་ཟླ་བ་གཅིག་ནང་ཚུད་ལ་དངུལ་ཚུར་སློག་པ་ན་དེ་འདྲའི་དཀའ་ངལ་རྩ་བ་ལྷག་ཡ་ཡོད་མ་རེད་དེ་ཞུ་ཡ་ཡིན། དེ་ནས་དྲི་བ་གཞན་པ་འདི་དྲ་རྒྱའི་ཐོག་ནས་གསུངས་སོང་། དྲ་རྒྱའི་ཐོག་འདི་སྔོན་མ་ང་སྤྱི་འཐུས་ཡིན་པའི་སྐབས་སུ་དྲ་རྒྱའི་ཐོག་ལ་དགོས་འདུག་ཞུ་མཁན་ཅིག་ཡིན། ད་ཡིན་པ་ཡིན་ནའི་དྲ་རྒྱའི་ཐོག་དེ་བསམ་བློ་བཏང་དུས་དྲ་རྒྱ་ཅིག་བཟོས་པ་ཡིན་ན་ལམ་སང་ཕུལ་མཁན་ཡག་རུ་འགྲོ་གི་ཡོད་སྐྱོ་རུ་འགྲོ་གི་དེ་ཞུ་ཚོད་ཁག་པོ་ཅིག་རེད་ཤག་ཁོ་ཞིབ་འཇུག་མང་པོ་བྱེད་དགོས་འདུག་ཡིན་པ་ཡིན་ན་ཡང་ད་ལྟའི་གནས་སྐབས་ལ་ད་ངས་ཚོགས་པ་དེ་མིང་ཞུ་གི་མེད། རྒྱ་གར་གྱི་ཚོགས་པ་ཆེན་པོ་ཞིག་ནང་དུ་འབྲེལ་བ་བྱས་བྱས་དྲ་རྒྱའི་ཐོག་ནས་དངུལ་བསྡུ་ཡ་ལ་ལས་རིམ་སྔོན་འགྲོ་ལས་རིམ་ཅིག་ཚོགས་འདུ་ཁ་སང་འདི་མི་སྣ་གལ་ཆེན་པོ་ཞེ་པོ་ཅིག་སྐུ་ངོ་སྲིད་སྐྱོང་བརྒྱུད་ནས་འདི་པར་ཕེབས་པ་རེད། ང་ཚོ་སྤྱི་ཚོགས་ཐེབས་རྩའི་འགན་འཛིན་མཉམ་དུ་ཚོགས་འདུ་ཚུགས་ཏེ་ལས་རིམ་སྔོན་འགྲོ་ཅིག་བང་བསྒྲིགས་བསྡད་ཡོད། བྱས་འདི་ཅིག་སྔོན་འགྲོའི་གི་ལས་ཀ་བྱེད་དགོས་ཡ་ང་ཚོ་ཟླ་བ་5་6་ནང་ལོགས་ལ་ལས་ཀ་ཤུགས་ཆེན་པོ་བྱས་ནས་བྱེད་དགོས་ཡ་ཁ་ཤས་འདུག་འདི་ཚང་མ་བྱས་ན་ཨ་ནི་གཞུག་མ་འདི་ཚང་མ་ཡག་པོ་ཆགས་ཡ་གི་རེ་བ་འདུག་ད་འདི་རེ་བ་རེད། ད་འབད་བརྩོན་ཞུ་གི་ཡིན། འགྲུབ་མ་འགྲུབ་ལ་དེ་སྐབས་དེ་དུས་གཟིགས་ཡ་རེད་ཞུ་ཡིན་ནས་འབད་བརྩོན་ཞུ་གི་ཡིན་ཞུ་ཡིན། དེ་ནས་པར་བརྗེ་པོ་རྒྱག་ཡ་ཅིག་སྐོར་ལ་གསུངས་སོང་། གཅིག་ན་བཀུར་འོས་སྤྱི་འཐུས་ཀྱིས་ངེད་ཀྱི་སྐབས་དེ་དུས་ཞུ་ཡས་དེ་སེམས་ནོར་ཐེབས་ཡོད་ཀྱི་རེད། དང་བླངས་དཔྱ་དངུལ་ལག་དེབ་དེ་མར་ཕུལ་ཚར་བའི་རྗེས་ལ་ལོ་ལྔ་ལྔ་ནས་དུས་འགྱངས་ཞུ་ཡས་ཅིག་རེད། འདི་ངས་ཞུ་ཡིན་གྱི་རེད། ད་འདི་ཡང་དཔྱ་དངུལ་འདི་ལོ་གཅིག་ལ་ཤོག་གུ་རྐང་གཅིག་མ་རྒྱག་ཡ་མི་འདུག་ལོ་ལྔ་ལ་ཤོག་གུ་ལྔ་མ་རྫོགས་ཀྱི་མ་རེད། ད་ལོ་ལྔ་ལྔ་ལ་ང་ཚོས་པར་དེ་བརྗེ་པོ་རྒྱག་ནས་དེབ་ཡང་སེ་བརྗེ་པོ་རྒྱག་དགོས་ཡ་ཆགས་ཀྱི་ཙམ་པ་ལ་དུས་འགྱངས་འདི་ལོ་ལྔ་ལྔ་ལ་སྔོན་མ་ཡིན་ན་སྐུ་ཚབ་དོན་གཅོད་ཀྱིས་དུས་འགྱངས་གནང་དགོས་ཀྱི་རེད། ས་གནས་འགོ་འཛིན་དུས་འགྱངས་གནང་དགོས། ད་འདི་མང་པོ་གནང་ན་དེབ་འདི་ཡར་ཚུར་བསྡུས། སྐུ་ཚབ་དོན་གཅོད་ལ་ཕར་བཏང་། སྐུ་ཚབ་དོན་གཅོད་སྤྱི་མཐུན་ཚོགས་པ་ཚུར་ལོག་ཅིག་བར་དུ་ལ་དཀའ་ངལ་འཕྲད་ཙང་ཕྱིས་སུ་བཀའ་ཤག་གི་ལམ་སྟོན་གཞིར་བཟུང་གིས་དཔལ་འབྱོར་ལས་ཁུངས་ཀྱིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ལ་དམིགས་བསལ་འགན་དབང་བསྐུར་བའི་ཐོག་ནས་དུས་འགྱངས་འདི་ ཚོགས་གཙོ་རྣམ་པ་ཚོ་གིས་གནང་དགོས་པ་རེད། སྤྱི་མཐུན་ཚོགས་པའི་ཚོགས་གཙོ། བོད་རིགས་ཚོགས་པའི་ཚོགས་གཙོ། བོད་རིགས་མི་མང་ཚོགས་གཙོ་དུས་འགྱངས་འདི་བྱེད་དགོས། དུས་འགྱངས་གནང་ཚར་བའི་རྗེས་ལ་ད་དེབ་དེ་ཆ་ཚང་རྫོགས་ན་དེབ་ཚང་པར་བརྗེ་པོ་རྒྱག་པར་རུ་པར་རུ་ལ་པར་བརྗེ་པོ་རྒྱག་ན་ཡང་དེབ་འདི་གི་ག་འདྲ་འགྲོ་ཆགས་ཀྱི་ན། དེ་འདྲ་སྔོན་མ་ལོ་ལྔ་ཞུ་ཡས་དེ་དུས་འགྱངས་སྐོར་དེ་ཞུས་ཡིན་གྱི་རེད་བསམ་དུས། ཡིན་པ་ཡིན་ན་ཡང་དོ་བདག་རང་ཉིད་དེ་སྔ་དེབ་ལྗང་ཁུ་བཟོས་པའི་གནས་བབ་ཀྱི་སྐུ་པར། སྐུ་ཐོག་གོང་མ་དང་རྗེས་སུ་ཡང་ཕྱི་རྒྱལ་ལ་ཕེབས་ནས་ལུས་བསྒྱུར་བའི་དབང་གིས་པར་བརྗེ་པོ་རྒྱག་འདི་འདྲ་ལ་ཐབས་ལམ་ཡོད་རེད། སོ་སོ་ཡང་འདི་བྱས་ཏེ་ཡང་པར་བརྗེ་པོ་རྒྱག་ལམ་ཁ་འདི་སུ་ཡིན་ནའི་ད་ང་ཚོ་ཡི་ལམ་ཁ་འདི་ཡོད་པ་རེད། འདི་ཞུ་ཡས་ཡིན། དེ་ནས་སྤྱི་འཐུས་གཞན་ཞིག་གིས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་དེ་གསུངས་པ་རེད། 2014 15སྐུ་ངོ་སྲིད་སྐྱོང་གི་བཀའ་སློབ་ཅིག་ལུང་དྲངས་སོང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་དེབ་སྐྱེལ་2017ཟླ་བ་11ཚེས་27ནས་བྱས་བྱས་ད་ཚར་བ་རེད། ད་དེབ་སྐྱེལ་བྱས་ནས་དེབ་སྐྱེལ་མ་བྱེད་སྔོན་ལ་སྔོན་འགྲོའི་ཆ་རྐྱེན་ཚང་དགོས་ཡས་ཀྱི་གལ་ཆེན་པོ་འདི། ང་ཚོ་དངུལ་ཁང་གི་ནང་ལ་ལས་རིགས་ཀྱི་སྦྱོང་བརྡར་ཡོད་གང་གི་ལ་ཁེ་ལས་རྩ་བ་ནས་ཡོད་མ་རེད། དེ་འདྲའི་ཆེད་དུ་སྔ་ལོ་ང་ཚོས་ད་སྤྱི་ཁྱབ་འཆར་འགོད་པའི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་ང་ཚོ་རྡ་རམ་ས་ལ་ཨ་ནི་དངུལ་ཁང་དང་འདི་དང་འབྲེལ་བའི་གི་ད་ངས་རྒྱ་གར་གཞུང་གི་འཛིན་སྐྱོང་གི་སྦྱོང་བརྡར་ལྟེ་གནས་ཁང་དང་འདི་དང་ཚད་མཉམ་པ་གི་དབུས་དངུལ་ཁང་ཆེན་མོའི་གི་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་གི་ཁྱད་མཁས་མི་སྣ་རྡ་རམ་ས་ལ་གདན་འདྲེན་ཞུས། མ་གིར་ད་ང་སྣེ་ལེན་ཁང་ལ་ཟབ་སྦྱོང་རྒྱུན་རིང་པོ་ཞེ་པོ་ཅིག་ཕུལ། ཟབ་སྦྱོང་ནང་ལ་མི་མང་པོ་ཅིག་མི་15སླེབས། འདི་ནང་ལ་ནི་ཟབ་སྦྱོང་སྤྲད་ཐེངས་རེ་རེ་ལ་ཧབ་ཏ་རེ་ཡིག་ཚད་བཏང་། དེའི་ཡིག་ཚད་ཨང་ཀི་བསྡོམས་མཐའ་མ་དེ་ང་ཚོ་མི་དྲུག་ཅིག་བདམས་པ་རེད། ད་མེད་འདི་གི་གྲ་སྒྲིག་ཡིན་ཞུ་ཡིན། མ་འོངས་པ་བཙུགས་བྱུང་ན་མི་15ནས་ཡོད་པ་གྲ་སྒྲིག་ཡིན། འདི་ནང་ལོགས་ལ་ཡང་ཆེས་མཐོའི་གི་རྩིས་ཞིབ་ཀྱི་རྒྱ་གར་གཞུང་གི་ད་ཨིན་ཇི་སྐད་ཞུ་ན་བར་ན་ཚོགས་ཆུང་CA་དེ་འདྲས་ཀྱི་ལས་རིམ་མཐའ་མ་གཅིག་པུ་བཏང་ཡས་ལྷག་རྒྱུ་བུ་མོ་བཅས་སྐབས་དེ་དུས་ཚུད་ཡོད། ད་ད་ལྟའི་གནས་སྐབས་ལ་མོ་དགོངས་པ་ཞུས་བྱས་ཁ་ད་མོ་རང་ཡིག་ཚད་བཏང་ཡས་དོན་དག་ལ་དགོངས་པ་ཞུ་མ་ད་ལྟ་ལས་བྱེད་ཚད་ལྡན་ལྔ་མཉམ་དུ་ཡོད་ཞུ་ཡས་ཡིན། ལས་བྱེད་འདིའི་གི་གྲ་སྒྲིག་འདི་བྱེད་དགོས་པ། སང་ཉིན་དེབ་སྐྱེལ་རག་ན་ཤག་ལས་ཀ་འགོ་བཙུགས་ཡས་ལ་མི་དགོས་ཡས་འདི་དེ་ལས་གལ་ཆེ་ཡིན་པ་སོང་ཙང་མི་འདི་གྲ་སྒྲིག་ཞུས་ཚར་ཡིན། དེ་ག་ནང་བཞིན་འདི་ཙམ་མ་ཟད་ལས་གཞི་མང་པོ་འགྲོ་ཡས་ལ་ད་གིན་ང་ཚོས་སུད་བལ་གོས་ཚོང་པ་ལ་འཚོ་རྟེན་རོགས་སྐྱོར་གྱི་ལས་གཞི་འདི་ཡང་ལས་གཞི་འདི་གི་སྔོན་འགྲོའི་གྲ་སྒྲིག་ཡིན། རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་ལ་བཀའ་འཁྲོལ་ཞུས་པའི་སྐབས་སུ་ང་ཚོ་བྱེད་ཐུབ་ཀྱི་ཡོད། ད་ང་ཚོ་མི་ལ་དངུལ་འདི་འདྲ་འབུམ་913བཏང་པ་ཡིན། ཡར་བསྡུ་ཐུབ་ཀྱི་ཡོད་ལབ་ཡ་གི་ལས་རིམ་ཚང་མ་འདི་ཚར་བ་མ་ཟད། ཉེ་ཆར་རང་རྒྱ་གར་གྱི་ཞིབ་འཇུག་ལྟེ་གནས་ཁང་ཆེན་པོ་གཅིག་གིས་ཞིབ་འཇུག་བྱས་བྱས། བཙན་བྱོལ་བོད་མིའི་གི་འཚོ་རྟེན་རོགས་སྐྱོར་གྱི་ལས་གཞི་འདི་དཔེ་མི་སྲིད་ཚགས་ཚུད་པོ་ཡག་པོ་བྱུང་ཤག་སྙན་ཐོ་ཅིག་ཐོན་བསྡད་ཡོད། སྙན་ཐོ་འདི་ཡང་ང་ཚོས་དངུལ་ཁང་ཆེན་མོ་ལ་ཕུལ་ཡས་མཉམ་དུ་ཟུར་ཟ་ནས་སྦྱར་བཞག་ཡོད། འདི་གའི་ཚང་མ་ཁ་ཡ་ལས་གཞི་འདི་གི་གྲ་སྒྲིག་རེད། དངུལ་ཁང་ཆེན་མོ་གི་བཀའ་འཁྲོལ་རག་ཡས་འདི་ལས་སླ་པོ་མ་རེད་ཤག་ད་ཡིན་ནའི་ད་ངས་གོང་དུ་ཞུས་ཚོ་ལས་རིམ་བརྒྱ་ཆ་70 80ཚར་ཚར་བ་རེད། ད་བཀའ་འཁྲོལ་ཐོབ་ཡས་ལ་ཡང་དྲི་བ་སླེབས་ཀྱི་འདུག་ཁོ་དྲི་བ་ཟེར་མཁན་དེ་ང་ཚོ་ལས་ཀ་དང་པོ་དྲི་བ་བདུན་སླེབས་བསྡད་ཡོད་རེད། འདི་ལ་མར་ལན་མགྱོགས་པོ་ཕུལ་གྱི་རེད། འདི་ཕུལ་ཚར་བའི་རྗེས་ལ་བཀའ་འཁྲོལ་ཐོན་ཚར་བའི་རྗེས་ལ། ཕལ་ཆེར་ངེད་ཀྱི་རེ་བ་ལ། ད་རེ་བ་ཡིན་ད། རེ་བ་ལ་གཞུང་མང་སྔོན་རྩིས་སྐབས་སུ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་དངུལ་ཁང་ཆེན་མོ་ལག་འཁྱེར་ཐོབ་ཐུབ་ཡས་ཀྱི་རེ་བ་དང་སྔོན་རྩིས་སྐབས་སུ་ཟུར་དུ་ཡག་པོ་བྱས་ནས་ཕུལ་ཐུབ་ཡས་ཀྱི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། འདི་ནང་བཞིན་གྱི་འབད་བརྩོན་གྱིས་ཞུ་གི་ཡིན་ཞུ་ཡས་ཡིན། འདི་ཙམ་པ་ལ་འདི་དང་འབྲེལ་བའི་ཐོག་ནས་ད་ལོ་སུད་ཚོང་ལ་འཚོ་རྟེན་རོགས་སྐྱོར་གྱི་ལས་གཞི་ས་ཡ་1316 ས་ཡ་དང་དགོངས་དག་འབུམ་1316དང་དེ་དང་མཉམ་དུ་ད་ང་ཚོའི་གི་རྟ་དྲེལ་གྱི་སྲོལ་རྒྱུན་གྱི་ཚོང་རྒྱག་མཁན་མི་ག་ལ་གང་འཚམ་ཅིག་ལ་འབུམ་1གི་རོགས་སྐྱོར། 11གི་རོགས་སྐྱོར། དེ་ག་ནང་བཞིན་ད་ལམ་ཟུར་ལ་ཚོང་ཙག་གི་ཙིག་གི་རྒྱག་མཁན་ད་ལ་དྭགས་ཁུལ་ལ་རེད། ད་ཚང་མ་ལ་མ་རེད། ཡང་འདི་གོ་ནོར་སེམས་ནོར་ཐེབས་ཡོང་། དེ་ལ་ཡང་མི་ཚང་ག་ལ་གང་འཚམ་ཅིག་ལ་རོགས་སྐྱོར། དེ་ག་ནང་བཞིན་ད་ང་ཚོས་གླ་འཁོར་སོ་སོ་རང་ཉིད་ཀྱིས་ད་བཏང་ཐུབ་ཀྱི་ཡོད་ན། དོ་བདག་རང་ཉིད་གླ་འཁོར་བཏང་ཡས་ཀྱི་ཆ་རྐྱེན་ཡོད་པ། ལག་ཁྱེར་ཡོད་པ། ཚད་ལྡན་ཐུབ་ཀྱི་འདུག་ན་དེ་ཚོ་ལ་རོགས་སྐྱོར་བྱེད་ཡས་ཀྱི་ལས་གཞི་ཅིག་བང་། འདི་གའི་ཚང་མ་ག་རེ་ཟེར་ན་སང་ཉིན་དངུལ་ཁང་ཆེན་མོ་ལས་གཞི་ལ་ང་ཚོ་ཐུབ་ཀྱི་ཡོད་པའི་དཔག་ཚོད་བསྟན་ཡས་ལ་གྲ་སྒྲིག་བྱེད་པའི་ཁུལ་ལོ་གྲ་སྒྲིག་འདི་ག་ལ་གང་འཚམ་ཡག་ཐག་ཆོད་འགྲོ་གི་ཡོད། འདི་ལ་བལྟས་པ་ཡིན་ན་རག་ཡས་ཀྱི་རེ་བ་ཡོད་ཞུ་ཡས་ཡིན། ད་འདི་གའི་ཚང་མ་མ་འོངས་པ་ད་འདི་ཡང་། ད་ངས་སྔ་ལོ་ང་ཚོས་འབུམ་913འཚོ་རྟེན་རོགས་སྐྱོར་བྱས་པ་འདི་ལ་ཡ་ཚུར་ལོག་པ་ནང་བཞིན་ད་ལོ་1316དེ་ཚུར་ལོག་རྟ་དྲེལ་དེ་ཏག་ཏག་ཚུར་ལོག་ཙག་ཙིག་གི་ལམ་ཟུར་ཚོང་དེ་ཚུར་ལོག་ད་ང་ཚོས་ཁ་ལོ་བ་གི་འདི་གནད་དོན་འདི་གླ་འཁོར་བཏང་ཡས་ཀྱི་ཁ་ལོ་བ་གི་རོགས་སྐྱོར་འདི་ང་ཚོ་ཏིས་དུམ་བུ་ཁ་ཤས་ཤིག་ཡོད། འདི་ཁ་སང་རང་ང་ཚོ་ཞིབ་འཇུག་བྱས་བྱས་ད་མཐའ་མའི་གི་ད་དཔལ་འབྱོར་ལས་ཁུངས་མཆན་འགོད་དེ་ཕྱིན་ཚར་སོང་། འདི་མགྱོགས་པོ་མར་བཏང་ཐུབ་པའི་གི་རེ་བ་ཞུ་གི་ཡོད། འདི་ཕྱིན་ཚར་བ་ཡིན་ན་འདི་གའི་ཚང་མ་ནི་ཡང་དོ་བདག་ལེན་མཁན་ཚོས་གི་ཟླ་བ་དུས་ཚོད་ནང་ཤར་ཤར་ཤར་ཡར་ཕུལ་བ་ན་ང་ཚོ་གི་འདི་གི་དངུལ་མར་བཏང་སྟངས་ཡར་བསྡུ་སྟངས་ཀྱི་ རྒྱབ་ལྗོངས་ཀྱི་ལོ་རྒྱུས་ཚང་མ་བསྟན་དུས་ཙམ་པ་ལ་ཁྲ་ལྷམ་མེ་བསྟན་ཡོད་དུས་འདི་གི་ཕན་ཐོགས་ཆེན་པོ་ཡོང་ཡ་གི་རག་ཡ་གི་རེ་བ་དང་ཡིད་ཆེས་ཡོད་དེ་ཞུ་ཡ་ཡིན། དེ་ནས་བུད་མེད་ནུས་སྟོབས་གོང་འཕེལ་དང་སྦྲགས་པའི་ཐོག་ནས་ཨ་ནི་ད་འཇམ་དབྱངས་སྐྱིད་ལགས་རེད། འཆར་ལྡན་བུ་བཙའི་སྲིད་བྱུས་རེད། འདི་འདྲ་ཚང་མ་ད་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ནང་ལོགས་ལ་བུད་མེད་ནུས་སྟོབས་གོང་འཕེལ་གྱི་ཚན་པ་འདི་ཡང་ང་ཚོ་ཉམས་ཞིབ་དང་འདི་ཤུགས་ཆེན་པོ་བྱེད་མཁན་དེ་འདྲ་གང་ཡང་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ནུས་སྟོབས་ཀྱི་གོང་འཕེལ་འདི་ཡག་རུ་བཏང་ཡ་དང་འདྲ་མཉམ་བཟོ་ཡ་དང་མཐུན་འགྱུར་བྱ་ཡ་གི་ལས་གཞི་སྤེལ་མཁན་ཅིག་རེད། དེ་ཙམ་པ་དེ་འདྲའི་གི་སྙན་ཐོ་འདི་གས་དེ་ཏན་ཏན་མ་འོངས་པ་ཞིབ་འཇུག་བྱེད་བྱས་ཐུགས་ཕན་གསོས་ཀྱི་འདུག་ན་ང་ཚོ་འདི་ལ་དཔྱད་གཞིའི་ཡིག་ཆ་བེད་སྤྱོད་བྱས་བྱས་ག་འདྲས་བྱེད་ལྟ་ཆོག་གི་རེད་ཞུ་ཡ་ཡིན། དེ་གཅིག་བྱས། དེ་ནས་སྐུ་ངོ་ཕྱག་སྦྲེལ་བཀའ་བློན་གཉིས་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་གནང་བ་རེད། ད་འདི་ངས་དེ་གསལ་པོ་བྱས་ནས་ཞུ་ཡ་ལ། སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བླང་དོར་སྒྲིག་གཞི་དེ་ག་ནང་བཞིན་གྱི་ད་ཁོང་ཚོ་གཞུང་ཞབས་རྣམ་པ་ཚོ་ཞབས་ལོ་20་ཚང་ན་ཨ་ནི་བགྲེས་ཡོལ་བགྲེས་ཕོགས་བགྲེས་ཤག་ཐོབ་ཡ་གི་ཆ་རྐྱེན་ཅིག་དཔེ་གསལ་པོ་ཡོད་རེད། བྱས་ཙང་ད་ལྟ་ཕྱག་སྦྲེལ་སྐུ་ངོ་བཀའ་བློན་གཉིས་བྱས་ན་གཅིག་ཞབས་ལོ་40་ལྷག་ཙམ། གཅིག་ཞབས་ལོ་30་ལྷག་ཙམ་ཞབས་ཕྱི་ཞུས། དེ་ག་ནང་བཞིན་གྱི་ཨ་ནི་སྐུ་ངོ་བཀའ་བློན་ཆགས་ཚར་བའི་གཞུག་གུ་དེ་ལས་བྱེད་མ་རེད། ཆབ་སྲིད་མི་སྣ་ཆགས་བསྡད་པ་རེད། བྱས་ཙང་གཞུང་ཞབས་སྦྱར་བ་དང་བགྲེས་ཡོལ་ཆགས་ཚར་བ་རེད། དེ་ཙམ་པ་ལ་ང་ཚོ་འདི་བགྲེས་ཁང་ཕུལ་ཡ་དེ་ཁོ་དེ་སྔ་ནས་ཡོད་རེད། སྐབས་གཅིག་ལ་ང་ཚོ་སྔས་མ་བགྲེས་ཁང་སྔ་མོ་ནས་བརྒྱབ། མི་བགྲེས་ཡོལ་ཐོན་རྒྱུ་བྱས། མི་བགྲེས་ཡོལ་མ་ཐོན་གོང་ནས་ཁང་པ་གླ་རྒྱུ་དེ་འདྲ་བྱུང་ཡོད། ད་ང་ཚོ་ལོ་རྒྱུས་མང་པོ་ངོ་ན་བགྲེས་ཁང་སྐོར་ལ་གཅིག་ལྟ་ན་ང་འདི་ནང་ནས་ཞེ་པོ་ཅིག་ཡག་པོ་ཤེས་མཁན་དེ་ཆགས་ཀྱི་མ་རེད། སྐྱོ་བ་རང་ལྷག་གི་མ་རེད། ང་འདི་ནང་སྤྱི་འཐུས་སྐབས་13་14་15་དུ་བ་བསྡད་པ་རེད། སྐབས་14་སྐབས་སུ་ཚོགས་ཆུང་གཅིག་གི་ཚོགས་གཙོ་བྱས་མྱོང་། འདི་གི་གནས་སྟངས་ཡག་པོ་ཤེས་ཀྱི་ཡོད། དེ་འདྲའི་རྐྱེན་བྱས་ནས་ཞུ་ཡས་ལ་ད་ལྟའི་གནས་སྐབས་འདི་ལ་སྐུ་ངོ་རྣམ་པ་གཉིས་བགྲེས་ཡོལ་ཕར་འགྱངས་དང་སླེབས་པའི་སྐབས་སུ་སོ་སོ་ང་བགྲེས་ཡོལ་ཆགས་སོང་། ད་ང་འདི་གནང་སྟངས་མང་པོ་བྱུང་། དེ་སྔ་ཡིན་ན་ང་ཚོ་གི་འདི་སྔས་མ་སྔས་མ་བགྲེས་ཁང་བརྒྱབ། དེ་ནས་བཀའ་ཤག་གོང་མའི་གོང་མ་སྐབས་སུ་བགྲེས་ཁང་རྒྱག་ཡས་དེ་མཚམས་འཇོག་བྱས་བྱས་ཨ་ནི་བགྲེས་ཤག་གི་དོད་ཕུལ་ཡས་ཀྱི་ལམ་ཁ་བཟོས། འདི་ཡང་ཁོ་རང་གི་ཆ་རྐྱེན་ཅིག་བཟོས་ཡོད་རེད། ལོ་བསྒྱུར་ནས་སོ་སོའི་བགྲེས་ཕོགས་ཀྱི་འདི་བསྒྱུར་ཡས་ཅིག་བཟོས་ཡོད་རེད། དེ་ནས་བཀའ་ཤག་གོང་མ་སྐབས་སུ་ཨ་ནི་འདི་འདྲ་བྱས་ན་འགྲིག་གི་མི་འདུག་བགྲེས་ཕོགས་འདི་ང་ཚོ་ལོ་བསྒྱུར་ན་ཡང་གཞུག་མ་ཡང་ང་ཚོ་དཔེ་ཕུལ་ཡས་དེ་ཆེན་པོ་ཞིག་ཆགས་ཡོད་སོང་ཙང་དེ་འདྲས་ཀྱི་རྐྱེན་བྱས་ནས་ལོ་བགྲེས་ཤག་ཕུལ་ཡས་ཀྱི་དོད་དངུལ་འབོར་འདི་ལ་ཡང་འགན་འཛིན་སྡེ་ཚན་དང་ལས་བྱེད་སྡེ་ཚན་དབྱེ་བ་བཅད་བྱས་མཐོ་ཚད་སྒང་འདི་ལ་འབུམ་16་དང་ཚ་དང་འོག་འདི་ལ་ཕལ་ཆེར་འབུམ་12་ཡིན་ན་14་འདི་ཅིག་ཡིན་ས་ཡོད། ད་འདི་དེ་འདྲས་འདི་ཚད་བཀག་བཟོས་ཡོད་རེད། འདི་ཚད་བཀག་བཟོས་ནས་འདི་ལས་བརྒལ་ན་མང་ང་ཆ་ནས་ཕུལ་ཡ་ཡོད་མ། ད་འདི་ཚད་བཀག་བཟོས་བྱས་ང་ཚོ་འདི་འདྲས་ཅིག་ལས་རིམ་ཅིག་བཟོས་ཡོད་རེད། བྱས་ཙང་ད་ལྟ་སྐུ་ངོ་བཀའ་བློན་རྣམ་པ་གཉིས་ཀྱི་བགྲེས་ཤག་སྐོར་འདི་བཀའ་ཤག་ནང་བཀའ་བསྡུར་བྱུང་བ་དེ་100%་བདེན་པ་རེད། བཀའ་ཤག་ཚིག་ཐོ་ཡོད་རེད། སྐབས་དེ་དུས་རང་ཉིད་ཡིན་ན་བཀའ་ཤག་ནང་ལ་ཡོད་ཞུ་ཡ་ཡིན། ཡིན་དུས་ཙམ་པ་ལ་ཡ་ས་ཁང་བདག་གཉེར་ཁང་གི་ས་ཁང་དོ་དམ་ཟེར་གྱི་ན་བདག་གཉེར་གྱི་སྐབས་དེ་དུས་ཙམ་པ་ལ་ད་བདེ་སྐྱིད་གླིང་ལ་དེ་སྔ་བགྲེས་ཤག་སྣ་ཁ་མ་འདྲ་ཁ་ཤས་ཡོད་རེད། ཁག་ཅིག་ཐག་ཐོག་རྩ་གཞིས་བྱེས་འདི་མང་ཆེ་བཀའ་ཟུར་རྣམ་པ་ཞུ་བ་རེད། འདིའི་ཁང་པ་གནས་བབ་འདི་ཏོག་ཙམ་དྲག་ག་ཅིག་ཡོད་རེད། དེ་ནས་ཕྱོགས་དུ་བ་ཡོད་རེད། ད་ཁང་པ་མང་པོ་ཡོད། འདི་ཚང་མ་ང་ཚོ་འདི་འདྲའི་ཐོག་ནས་ཁང་པ་ཕ་གིར་ཐད་པར་འདུག་ང་ཚོ་སྐུ་ངོ་བཀའ་བློན་རྣམ་པ་གཉིས་བཀའ་བློན་ཕྱིན་ནས་མ་ད་ལས་བྱེད་ཟུར་པ་ཡིན་པའི་ཆ་ནས་འདི་རེད། ལྷག་པར་དུ་མ་འོངས་པ་ད་བཀའ་ཟུར་གྱི་ཆགས་ཀྱི་རེད། དེ་འདྲས་ཀྱི་དེ་སྔའི་གི་འདས་པའི་དུས་ལ་ཞབས་ཕྱི་ཧུར་ཐག་ཞུས་པ་དེ་འདྲས་ཀྱི་སྒྲིག་གཞི་ཆགས་ཡིན་དུས་ཙམ་པ་ང་ཚོ་ས་འདི་ཁང་པ་ཐད་པར་ཕུལ་ན་ཟེར་ནས་ཁང་པ་རྒྱག་རྒྱུ་མི་འདུག་ས་ཆ་ཅིག་ཕུལ་ཡས་དེ་ཐག་གཅོད་བྱུང་བ་རེད། བཀའ་ཤག་ཚིག་ཐོ་ནང་དཔེ་གསལ་པོ་ཡོད་རེད། འདི་གཅིག་བྱས། དེ་ནས་ཁང་པ་སྐྱོན་ཡས་འདི་སྐུ་ངོ་རྣམ་པ་གཉིས་ཀྱིས་ཁོ་རང་ཚོའི་ཆང་ཁུག་ནས་འབུམ་4་མན་ཙམ་དངུལ་བཅུག་རྒྱག་ཡོད་རེད། དེ་འགྲོ་སོང་འདི་ག་ཚོད་ཕྱིན་གྱི་འདུག་འདི་ཚེ་འདི་འདི་ཙམ་པ་ལ་འདི་བཀའ་ཤག་ནང་ལ་བཀའ་བསྡུར་བྱུང་ཐག་གཅོད་བྱུང་ནས་ཕུལ་བཞག་པ་ཟེར་མ་གཏོགས་དེ་ག་འདུག་བྱེད་རྒྱུ་དེ་གང་ཡང་མ་རེད། འདི་ཙམ་པ་འདི་གང་ཤེས་པ་འདི་ང་དེ་ལངས་འདི་ངས་སྐབས་དུས་བཀའ་ཤག་ནང་ཡོད་པ་སོང་ཙང་འདི་འདྲའི་ཐོག་ནས་ང་ཚོ་དེ་དུས་ཆགས་པ་རེད། དེ་འདི་འདི་གཅིག་བྱས། འདི་ཙམ་པ་ལ་འདི་ང་ཚོས་ཀྱི་ཡང་གསལ་པོ་མཁྱེན་དགོས་དེ་གལ་ཆེན་པོ་ཞིག་རེད་ཤག་དེ་ག་ནང་བཞིན་དེ་སྔ་ཆ་བཞག་ན་བདེ་སྐྱིད་གླིང་ཁུལ་འདི་བགྲེས་ཤག་རེད། ལྷ་རྒྱལ་རི་འདི་བགྲེས་ཤག་རེད། ལྷ་རྒྱལ་རི་དང་བདེ་སྐྱིད་མང་པོ་བགྲེས་ཤག་དང་དབྱེ་བ་མང་པོ་ཆགས་པ་རེད། སྐབས་དེ་དུས་ད་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་མཐའ་མ་དེ་བགྲེས་ཤག་ད་རྙོག་དྲ་ཅིག་བྱུང་། འདི་སྤྱི་འཐུས་སྐབས་གཅིག་གི་ཚོགས་ཆུང་གི་ཚོགས་གཙོ་ང་བྱས་ང་ཚོ་འདུག་ཞིབ་འཇུག་བྱེད་དུས་ཙམ་པ་ལ་དེ་དུས་སྙན་ཐོ་ཡར་ཕུལ་བྱས་མཐའ་མའི་དུས་ལ་བགྲེས་ཤག་འདི་གཞིས་ཁང་ངོ་བོ་བསྒྱུར་ཡས་ཀྱི་ཐག་གཅོད་བྱུང་བ་རེད། དེ་སྔ་ཐོབ་པ་འདི་བགྲེས་ཁང་ཐོབ་ཡོད་རེད། ཚང་མ་ལ་ཕ་གི་བདེ་སྐྱིད་གླིང་ཁུལ་ལ་ འབྲས་ཁང་གཞིས་ཁང་རྒྱུ་ཀྱོག་ག་ལ་གང་འཚམ་ཡོད་རེད། གཞིས་ཆགས་གསར་རྒྱག་ཕུལ་ཀྱོག་ཡོད་རེད། ད་འདི་གའི་ང་ཚོ་ཕྱིན་པ་མང་པོ་ཡོད། དེ་ཚོ་ལ་སྐབས་དེ་དུས་དང་པོ་གནང་ཡ་དང་པོ་གནང་བའི་སྐབས་སུ་འབྲས་ཁང་གནང་བ་བྱས། རྗེས་སུ་ཨ་ནི་ཞིབ་འཇུག་མང་པོ་བྱས་བྱས་ཨ་ནི་ཕ་གི་ལ་ཡང་བདེ་སྐྱིད་གླིང་ལ་ཨ་ནི་ད་ད་གིན་ང་ཚོ་རྐང་འགྲོ་ལག་འགྲོ་དང་མང་པོ་ཅིག་ཡོད་རེད། ད་འདི་གའི་མང་པོ་ཅིག་གཟིགས་བྱས་འབྲེལ་ཡོད་རང་ཉིད་ཚོ་ནམ་ཚོད་རིང་ལ་ཨ་ནི་ལག་འགྲོ་རྐང་འགྲོ་རྒྱུག་མི་དགོས་བྱས། འབྲེལ་ཡོད་ནང་མི་འདི་གཞུག་མ་ཡང་གཞིས་ཆགས་ཀྱི་ཁྲིམས་འཁེལ་ཡ་འདི་འདྲས་ཀྱི་རྐྱེན་མང་པོ་བྱས་བྱས་ཨ་ནི་འབྲས་ཁང་འདི་གཞིས་ཁང་ངོ་བོ་གནང་ཡ་ཐག་གཅོད་བྱུང་བ་རེད། ལྷ་རྒྱལ་རིགས་ཀྱི་འབྲས་ཤག་འདི་ཁོ་འབྲས་ཤག་རང་རེད། དོ་བདག་རང་ཉིད་ནམ་ཚོད་རིང་ལ་ཐོབ་ཀྱི་རེད། བཟའ་ཟླ་ཡོད་ན་བཟའ་ཟླ་ལ་ཐོབ་ཀྱི་རེད། བཟའ་ཟླ་འདི་གྲོངས་པའམ་འཁྲུངས་ས་བསྐྱོན་ན་དེ་ནས་མར་ཐོན་དགོས་པ་དེ་འདྲས་བྱས་བྱས་འདི་ཡོད་རེད། ད་འདི་ངས་ཕལ་ཆེར་གསལ་པོ་ཆགས་པའི་རེ་བ་ཡོད། ད་འདི་སྒང་ལ་འདི་གཅིག་ཞུས་ན་བསམ་བྱུང་། དེ་ནས་དང་བླངས་དཔྱ་དངུལ་ལག་དེབ་དང་འབྲེལ་བའི་ཐོག་ནས་ལས་དོན་ལ་བསྔགས་བརྗོད་གནང་བ་ཐུགས་རྗེ་ཆེ། ད་ལྟ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ཚོགས་ཁང་ང་ཕ་གིར་འགྲོ་བའི་སྐབས་སུ་ལས་གཞི་མཇུག་མ་སྒྲིལ་ཅིག་ངས་མཐོང་སོང་། དཔེ་རྒྱ་ཆེན་པོ་ཚོགས་ཁང་གཉིས། འཛིན་ཁང་། ཡིག་ཚང་མང་པོ་ཅིག་འདུག་ད་འདི་གས་དེ་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་དངུལ་ཨབ་སུ་མ་དེ་དཀའ་ངལ་འཕྲད་པ་དེ་ཤེས་ཀྱི་ཡོད། ད་ཡིན་ནའི་ད་ལྟ་དངུལ་གྱི་གནས་སྟངས་དེ་ང་ཁ་སང་ཉེ་ཆར་རང་ང་50་ཚོགས་འདུ་མ་གཏོགས་རྩ་བ་ཉིད་ནས་གོ་མ་སོང་། འདི་གོ་དུས་ད་ཁོང་ཧོན་དུ་ལམ་སང་དྲུང་ཆེ་སྐད་བཏང་བྱས་ག་རེ་ཆགས་པ་རེད། ང་ཚོ་དེ་ནས་ཤེས་སོང་ནས་ཡི་གེ་རྩ་བ་འབྱོར་མོ་འདི་འདྲའི་གནས་ཡུལ་འདི་གནས་སྟངས་དངོས་གནས་ཡིན། ད་འདི་ཚང་མ་ཆེད་མངགས་བྱས་ཏེ་མ་བྱས་ཁྲིམས་སྒྲིག་གཞི་མ་ཤེས་འདི་འདྲ་ཡིན་སྲིད་ཀྱི། དེ་གང་ལྟར་ཟླ་བ་གཅིག་ནང་དངུལ་ཕུལ་ཡས་ཀྱི་ལམ་སྟོན་འདི་ཚང་མ་ཕྱིན་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསུང་ཡས་གཙོ་བོ་དེ་ག་རེ་ཟེར་ན་ད་ཁོང་ཚོ་ལ་རོགས་སྐྱོབ་ཅིག་བཙལ་ལབ་ཡས་དེ་རེད། ད་འདི་དེ་རིང་དེ་ངས་ཁས་ལེན་བྱས་འདི་བཙན་རྒྱལ་ཨ་རི་ལ་བཞུགས་མཁན་ལ་རོགས་རམ་བཙལ་ག་འགྲོ་བ་ནས་ག་འདྲ་འདུག་བྱས་འདི་ངས་ཁས་ལེན་ཐུབ་ཡས་གང་ཡང་མི་འདུག་ནས་འདི་ཡིན་དུས་ཙམ་པ་འདི་ངས་རོགས་རམ་ཡོང་གི་རེད་བསམ་གྱི་མི་འདུག་གང་ལྟར་300,052་53་ག་ཚོད་ཡིན་ན་འདི་དངུལ་འདི་ཚུར་སློག་ཡས་འདི་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་མ་གཏོགས་གཞུག་མ་ཡང་འདིའི་གི་སྒྲུང་འདི་ག་རེ་ཆགས་ཡོད་ན་ང་མགོ་ཚོས་ས་མ་རེད། ག་ཚོད་སྔོན་མ་འདི་འདྲ་བྱུང་ཤག་བྱུང་ས་དེ་ནིའུ་ཡོག་ནིའུ་ཇར་སི་རང་རེད་ཤག་དེ་ཙམ་པ་སྐབས་དེ་བཀའ་བློན་གྱིས་ཨ་ནི་དངུལ་འདི་རྩ་བ་ནས་བེད་སྤྱོད་བྱས་ན་འགྲིག་གི་མ་རེད། དེ་དུས་དཔལ་འབྱོར་ལུང་ཚུར་ཡི་གེ་འབྱོར་ཤག་ཡི་གེ་དེ་འབྱོར་ཡོད་ན་འདི་ནང་བཞིན་ལན་འགྲོ་ཡ་རེད་དེ། ཡི་གེ་འབྱོར་མེད་པ་སོང་ཙང་ད་ལྟ་ལངས་བསྡད་མཁན་འདི་ཁ་སང་ཉེ་ཆར་རང་བ་དུ་ཤེས་ཀྱི་ཡོད་མ་རེད། མ་ཤེས་དུས་དེ་ཏོག་ཙམ་ཅིག་ཧོན་ཏོག་ཨ་ཁ་སང་དུས་ལ་མི་200་མ་མི་འདུག་200་འདི་འདྲ་ཆགས་ཡིན་ཟེར་བ་བསམ་བྱས་ཆགས་བསྡད་པ་རེད། བྱས་ཙང་མ་འོངས་པ་ད་ང་ཚོ་མི་མང་གི་སྒྲིག་འཛུགས་ལ་ཡིད་ཆེས་བྱས་ནས་དང་བླངས་དཔྱ་དངུལ་ཕུལ་བཞག་པ་འདི་ཡང་ཁོ་རང་བཏང་ས་ལ་བཏང་དགོས་ཡ་དེ་ལས་འགན་རེད་བསམ་འདུག་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་བསམ་འཆར་ཚིག་གཅིག་གཉིས་ཤིག་ཞུ་ཡག་གི་འདོད་པ་བྱུང་། དང་པོ་དེ་ལག་དེབ་གསར་བཟོ་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡང་ལག་དེབ་བཟོ་མ་ཐུབ་བསྡད་མཁན་དེ་ཚོ་རེད། ཨ་ནི་ལྷག་པར་དུ་ཨ་ནི་དངུལ་སྤྲད་ཐུབ་མི་ཐུབ་དང་དེ་འདྲའི་གི་དཀའ་ངལ་ཡོད་བསྡད་པའི་རིགས་དེ་ཚོ་ཨ་ནི་ད་ལྟ་ཕན་ཆད་ལ་ཡ་དཔལ་འབྱོར་བཀའ་བློན་ས་གནས་ས་ཐོག་ལ་ཕེབས་ནས་དཔེ་མི་སྲིད་ཡག་པོ་གནང་བཞག་ད་དུང་མ་འོངས་པ་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་ལ་ཡོད་བསྡད་པ་དེ་ཚོ་ཆ་ཚང་གཅིག་ལ་ཡ་བསྡུ་ཐུབ་ཡག་དང་དེ་ཚོ་ལ་ཡ་དམིགས་བསལ་ག་རེ་འདྲ་པོ་ཅིག་གནང་དགོས་པ་ཡིན་ན་གཅིག་གནང་བ་ཡིན་ན། ཨ་ནི་ཁོ་དེ་རིང་ནས་བསྡུས་ནས་གཅིག་འགོ་ཅིག་བཙུགས་པ་ཡིན་ན་ཨ་ནི་མ་འོངས་པ་ཇི་སྲིད་ནམ་གནས་བར་དུ་ལ་ཡ་སྒྲིག་འཛུགས་ཀྱི་དང་འདི་གི་ནང་ལ་ཡ་ཏག་ཏག་ཅིག་བསྡད་ཡག་དེ་དེ་ག་ནང་བཞིན་པའི་གཞུང་གི་རྒྱུན་གཏན་གྱི་དངུལ་ཐོག་ལ་ཡིན་ན་ཡང་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་དྲན་ཡག་གི་བསམ་བློ་འཁོར་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ལ་ཡ་ངེས་པར་དུ་དགོངས་བཞེས་གནང་རོགས་གྱིས་ཟེར་ནས་ཞུ་ཡག་གི་འདོད་པ་ཅིག་བྱུང་། ད་དཔྱ་ཁྲལ་གྱི་དངུལ་འབོར་བསྡུ་ས་གི་ས་ཆ་ཁག་ད་གཅིག་གི་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་ཡོད་ས་དེ་འདྲས། ངས་ཁེ་ཉིན་དེ་བ་ལ་ཡ་ས་གནས་ཁག་ཁ་ཤས་ཅིག་གི་ཐོག་ལ་ཡ་བསམ་བློ་གཏོང་ནས་ང་ཚོས་ས་གནས་ཀྱི་ཐོག་ལ་སྐད་ཆ་བཤད་བསྡད་པའི་སྐབས་ལ་ཡ་ཨ་ནི་མི་འབོར་1000་ཡས་མས་དེ་འདྲས་ཡོད་ས་གི་དངུལ་འབོར་ཚུར་བསྡུ་སྒོ་བསྡུ་ཡག་དང་ལོ་གཅིག་གི་ཕར་རྒྱུན་གཏན་གྱི་དངུལ་རྩིས་བཀའ་འཁྲོལ་གཏོང་ཡག་དེ་གཉིས་རྩིས་རྒྱག་ཡོང་དུས་བཀའ་འཁྲོལ་གཏོང་ཡག་དེ་མང་བསྡད་པའི་བཟོ་འདྲ་པོ་ཅིག་དེ་འདྲས་ཅིག་ཚོར་སོང་། དེ་ག་འདྲས་ཡིན་ན་ཅིག་ ཞུ་ཡ་ཡིན། ག་རེ་ཟེར་ན་ས་གནས་རྩ་བའི་གི་དཔྱ་ཁྲལ་བསྡུ་ཡ་དེ་ལ་ཡ་ད་ས་གནས་ཁག་རེ་རེ་ལ་ཡ་ཚོགས་ཆུང་གི་ཚོགས་མི་མང་པོ་ཞེ་པོ་འདུག་ཚང་མ་ཨ་ནི་སྡེབ་གཅིག་ལ་ཡ་ལས་ཀ་དེ་འདྲའི་ག་འདྲའི་འདྲ་པོ་ཅིག་ཡོད་ན། དེ་འདྲ་ཡིན་དུས་རྒྱུན་གཏན་གྱི་ཐོག་ལ་ཡ་ཚུར་བསྡུ་སྒོ་ལས་ཕར་རྒྱུན་གཏན་གྱི་འགྲོ་སོང་ཆེ་ཙམ་ཡོད་བསྡད་པ་དེ་འདྲའི་གི་ས་ཁུལ་ཁག་ག་ཚོད་ཙམ་ཡོད་རེད། ཡོད་རེད་དམ་མ་རེད། འོ་དེ་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ང་ཚོས་དཔལ་འབྱོར་ལས་ཁུངས་ཀྱི་འབྲེལ་བའི་གི་ད་ཕྱི་ལོགས་ནས་ད་རོགས་རམ་དེ་འདྲའི་མང་པོ་ཅིག་རག་བསྡད་ཡོད་རེད། ཡུ་ཨེས་ད་ལྟ་གི་ཨ་རི་གི་དངུལ་དང་ཚན་པའི་གི་དེ་འདྲ་རེད། ད་ཡིན་ན་དེའི་ནང་ནས་དངུལ་མང་པོ་ཅིག་ཟ་ཆང་དང་དེ་འདྲའི་གི་ཐོག་ལ་ཤུགས་ཆེ་ཡ་རེད་མི། ད་འཛུགས་སྐྲུན་དང་ལས་གཞི་དེ་འདྲའི་གི་ཐོག་ལ་ཞེ་དྲག་མེད་བསྡད་པ་འདྲ་པོ་ཅིག་ག་འདྲ་ཡིན་ན། དེ་འདྲ་ཡིན་དུས་ང་ཚོ་ལ་དགོས་མཁོ་ཡོད་བསྡད་པའི་གི་གནད་དོན་དེ་ཚོ་གི་ཐོག་ལ་ཡ་ཨ་ནི་དཔལ་འབྱོར་གི་རོགས་རམ་རག་ཡ་དེ་ཏོག་ཙམ་ཤུགས་རྒྱབ་ཐུབ་ཡ་འདྲ་པོ་དང་དེ་འདྲ་བྱུང་པ་ཡིན་ན་དེ་གི་ཡ་ཅིག་ཕན་ཐོགས་ཆེ་ས་རེད་དྲན་ཡ་འདྲ་པོ་ཅིག་རྩ་བའི་གི་ཟ་ཆང་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཟ་ཆང་དགོས་ཀྱི་ཡོད་རེད། རེད་དེ་ང་ད་རྡ་རམ་ས་ཁ་ད་ཉི་མ་བདུན་གཅིག་ཙམ་རེད་སོང་། དེ་སླེབས་ནས་ཨ་ནི་གཅིག་ལས་བྱེད་རེད། དེ་ནང་བཞིན་མི་གཅིག་གིས་མི་མང་པོ་ཅིག་ཐུག་འཕྲད་བྱེད་དུས་ང་ཚོ་དེ་ཟ་ཆང་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ཟ་ཆང་དེ་ཚོ་ད་ཅིག་བྱུང་བ་ནང་བཞིན་པ་ཅིག་གིས་འདི་ཡོད་པ་ཡིན་ན་ད་ཚང་མ་ཅིག་གི་ཁེ་དབང་འདྲ་པོ་དང་ལས་ཀའི་གི་ནུས་པ་གི་ཐོག་ལ་ཡིན་ན་དངོས་གནས་དྲང་གནས་ཀྱི་མ་འདྲ་བ་ཅིག་ཡོང་དགོས་ཡག་གི་གནས་སྟངས་འདི་འདྲས་ཆགས་བསྡད་ཡག་གི་བཟོ་འདྲ་ཅིག་རེད་དེ། དེ་ཚད་ཅིག་ཡོང་ཐུབ་ཀྱི་ཡོད་དམ་མེད་དེ་ཡང་རང་བཞིན་གྱི་ཐད་ཀྱི་འདི་ཅིག་རེད་ཤག་དེ་འདྲས་ཡིན་པ་ཡིན་དུས། ངས་ག་རེ་ཞུ་འདོད་ཀྱི་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་ཀྱི་འགོ་ཁྲིད་མཁན་གྱི་མི་དེ་གི་བསམ་བློ་འགྱུར་བ་གཅིག་པོ་ཙམ་མ་ཡིན་པའི་གི་གཞི་རིམ་མང་ཚོགས་ཀྱི་བསམ་བློ་ལ་འགྱུར་བ་གཏོང་ཐུབ་ཡག་གི་བསམ་བློ་འདི་གོམ་པ་འདི་རྒྱག་པ་ཡིན་ན་ཕན་ཐོགས་ཆེ་ཡ་ཁ་ཡོད་ལག་ཡོད་ཀྱི་ཐོག་ལ་ཕན་ཐོགས་ཆེ་ཡ་ཡོད་རེད་འདྲ་ཞིག་དྲན་བསྡད་ཀྱི་འདུག་དཔེར་ན་ང་ཚོས་མིའི་བསམ་བློ་ལ་འགྱུར་བ་མ་གཏོང་པ་ཡིན་ན་གཞིས་ཆགས་ཁག་ནང་ལ་ཡ། གཅིག་གི་ལོ་60 ཁོ་50 60རེད་པ་ཡིན་ན་ཡང་མ་རྒན་རྐྱང་རྐྱང་འདབ་ལས་བྱས་བསྡད་བསྡད་ཀྱི་ཡོད་རེད། ཐོག་མ་དེ་འགྱུར་བ་གཏོང་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་འདི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་གཅིག་གི་སྤྱི་ཡོངས་ཀྱི་མི་གི་བསམ་བློ་གཏོང་སྟངས་ལ་ཐོག་ལ་ཡ། དེ་ག་ནང་བཞིན་པའི་གཅིག་གི་ད་གཅིག་གི་ཟ་ཆང་སྤྲད་ཐུབ་ཡག་དང་དེ་ག་ནང་བཞིན་པའི་གཅིག་གི་ང་ཚོས་ཁ་སང་འདི་བཤད་སོང་། ཨ་ནི་ང་ཚོའི་གཞོན་སྐྱེས་དེ་ཚོ་ཤེས་ཡོན་གྱི་ད་གཅིག་གི་ཌོག་ཊར་དང་ཨིན་ཇི་ནེར་དེ་འདྲས་རྐྱང་རྐྱང་མ་ཡིན་པའི་བཟོ་ལས་དང་ལག་རྩལ་དེ་འདྲས་ཀྱི་ཐོག་ལ་ཡིན་ན་ཡང་འགྲོ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་འགྱུར་བ་འགྲིག་གི་ཡོད་མ་རེད། དེ་འདྲས་ཀྱི་འགྲོ་ཡག་གི་ཆེད་དུ་ལ་ཡང་ང་ཚོའི་སྤྱི་ཚོགས་མི་རྒན་རབས་ཡིན་ན་རེད། གཞོན་རབས་ཡིན་ན་རེད། གཞི་རིམ་མང་ཚོགས་ཀྱི་བསམ་ཚུལ་གྱི་བསམ་བློ་གཏོང་སྟངས་དེ་ལ་འགྱུར་བ་གཏོང་ཐུབ་ཡག་ཅིག་ད་ཟ་ཆང་ཡག་ཤོས་དེ་གལ་ཆེ་ཤོས་དེ་གནད་འགག་ཆེ་ཤོས་དེ་འདི་ཆགས་ས་རེད་དྲན་ཏེ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་གཅིག་གི་ངས་ཁ་སང་ནང་སྲིད་དང་འབྲེལ་བའི་གི་ཐོག་ནས་ཅིག་ཞུས་ཡིན། གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་བརྒྱ་རྩ་ཟེར་བའི་དཔེ་རེད། སོ་སོ་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་འདུག་ཅི་རེད་ཟེར་ན། ང་ཚོས་ག་ཚད་བཤད་པ་ཡིན་ན་ཡང་མང་ཚོགས་ཀྱི་བསམ་བློ་ལ་འགྱུར་བ་སླེབས་དགོས་ཀྱི་རེད་མ་གཏོགས་འགྱུར་བ་ང་ཚོས་མང་ཚོགས་ཀྱི་བསམ་བློ་ལ་འགྱུར་བ་མ་སླེབས་པ་ཡིན་ན་རང་བཞིན་གྱིས་གཅིག་གི་འཆར་གཞི་དང་ཕུགས་བསམ་མང་པོ་ཅིག་གཏོང་ནས་འཆར་གཞི་ཡོད་རེད་དེ། ཡིན་ན་ལག་བསྟར་ངོ་མ་དེ་བྱེད་མཁན་དེ་རྒྱ་ཆེ་མང་ཚོགས། གཞི་རིམ་མང་ཚོགས་དེ་ཆགས་བསྡད་ཀྱི་ཡོད་དུས་ཨ་ནི་མི་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ངས་དེ་ཞུ་ཡག་གི་འདོད་པ་བྱུང་། དེ་ནས་རྩ་བའི་གི་ད་ལྟའི་གཅིག་གི་ད་ཅི་ སྔར་དང་མ་འདྲ་བའི་གི་རོགས་དངུལ་ཐབས་འཚོལ་བྱེད་ཡ་རེད། དེ་ཚོ་གི་ཐོག་ལ་གང་མིན་ཚད་ཀྱི་རྒྱ་ཆེན་པོ་དང་དངོས་གནས་དྲང་གནས་འདི་གནང་ཐུབ་བསྡད་ཡོད་རེད། དེ་ཚོ་ལ་གཙོ་བོ་དཔལ་ལྡན་སྲིད་སྐྱོང་གིས་གཙོས་པའི་བཀའ་ཤག་རེད། དེ་ག་ནང་བཞིན་པའི་འབྲེལ་ཡོད་ཀྱི་བཀའ་བློན་གྱིས་གཙོས་པའི་ལས་ཀྱི་སྣེ་མོ་བ་ཚང་མ་ལ་ཡ་སོ་སོའི་ངོས་ནས་ཡིན་ན་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། ཡིན་ནའི་ད་ང་ཚོ་དངུལ་འདི་དེ་ཚོ་གི་རག་ནས་ཟབ་སྦྱོང་ད་ཟབ་སྦྱོང་སྤྲད་ནས་མང་ཚོགས་ཀྱི་བསམ་བློ་དང་དེ་འདྲའི་གི་ཐོག་ལ་འགྱུར་བ་གཏོང་ཡག་གི་དགོངས་པ་དེ་ཆེ་ཡ་བཞེས་དགོས་ཀྱི་འདུག་ཟེར་ནས། ད་སོ་སོའི་བསམ་བློ་ག་རེ་ཤེས་ཀྱི་ཡོད་ན་མེད་ན་ཡང་བསམ་བློ་ཞིག་གཏོང་ནས་གལ་ཆེན་པོ་འདྲ་ཞིག་མཐོང་ནས་ཞུ་བསྡད་ཀྱི་ཡོད། རྩ་བའི་གི་ད་ད་ལྟ་ང་ཚོ་དེ་ཞུ་ཆོག་བསྡད་ཀྱི་ཡོད་རེད། ཞུས་ནས་ཅིག་ཞུས་པ་ཡིན་ན་བཀའ་ཤག་གི་ཐོག་ནས་གསན་གྱི་ཡོད་རེད། དེ་ཚོ་གང་མིན་ཚད་ཀྱི་བཀའ་དྲིན་ཆེན་པོ་རེད་འདྲ་ཞིག་དྲན་ཡ་རེད་མ་གཏོགས། བརྗོད་པ་སྐབས་སྐབས་ལ་ཡང་ང་ཚོས་ག་ཚོད་ཞུས་པ་ཡིན་ན་ཡང་གསན་མཁན་མེད་པ་ཡིན་ན་ཨ་ནི་ཞུ་ཡ་ལས་ཞེས་འདི་ཡོད་མ་རེད། ད་ད་ལྟ་ང་ཚོ་མང་པོ་ཅིག་ཞུ་གི་ཡོད་རེད། ག་རེ་ཟེར་ན། བཀའ་ཤག་གིས་ཅིག་གསན་གྱི་ཡོད་པ་ཡིན་དུས་ཨ་ནི་དེ་རང་བཞིན་གྱིས་ཅིག་གི་ཞུ་ཡག་གི་འདུན་པ་འདྲ་བོ་འདུག་སླེབས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེའི་ཆེད་དུ་ཞུ་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཀུར་འོས་སྤྱི་འཐུས་ཀྱིས་དཔལ་ལྡན་སྲིད་སྐྱོང་དབུས་པའི་བཀའ་ཤག་དང་བཀའ་བློན་དེ་ག་ནང་བཞིན་རོགས་ཚོགས་སྐོར་ལ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ། དང་བླངས་དཔྱ་དངུལ་སྐོར་ལ་གསལ་འདེབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ག་ནང་བཞིན་དང་བླངས་དཔྱ་དངུལ་ལག་དེབ་བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ས་གནས་ཁག་ནང་ལོགས་ནས་ཚུར་དངུལ་བྱུང་དང་ཕར་སོང་གཉིས་ག་འདྲས་འདུག། བྱུང་སོང་ཁ་སྟབས་དང་དེ་ནས་བྱུང་ཉུང་ང་སོང་མང་འགྲོ་མཁན་ག་ཚོད་ཡོད་གསུང་ཡས་འདི་ས་གནས་ཆུང་ཆུང་གཉིས་ཤིག་ཡོད། ད་ས་གནས་མིང་འདི་དེ་བོད་མ་ཆོག་པ་ཅིག་ཞུ་གི་ཡིན། ས་གནས་ཆུང་ཆུང་གཉིས་ཤིག་ས་གནས་ཁོ་རང་ཆུང་ཐག་ཆོད། འདི་ན་ལམ་སྟོན་ཚོགས་ཆུང་གི་ཚོགས་མི་མང་པོ་མེད། གསུམ་མ་གཏོགས་མེད། ཡིན་པ་ཡིན་ན་ཡང་བྱུང་དང་སོང་གཉིས་སོང་། ད་ཡིན་ན་ཡང་འདི་ཡང་དངུལ་བསྡུ་ཡས་ལས་གལ་ཆེ། ཕ་གིའི་ས་གནས་ས་ཐོག་ལ་དང་བླངས་དཔྱ་དངུལ་ལག་དེབ་ཀྱི་རྒྱབ་གཉེར་ལ་མཚོན་པའི་ཚང་མ་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་ཤག། དེ་འདྲ་ཡིན་དུས་ང་ཚོ་དངུལ་ལས་འདི་གལ་ཆེ་བརྩིས་བྱས་དེ་འདྲའི་ས་གནས་ཆུང་ཆུང་གཉིས་ཤིག་ཡོད། ད་འདི་ཚང་མས་ཚོད་དཔག་ཐིག་གི་རེད། སྤྱི་འཐུས་ལྷན་ཚོགས་ཉེ་ཆར་རྒྱབ་གཉེར་ཞུས་ནས་བཙུགས་བཞག་པ་གཅིག་རེད། དེ་འདྲའི་ཐོག་ནས་ང་ཚོ་ཡོང་གི་འདུག། ད་དེ་འདྲ་ཁོ་ཡང་ལས་དོན་གལ་ཆེ། མི་མང་ལ་ཞབས་ཞུ་ཞུ་གལ་ཆེ་བརྩིས་པ་ཡིན་ཞུ་ཡིན། སྤྱི་ཡོངས་ནས་ད་དེ་འདྲའི་མང་ང་དེ་དེ་འདྲའི་གལ་མ་རེད། གཉིས་ཙམ་གཅིག་པུ་ཞིག་རེད། བརྒྱ་ཆ་བཀོད་ན་བརྒྱ་ཆ་གལ་ཆགས་ཀྱི་ཡོད་མ་རེད་ཅེས་འདི་ཞུ་ཡ་ཡིན། འདི་གཅིག་བྱས། དེ་ནས་འཛུགས་སྐྲུན་ལས་གཞིའི་ཐོག་ལ་ཤུགས་སྣོན་རྒྱག་དགོས་ཡས། ཟབ་སྦྱོང་ཕུལ་ཡས་གལ་ཆེན་པོ་ཡིན་པ། ད་ངས་གོང་དུ་ཞུས། ལས་གཞི་མང་པོ་ཅིག་ལས་གཞི་གསར་པ་བྱས་པ་ལ་རོགས་ཚོགས་ཀྱི་དགོས་མཁོ་གཞིར་བཞག་དཔྱད་ཞིབ་བྱེད་ཡས་དེ་རོགས་ཚོགས་ཀྱི་དགོས་མཁོ་རེད། ད་དཔྱད་ཞིབ་བྱེད་པའི་སྐབས་སུ་དཔྱད་ཞིབ་བྱེད་དུས་འགྲོ་སོང་ཆེན་པོ་མ་བཏང་ནས་དཔྱད་ཞིབ་འགྲོ་སོང་ཆུང་བཏང་ནས་བྱེད་ཡས་དེ་ང་ཚོ་ཤུགས་རྒྱག་དགོས་ཡས་དེ་ལས་འགན་རེད་ཤག། དཔྱད་ཞིབ་བྱས་ནས་དཔྱད་ཞིབ་ཀྱི་སྙན་ཐོ་ལ་དཔག་ནས་ལས་ཀ་སྤེལ་ཏེ་དེ་རིང་ཁ་སང་ད་རོགས་ཚོགས་ཕལ་ཆེར་གྱི་དབྱིངས་འདྲ་བོ་ཞུ་བསྡད་ཡོད། འདི་ལ་ང་ཚོ་དགོས་མཁོ་དེ་མ་ཚང་བ་ཡིན་ན། ཡང་དེ་འདྲའི་གི་ཆ་རྐྱེན་ཅིག་ཡོད་རེད། བྱས་ཙང་དཔྱད་ཞིབ་འདི་ཡང་ང་ཚོ་རང་ཉིད་ཀྱིས་མ་བྱས་ཚེ་ཕྱི་ལོགས་ཀྱི་མཁས་པ་ཅིག་གིས་བྱེད་དགོས་ཡ་དེ་རོགས་ཚོགས་ཀྱི་སྔོན་འགྲོའི་ཆ་རྐྱེན་རེད། དེ་འདྲ་སོང་ཙང་དཔྱད་ཞིབ་བྱས་ནས་འགྲོ་བསྡད་དགོས་རེད། མ་འོངས་པ་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་ཏན་ཏན་ང་ཚོ་ད་དཔྱད་ཞིབ་འདི་ཏོག་ཙམ་ཉུང་རུ་བཏང་། ད་ལས་ཀ་དངོས་གནས་གང་བབས་པ་ལ་འབད་བརྩོན་ཞུ་ཆོག་གི་རེད། རོགས་ཚོགས་ལ་ཞབས་སྐུལ་ཞུ་ཆོག་གི་རེད། འདི་ཚང་མ་འདི་ཞུས་ནས་བསམ་བློ་བཏང་གིན་བཏང་གིན་འགྲོ་ཡ་རེད། འདི་ཞུ་ཡ་ཡིན། ཟབ་སྦྱོང་ཏན་ཏན་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཟབ་སྦྱོང་ཕུལ་ཡས་དེ་དཔེ་མི་སྲིད་གལ་ཆེན་པོ། ཟབ་སྦྱོང་དེ་ཕུལ་ཡས་འདི་ཡང་ལས་བྱེད་སོ་སོ་ལ་ཕན་ཐོགས་ཀྱི་ཡོད་པ་དེ་ང་འདྲ་བོ་ནས་100%ཡིད་ཆེས་བྱེད་ཀྱི་ཡོད། ད་ནས་དངོས་སུ་ལག་བསྟར་བྱེད་པའི་སྐབས་སུ་བྱེད་མ་བྱེད་སོ་སོ་རང་ཉིད་རེད། ད་འདི་ཆགས་པ་བྱས་པ་ལ་ལས་བྱེད་ཀྱི་བསམ་བློ་འགྱུར་བ་བཏང་ན་མ་གཏོགས་ང་ཚོ་ཅིག་བྱེད་ཡོང་ཡ་གལ་མི་འདུག། ནས་ཟབ་སྦྱོང་ཕུལ་བ་ལ་བརྟེན་ནས་འདི་ཡང་ད་ཨ་རི་རོགས་ཚོགས་ཀྱི་འདི་ནང་ལོགས་ལ། འཛིན་སྐྱོང་འགོ་ཁྲིད་ལབ་ཡ་དང་དེ་འདྲའི་ཆ་རྐྱེན་མང་པོ་ཅིག་ཡོད། འདི་ནང་ནས་འགོ་ཁྲིད་སྐྱེད་སྲིང་ལབ་ཡ་འདི་མ་འོངས་པ་ད་འགོ་ཁྲིད་ལབ་ན་ང་ཚོ་འདིའི་ར་བའི་ནང་ཞུགས་མཁན་ཙམ་མ་ཟད་ཕྱི་ལོགས་ལ་སྤྱི་ཚོགས་ཀྱི་ད་དཔེར་ཆ་བཞག་ན་ད་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་སྒེར་ཚིགས་ལྟ་བུ་འདི་གའི་དེ་ལས་སྐྱེད་སྲིང་དགོས་ཡས། དེ་ག་ནང་བཞིན་ང་ཚོའི་ཟབ་སྦྱོང་ནང་དགོན་པ་གྲྭ་ཚང་ཁག་གི་ཕྱག་མཛོད་དང་ད་སུ་བཏང་ཡོད་མེད་དགོན་པ་གྲྭ་ཚང་སུ་ར་ཁོ་རང་ཚོ་གི་སྐུ་ཚབ་དེ་འདྲ་ཞུས་ནས་ཟབ་སྦྱོང་ཕུལ་ཡས་དེ་འདྲ་ལས་གཞི་བྱས་ཡོད། ད་འདི་གའི་ཚང་མ་སྤྱི་ཡོངས་ལ་ཕན་ན་བསམ་ནས་བྱས་པའི་ཁུལ་རེད། འདི་གའི་ཚང་མ་ཟབ་སྦྱོང་འདི་གའི་དེ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ཟེར་ན་ཟབ་སྦྱོང་ད་འདི་གཅིག་ཞུས་ན་བསམ་བྱུང་། དེ་ནས་མང་ཚོགས་ཀྱི་བསམ་བློའི་གི་འགྱུར་བ་བཏང་བྱས་འདི་ལ་ཕན་པའི་ལས་ཀ་100%་མོས་མཐུན་ཞུ་གི་ཡོད། བྱས་ཙང་ལས་གཞི་བརྩམས་པའི་སྐབས་སུ་ལས་གཞི་འགའ་ཤས་ཅིག་ནི་མ་ཁྱབ་བསྒྲགས་བྱས་པ་དང་ད་དུང་ས་གནས་འགོ་འཛིན་ཕྱིན་ཨ་ནི་རྒྱ་དཔོན་ཕྱིན་ཨ་ནི་ལག་པ་སྦྱར་ནས། འགའ་ཤས་ལ་ནི་དེ་རིང་ཁ་སང་ཡང་ཁྱབ་བསྒྲགས་མ་དགོས་ས་ལ་ནི་ཤུགས་ཆེན་པོ་བྱུང་བས་དེ་ནས་ཡོང་གི་འདུག་བ། སྤྱི་ཡོངས་ཀྱི་མང་ཚོགས་ལ་ཤེས་པ་བྱས་རོགས་དངུལ་ཡིན་ནའི་ད་ག་རེ་ཡིན་ན་ལས་གཞི་ཚང་མ་ཧ་གོ་ན་དེ་ལ་དཔག་པའི་དུས་ཚོད་སྐབས་སྐབས་ལ་ང་ཚོའི་ལས་གཞི་ད་ང་དང་འབྲེལ་བ་ཡོད་པའི་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡོད་པའི་ལས་གཞི་ལྟ་དུས་ཙམ་པ་ཁག་ཅིག་གིས་སྙན་ཞུ་ཕུལ་ཡ་དེ་སྐར་མདའ་མ་གཏོགས་ཕུལ་མ་ཐུབ། ཨ་ནི་མ་ཚོད་དེ་འདྲ་ཡོང་གི་འདུག་ད་སྔོན་ནས་དོ་སྣང་བྱས་ན་སྤྱི་ཚོགས་དྲ་རྒྱ། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གཉིས་ཚང་མ་ནང་གཟིགས་ཡས་ཡོད་རེད། ཡིན་ནའི་སྤྱི་ཚོགས་དྲ་རྒྱ་གཙིགས་འཛུལ་བཞག་དུས་ཙམ་པ་དོ་སྣང་བྱེད་ས་དེ་མང་པོ་ཞིག་འདུག་བ། དངོས་གནས་ཀྱི་ཁ་ཡོད་ལག་ཡོད་སྐྱབས་མགོན་རིན་པོ་ཆེ་གི་ཡ་གི་མཚན་གནས་རྗེས་དྲན་གྱི་དྲ་རྒྱ། བོད་མིའི་སྒྲིག་འཛུགས་དྲ་རྒྱ། ང་ཚོ་ལྷན་ཁང་ཚང་མ་ལ་སོ་སོ་སོ་གི་དེབ་སྐྱེལ་བྱས་པའི་དྲ་རྒྱ་དེ་ག་ཚང་མ་གཟིགས་ན་གནས་ཚུལ་ཤེས་ཡས་ཡོད། ད་དེ་ག་ཚང་མ་གཟིགས་པ་ན་གསལ་ཡས་རེད། ད་ཡིན་ནའི་ང་ཚོ་མང་ཚོགས་ཀྱི་བསམ་བློ་སྒང་ལ་མར་བབས་བྱས་ལས་ཀ་བྱེད་ཡས་དེ་ག་ལ་ཤུགས་རྒྱབ་ཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་ག་ནང་བཞིན་གོ་སྐབས་ཞུ་བའི་ཐོག་ནས་ད་གིན་ཕྱི་དྲིལ་དང་འབྲེལ་བ་ཡོད་པའི་ཐོག་ནས་བརྙན་འཕྲིན། ཕྱི་དྲིལ་དྲ་བརྙན་གྱི་ཚན་པའི་གི་སྦྱོང་བརྡར་འདི་འདི་རེད་ཤག་ད་ལྡི་ལི་ལ་ཡོད་པའི་གི་ཨེ་ཤི་ཡ་གི་གློག་བརྙན་དང་གཟུགས་མཐོང་རླུང་འཕྲིན་གྱི་སྦྱོང་བརྡར་ལྟེ་གནས་ཁང་སྐད་གྲགས་ཆེན་པོ་འདིའི་ནང་ལོགས་ལ་དཔེ་ད་གནས་ཚད་མཐོ་པོ་རེད། འདི་རྒྱ་གར་ནང་ནས་འདིའི་ནང་ལོགས་ལ་ཟླ་བ་ག་ལ་གང་འཚམ་ཅིག་ལས་བྱེད་བཏང་བྱས་འདིའི་ནང་ལོགས་ལ་གཙོ་ཆེ་ཤོས་ལས་རིམ་ཇུས་འགོད་བྱེད་སྟངས། བརྙན་འཕྲིན་བཅད་གཏུབ་བྱེད་སྟངས། དེ་ག་ནང་བཞིན་ལས་རིམ་ག་འདྲས་གཙོ་སྐྱོང་བྱེད་དགོས་རེད། བགྲོ་གླེང་ག་འདྲས་གོ་སྒྲིག་བྱེད་དགོས་རེད། བཅར་འདྲི་ག་འདྲས་བྱེད་དགོས། འདི་འདྲའི་སྒང་ལ་ཟབ་སྦྱོང་མཐིལ་ཕྱིན་པ་སྤྲད་ནས་རྒྱུན་རིང་པོ་ཆགས་བྱས། འདི་ཡང་ཟླ་བ་3་ལྷག་གི་ཟབ་སྦྱོང་རེད་ཤག་འདི་ཟབ་སྦྱོང་འདིའི་བརྒྱུད་ནས་ལས་བྱེད་ཚོ་ལ་ཕན་ཐོགས་ཆེན་པོ་བྱུང་ཤག་འདི་ཅིག་ཞུ་ཡ་ཡིན། དེ་ག་ནང་བཞིན་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་འཛིན་སྐྱོང་བདེ་དོན་ལྷན་ཚོགས་དང་འབྲེལ་བའི་ཐོག་ནས་ཨ་ནི། ད་ལས་བྱེད་དགོངས་པ་ཞུས་པ་དེ་སྐབས་དེ་དུས་ལས་བྱེད་དགོངས་པ་ཞུ་ཡས་དེ་ཐུགས་ཁག་གང་ཡང་ཡོད་ས་མ་རེད། ཕྲུ་གུ་ད་བུད་མེད་ལ་ཕྲུ་གུ་བཙའ་ཡས་ཀྱི་ཐོབ་ཐང་བྱེད་རོགས། ཕྲུ་གུ་བཙའ་དུས་ཙམ་པ་ལ་ཟླ་3་ཐོབ་སེང་དེ་ཞུས་དུས་ཙམ་པ་ལ་ལས་བྱེད་མེད་པ་ཆགས་ཤག་ཚབ་དེ་འདྲས་ཀྱི་རྐྱེན་བྱས་ནས་དཀའ་ངལ་ཕྲ་ལ་ཕྲན་བུ་ཆགས་ཤག་མ་གཏོགས་ཆེད་མངགས་དགོངས་པ་ཞུས་ཤག་དེ་གང་ཡང་མ་རེད་ཤག་ད་ཡིན་ན་ཡང་ཕྲུ་གུ་སྐྱེ་ཡས་དང་ག་དུས་འདི་ང་ལ་རང་དབང་གང་ཡང་ཡོད་མ་རེད་དེ། མ་འོངས་པ་དེ་མིན་ལས་བྱེད་འདི་ག་འདི་ག་འདྲས་དགོས་འདི་བྱེད་དགོས་དང་སྟངས་འཛིན་བྱེད་ཡས་དེ་དྲུང་ཆེ་ལ་བཀོད་མངགས་ཞུ་གི་ང་ཚོ་བྱེད་ཆོག་གི་རེད་ཞུ་ཡས་ཡིན། དེ་ནས་ད། དེ་ནས་ད་གིན་བགྲེས་ཤག་སྐོར་ཆ་བཞག་ན་མ་གི་ལ་བགྲེས་ཤག་10་ཡོད་རེད། བགྲེས་ཤག་ལྔ་གསར་པ་གི་15་ཡོད་རེད། འདིའི་ནང་ལོགས་ལ་ད་བགྲེས་ཡོལ་འགའ་ཤས་ཅིག་ད་ངས་མཚན་ཞུ་གི་མེད། བགྲེས་ཡོལ་སླེབས་ཚར་རེད། ད་བགྲེས་ཡོལ་ཕར་འགྱངས་སྐབས་སུ་བགྲེས་ཤག་རག་བསྡད་པ་དེ་ཁ་ཤས་ཡོད། རང་དབང་ཅན་གྱི་འགན་འཛིན་ཡང་ཡོད་རེད། དེ་འདི་བགྲེས་ཡོལ་མ་ཐོན་ད་རྩ་བའི་བགྲེས་ཡོལ་ཐོན་ཚར་བ་རེད། ཡིན་ནའི་བགྲེས་ཡོལ་ཕར་འགྱངས་སྐབས་སུ་རག་བསྡད་རྒྱུ་དེ་འདྲ་ཡོང་གི་འདུག་དེ་ཞུ་ཡ་ཡིན། དེ་འདྲ་ཡོད་ཙམ་པ་འདི་ཁོང་བཀའ་བློན་རྣམ་པ་གཉིས་གཅིག་པུ་མ་རེད། འདི་འདྲའི་ཁ་ཤས་ཤིག་བྱུང་ཡོད་རེད། འདི་ཙམ་པ་འདི་ཡང་ཁོ་ཁྲིམས་དང་མཐུན་པ་རེད་མ་གཏོགས་མ་མཐུན་པ་གང་ཡང་མ་རེད། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་སྙིང་བསྡུས་ནང་ལ་མར་གཟིགས་དུས་སྒང་ཕྱག་ལས་མང་པོ་ཞིག་རྒྱ་ཆེན་པོ་ཞེ་པོ་བྱས་ཚགས་ཚུད་པོ་ཞེ་པོ་ཞིག་གནང་བ་མཇལ་གྱི་འདུག་ར། འདི་ནང་ལ་ད་ལྟ་དང་བླངས་དཔྱ་དངུལ་འདི་ཨ་ནི་2016་ནས་18་བར་དུ་ཕལ་ཆེར་ས་ཡ་100་ཅིག་ཡར་འཕར་ཤག་ར། འདི་སྐོར་ལ་མང་པོ་ཅིག་ཞུས་བསྡད་རེད། ད་ལོ་མང་པོ་ཞིག་མཐུད་ནས་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་སོ་ཊར་བཙོང་མཁན་དགུན་ཁ་ཚོང་ལ་ཕེབས་མཁན་ཚོ་ལ་ཡ་སྒོར་འབུམ་གཅིག་གཅིག་གནང་ཡ་ག་རེ་སྐད་ཁ་ས་གཡར་ཡ་འདི་གཡར་གནང་ཡ་འདི་འབུམ་1000་ཅིག་ད་ལོ་གཡར་གནང་བ་འདྲ་ར། འདི་སྒང་ལ་འབུམ་913་ཅིག་ནང་མི་དེ་འདྲས་ཀྱིས་ལེན་གནང་བ་འདྲ། འདི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཤག་ཟེར་བ། འོག་ལ་ཨ་ནི་ཁ་ཡོད་ལག་ཡོད་ཀྱི། འདི་མ་འོངས་པ་1316་གསུང་གི་འདུག་ར། འདི་ཡི་ད་འཆར་གཞི་ཡག་པོ་ཞིག་འདུག་འདི་ཨ་ནི་འབུམ་913་གཡར་གནང་བ་འདི་ཚུར་ད་ག་ནང་བཞིན་རག་པ་ཚུར་རག་གནང་བ་འདི་ཕྱག་ལས་འདི་ཚགས་ཚུད་པོ་ཞེ་པོ་ཅིག་ཡིན་པའི་འདི་རྣམ་པ་ཅིག་འདི་ནས་མཐོང་གི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན་ར། འདི་ནས་གངས་ལྗོངས་ད་ཡང་འདི་ཡང་བསྐྱར་ཅིག་དྲི་བ་མ་བསྐྱུར་རང་བསྐྱུར་ཅིག་ཁེལ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི། འདིའི་སྐོར་ལ་ཡ་ད་འདི་ཞུ་ཡ་ཡིན་ར། འདི་ད་དཔལ་འབྱོར་བཀའ་བློན་ནས་འདི་ད་མ་འོངས་པ་འདི་མ་འདི་གཞི་བཟུང་མ་ཕེབས་ཀྱི་ཕེབས་ཀྱི་ལ་ཨ་ནི་གཟིགས་ཀྱི་གཟིགས་འཆར་གཞི་འདི་ཚོ་གནང་གི་ཡིན་ཟེར་དེ་འདྲས་ཅིག་གསུངས་སོང་བ། ཡིན་ནའི་འདི་མི་མང་ནང་ལ་ཡ་འདི་དཔལ་འབྱོར་ཞབས་ཞུ་ཁང་འདི་དོ་སྣང་ཆེན་པོ་ཞེ་པོ་ཅིག་གནང་ཡ་གི་ལས་གཞི་ཅིག་ཆགས་བསྡད་ཡོད་ར། ད་ད་ལྟ་དཔལ་འབྱོར་བཀའ་བློན་ནས་གསུངས་འདི་ནང་ལ་ཡ་མ། དངོས་སུ་ཨ་ནི་དེབ་སྐྱེལ་ལེགས་གྲུབ་ཀྱིས་གསར་འཛུགས་ཐུབ་པ་བྱུང་ཡོད། འདི་ནང་ལ་བཀོད་ཡོད་དུས་སྒང་ལ་མི་མང་ནང་ལ་ད་འདི་ལས་མང་བ་གི་ཨ་ནི་བསམ་ཚུལ་དང་དྲི་བ་དང་དེ་འདྲའི་མང་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ར། དེ་ཡིན་དུས་སྒང་ལ་ངེད་ཀྱིས་ད་དྲི་བ་བཀོད་ཡས་དེ་ལ་ཨ་ནི། ད་འདི་ད་ལྟ་དཔལ་འབྱོར་ད་ལྟ་དངུལ་ཁང་འདི་བཙུགས་གནང་ཡ་འདི་དངོས་སུ་ད་མི་མང་ལ་ག་ལབ་དགོས་རེད། ད་སྐྱེད་ཀ་འདི་གནང་ཐུབ་ཀྱི་འདི་འདྲས་ཀྱི་ཐུགས་ཞིབ་ཅིག་བཞེས་གནང་ནས་འདི་བཙུགས་གནང་གི་ཡོད་རེད། ཡང་མིན་ན་འདི་ནམ་རྒྱུན་དངུལ་ཁང་ཆེན་པོ་དེ་ཚོ་ནང་བཞིན་དངུལ་ག་ཚོད་ཡོང་བ་འདི་གི་དངུལ་གཞན་པ་ནང་ལ་བཏང་བྱས། འདི་འདྲ་ཚོང་བརྒྱབ་བྱས་ང་ཚོའི་སྒྲིག་འཛུགས་ལ་ཡ་མ་འོངས་པ་ཕན་ཡས་ཀྱི་འདི་འདྲས་ཀྱི་འཆར་གཞི་ཅིག་གཟིམ་གནང་གི་ཡོད་ན་འདི་ག་རེ་ཡིན་ན་ཅིག་ཞུ་ཡ་ཡིན་ར། གལ་སྲིད་ད་ལྟ་འདི་མི་མང་ལ་དགུན་ཁའི་གི་ཚོང་རྒྱབ་མཁན་ཚོར་འབུམ་གཅིག་ཞིག་གཡར་གནང་ཡ་འདི་འདི་ཚོ་འཆར་གཞི་འདི་ཚོ་ཚང་མ་ནི་མ་འོངས་པ་ད་ལྟ་དཔལ་འབྱོར་གྱི་འདི་དངུལ་ཁང་འདི་ལ་ཕན་ཐོགས་ཡ་གི་ད་འདི་ཆོག་མཆན་རག་ཡ་གི་འདི་ག་ལ་གོམ་པ་ཞིག་ཡིན་གསུང་གི་འདུག་ཨ། ཡིན་ནའི་ད་འདི་མ་འོངས་པ་འདི་དངུལ་ཁང་བཙུགས་པ་ཡིན་ན་ད་འདི་གཅིག་པོ་འགྲིག་གི་མ་རེད། སྐྱེད་ཀ་གནང་དགོས་རེད་བ། འདི་དངུལ་ག་ཚོད་ཅིག་ཕ་གི་ནང་བཅུག་པ་ཡིན་ན་འདི་ལས་པ་སྐྱེད་ཀ་ཞིག་མར་སྤྲད་དགོས་རེད། བྱས་ཙང་འདི་མ་འོངས་པ་འདི་ང་ཚོའི་གི་ཕྱིའི་རོགས་སྐྱོར་སྒང་རང་འདི་ཡང་ད་ནས་ཤིག་འདི་གནང་ནས་ཞུ་ཡ་ཡིན་ན་ཡང་མ་འོངས་པ་འདི་དཔལ་འབྱོར་གྱི་ཐོག་ནས་ཚོང་དེ་འདྲ་བརྒྱབ་གནང་ནས། ཨིན་འདྲས་ཀྱི་ཨ་ནི་སྐྱེད་ཀ་འདི་བསྡུ་རུབ་ན་ད་ནང་བཞིན་ང་ཚོའི་གི་སྒྲིག་འཛུགས་ལ་ཕན་འདི་འདྲས་ཀྱི་འཆར་གཞི་ཅིག་ཡོད་ན། གང་ཡིན་ཞུ་ན་བཀའ་ཤག་སྐབས་12་སྐབས་དེ་ཨ་ནི་ཚོང་མ་བརྒྱབ་པའི་གི་ང་ཚོའི་གི་སྲིད་ཇུས་ཤིག་ཡོད་རེད་བ་ལོ། འདི་མེད་པ་བཟོས་ཚར་ཡིན་ན་ད་ག་འདྲས་ཤིག་ན་འདི་སྐོར་ལ་བཅར་འདྲི་ཞུ་འདོད་བྱུང་། ཐུགས་རྗེ་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ལོ་འཁོར་ལས་དོན་སྙིང་བསྡུས་ཐད་ལ་ཆ་ཤས་ལེན་གྱི་ཡོད། ཤོག་གྲངས་ད་མང་པོ་ཞེ་དྲག་བཤད་མེད། ཤོག་གྲངས་བཞི་པའི་ནང་ལོགས་ལ། བུད་མེད་ཚོགས་ཆེན་ཞིག་ཚོགས་བཞག་བུད་མེད་ཚོགས་ཆེན་དེ་གི་འགྲོ་སོང་དེ་ས་ཡ་གཉིས་དང་འབུམ་དྲུག་སུམ་ཁྲི་ཞིག་བཏང་བཞག་དེ་ང་རང་ངོས་ནས་ཧང་སང་གི་ཅིག་མཐོང་བསྡད་འདུག་དེ་འདྲའི་བུད་མེད་ཚོགས་ཆེན་ཅིག་ལ་དེ་འདྲའི་གི་དངོས་པོ་ཕན་ཆོག་པོ་ཞིག་ག་འདྲ་ཞིག་བཏང་ཡོད་ན། ཕལ་ཆེར་ཅིག་རྒྱ་གར་ཡུལ་གྲུ་ཡོད་ཀྱི་བུད་མེད་ཚང་མ་ཚེ་འཚོ་བསྡད་ན་ཡང་དེ་འདྲའི་འགྲོ་གི་མ་རེད་བསམ་པའི་གི་ཚོར་བ་སླེབས་བསྡད་འདུག་དེ་ཡིན་དུས་དེ་འདྲའི་གི་དངུལ་ཕོན་ཆེན་པོ་དེ་ག་འདྲ་ཞིག་བཏང་ཡོད་རེད། བཏང་སྟངས་ཐད་ལ་བརྒྱུད་རིམ་ཐོག་ནས་ཅིག་གསུང་རོགས་གནང་ཞུ་ཡ་གཅིག་ཡིན། གཉིས་པའི་ཆ་ནས་ཤོག་གྲངས་ལྔ་པ་གི་བོད་མིའི་ཡང་སྟེང་ཚོང་ལས་ཀྱི་ཐད་ལ་ད་ལྟའི་དྲི་བ་མང་པོ་ཞིག་སླེབས་བསྡད་འདུག་ད་ལྟ་འབུམ་གཉིས་གཡར་ཡ་དེ་དང་། སོ་ཚོང་གི་དགུ་ཚོང་གི་དེ་ལ་འབུམ་གཅིག་གཡར་ཡ་དེ་མཉམ་དུ་དྲི་བ་དེ་ནི། དེ་ལ་གསལ་པོ་ཞིག་འདི་དྲ་ལམ་བརྒྱུད་ནས་གསུང་ཐུབ་པ་ཡིན་ན། ཚོང་པ་བྱེད་འདོད་ཡོད་པ་དང་དངུལ་གཡར་འདོད་ཡོད་པ་མང་པོ་ཞིག་ཡོད་ས་རེད། དེ་ནི་རབ་དང་རིམ་པ་ཞུ་གི་འདུག་ག་ནས་ཟ་གཡར་དགོས་རེད། འབུམ་གཉིས་དེ། འབུམ་གཉིས་དེ་གཡར་ལ་ཆ་རྐྱེན་ག་འདྲ་ག་འདྲ་ཚང་དགོས་ཀྱི་ཡོད་རེད་ཟེར་ནས། དེ་ནི་རབ་དང་རིམ་པ་མང་པོ་ཞིག་ང་ཚོ་ལ་དྲི་བ་སླེབས་བསྡད་འདུག་དེ་ཡིན་དུས་ངའི་རེ་སྐུལ་ལ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ད་རིང་དྲ་ལམ་འདིའི་བརྒྱུད་པའི་ཐོག་ནས་འབུམ་གཉིས་ཀྱི་གཡར་སྟངས་ཀྱི་ཆ་རྐྱེན་ག་འདྲ་ཚང་དགོས་ཀྱི་ཡོད་མེད་དང་། འབུམ་གཅིག་གཡར་དགོས་པའི་གི་ཆ་རྐྱེན་ག་འདྲ་ཚང་དགོས་ཀྱི་ཡོད་མེད། དེ་ནི་བོད་མི་ཡོངས་རྫོགས་ད་ཚོང་རྒྱག་མཁན་ཙག་ཙིག་རྒྱག་མཁན་ཡོངས་རྫོགས་ལ་དེ་ཐོབ་ཀྱི་རེད་མ་རེད། དེ་ཚོ་འདི་དྲ་ལམ་བརྒྱུད་ནས་གསལ་པོ་བཟོ་ཐུབ་པ་ཡིན་ན། དེ་ནི་དེ་དོགས་འདྲི་བྱེད་མཁན་མང་པོ་ལ་ཡང་དཀའ་ངལ་སེལ་ས་རེད་བསམ་པའི་ཚོར་བ་ཞིག་སླེབས་སོང་། དེ་ནས་གསུམ་པ་དེ་ཤོག་གྲངས་དགུ་པའི་ཐད་ལ་དང་བླངས་དཔྱ་དངུལ་སྐོར་ཅིག་ཞུ་ན་བསམ་སོང་། དེ་གཞི་རྩའི་ཆ་ནས་ངེད་ཀྱིས་ད་རེས་གང་དུ་སྐུ་ངོ་ཁ་ཅིག་གིས་དྲི་བ་བཏང་ཚར་དུས་ཤག་ཏུ་མ་དྲི་ན་བསམ་སོང་སྟེ། ཁ་སང་སྐུ་ངོ་བགྲེས་སོང་ཁ་ཅིག་གིས་དེ་ནས་རྗེས་རྗེས་མེད་དུ་རྗེས་མེད་རྗེས་གསུངས་པ་ནང་བཞིན་གྱི་ད་དུང་སྐུ་ངོ་གཅིག་གིས་རྗེས་མེད་རྒྱུས་ཡོད་མདོག་མདོག་བྱས་ནས། དེ་ནས་ཉོ་ཡོད་དུ་ཉོ་རྒྱག་སའི་གི་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ཐོག་ནས་དོགས་འདྲི་གནང་དུས། དེ་ནས་དེའི་ཚོང་ཁང་དེ་ཧ་ཅང་དཀའ་ལས་བརྒྱབ་ཤག་ཞུ་བའི་གསུངས་ཤག་དཀའ་ལས་བརྒྱབ་ཤག་བདེན་པ་རེད་ཞུ་དགོས། དང་པོ་ཚོང་ཁང་མ་རྒྱག་སྔོན་དེ་དཔྱ་ཁྲལ་ལག་དེབ་སྐོར་ཞུ་འདོད་བྱུང་སོང་། ད་རིང་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་བཀའ་འཁྲོལ་ནང་ལོགས་ལ་ཡང་ཉོ་ཡང་ཉོ་རྒྱག་སའི་གི་དཔྱ་ཁྲལ་ལག་དེབ་ཀྱི་འགྲོ་ལུགས་འབུམ་གསུམ་དང་། ད་ང་ལ་ཞུ་ཡ་ལ་འབུམ་གསུམ་དང་ཁྲི་ལྔ་ཞུས་སོང་། ཡིན་ན་ད་ལྟ་སྐུ་ངོ་བཅུ་ཟེར་ན་འབུམ་གསུམ་དང་ལྔ་50་རེ་གསུངས་འདུག་ད་གང་ལྟར་དེ་ཡིན་མིན་མ་བསྟན་པའི་འགྲོ་ལུགས་འབུམ་གསུམ་ལྷག་ཟེར་ཏེ། ད་དུས་དཔལ་ལྡན་བཀའ་དེ་ག་ས་དཔལ་འབྱོར་བཀའ་བློན་སང་ལྷག་བསྡད་ཡོད་རེད་གསུངས་ཏེ། ལྷག་ཡོད་མ་རེད་ཞུ་ཡ་ཡིན། དེ་ཚོ་ཚང་མ་འགྲོ་སོང་གཏོང་ཚར་ཤག་ཞུ་ཡ་ཡིན། གཞི་རྩའི་ཆ་ནས་དེ་ལྷག་བསྡད་ཡ་དེ་འགྲོ་ལུགས་འབུམ་200་ལྷག་ཟེར་སོ་མ་ཚང་ག་གཏའ་མ་བཞག་བཞག་ཡོད་ས་རེད། དེ་རྩ་ནས་འགུལ་སྐྱོད་གཏོང་མི་ཆོག་པ་ཞིག་རེད་གི་མ་གཏོགས་འགུལ་སྐྱོད་གཏོང་ཆོག་པ་དེ་ནི་རྩ་ནས་རེད་མི་འདུག་ བྱས་ཙང་གཞི་རྩའི་ཆ་ནས་དེ་ཚོ་ཚང་མ་དེ་བཀའ་འཁྲོལ་མེད་པ་ཞིག་ཡིན་པ་ཡིན་དུས་དེ་ཚོ་ལ་སྒྲིག་འཛུགས་ངོས་ནས་ག་འདྲ་གི་བྱེད་དགོས་ན་བྱེད་རོགས་གནང་ཞུ་གི་ཡོད། འདི་དེ་རྗེས་སྐབས་སྔོན་མ་དང་། བོད་རིགས་སྤྱི་མཐུན་ཚོགས་པའི་སྐབས་སྔོན་མའི་གི་ལས་ཀ་ཡིན་དུས་རྒྱུ་མཚན་གྱིས་སྐུ་སྒེར་སྤྱི་མཐུན་ཚོགས་ཀྱི་ནམ་རྒྱུན་དུ་དེ་ནི་དབང་ཚད་ལོག་པ་བྱེད་ཀྱི་འདུག་དབང་ཚད་སྒེར་གཅོད་བྱེད་ཀྱི་འདུག་སྐད་གསུང་མཐོན་པོའི་གི་འབྲུག་བདེ་ཉིད་དེ་གི་དེ་རིགས་དེ་གི་དབང་ཚད་ལོག་པ་བྱེད་བསྡད་པ་དེ་ཚོ་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད་ཟེར་ང་རང་བཞིན་མེད་པའི་ཧང་སང་གི་འདུག་དེ་ཚོ་བཀའ་འཁྲོལ་མེད་པ་ཞིག་རེད། སུ་དྲུག་ལ་བཀའ་འཁྲོལ་མ་ཞུ་བའི་ཐོག་ནས་ཁྱད་པར་དུ་འཇིག་རྟེན་ཉུང་ཡོད་ཉུང་རྒྱལ་སྲིད་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་ཚོགས་ཀྱི་ཡོད་ན། ཙག་ཙིག་ག་རེ་ཚོགས་འདུ་ཚོགས་ཀྱི་ཡོད་ན་རྒྱུན་ལས་གཞི་བཟུང་བའི་ཐོག་ནས་ཚོགས་པ་སྤྱི་འཐུས་ཁག་གི་ཚོགས་གཙོ་ཟུར་པ་དེ་ཚོ་ལྷན་འཛོམས་ཐོག་ནས་ཚོགས་འདུ་ཚོགས་ཡག་གི་ལམ་དུ་ལུས་སྲོལ་ཡོད་ས་རེད་དེ། སྐབས་སྔ་མའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ལོ་2་འདུག་རིང་ལ་སྤྱི་འཐུས་ཁག་གི་ཚོགས་གཙོ་རྐང་གཅིག་སྐད་མ་ཐོག་ནས་རང་ཐག་རང་བཅད་བྱས་ནས་ཚོགས་འདུ་ཚོགས་ནས་བྱས་བཞག་དེ་མ་ཚད་པའི་རྒྱུན་ལས་ཚང་མ་ཚང་བ་མེད་པའི་ཐོག་ནས་རྒྱུན་ལས་གཉིས་གསུམ་གྱི་འཛོམས་ནས་ཐག་བཅད་འཇོག་ཞིག་རན་གི་མ་གཏོགས་དེ་ཅིག་བཀའ་འཁྲོལ་ཡོད་བསྡད་པ་དང་དམངས་ཀྱིས་དེ་འདྲ་བྱས་པ་རྩ་བ་རང་ནས་རེད་མི་འདུག་ཞུ་ཡ་ཡིན། ང་དེའི་ཚོགས་ཁང་དེ་ནང་ཐེངས་མ་གཉིས་འགྲོ་ཡ་རག་སོང་ལ། ཁྱད་པར་དུ་འབྲེལ་ཡོད་ཀྱི་མང་པོ་འདུག་ལ་བཀའ་འདྲི་བྱས་བྱུང་སོང་། ད་དུང་འདི་ངས་བཤད་བསྡད་པ་དེ་གདེང་ཚོད་ཆེན་པོའི་སྒོ་ནས་ཤོད་ཀྱི་ཡོད། དཔང་རྟགས་དང་བཅས་པ་ག་རེ་བསྟན་ཡོད་ན་བཏང་གི་ཡོད་ཟེར་ལབ་ཀྱི་འདུག་འོ་དེ་ཚོ་ཚང་མ་ངེས་པར་དུ་ཐུགས་འཇགས་གནང་རོགས་གནང་ཞུ་ཡ་གཅིག་དེ་ཡིན། ད་ཚོགས་ཁང་ཡག་པོ་ཞུ་བའི་རྒྱབ་ཤག་གསུང་གི་འདུག་ངས་ནས་རྒྱབ་ཤག་ཡིན་ནའི་ལས། ད་དེ་སྐབས་དེ་དུས་ཤེས་རིག་བཀའ་བློན་ཕེབས་ཤག་འདི་ནི་སྐུ་སྒེར་ཁ་ཤས་ཡོད། ཚང་མས་མཁྱེན་གྱི་ཡོད་ས། ས་མཛུབ་མོ་བྲེག་གི་དེ་སླེབས་བསྡད་ཀྱི་འདུག་ཆུ་ཟག་བསྡད་ཀྱི་འདུག་རྩིག་པ་གང་ཚ་གུག་བསྡད་ཀྱི་འདུག་ཧ་ཅང་གི་སྤུས་དག་པོ་རྒྱག་འདུག་བ་དེ་ཚོ། ད་ག་ནང་བཞིན་གྱི་ཐོག་མའི་དམིགས་ཡུལ་དེ། ཨ་སྒོར་ས་ཡ་4་གི་འཆར་གཞི་རེད་ཤག་མཐའ་མ་འགྲོ་སོང་དེ་ཨ་སྒོར་ས་ཡ་10་མེད་མེད་ཞིག་འགྲོ་ཤག་དེ་ཚོ་ཡང་འཛིན་སྐྱོང་དང་ང་ཚོ་དེ་ད་དཔལ་ལྡན་ཚོགས་གཙོ་མཆོག་བི་ལི་གང་རྐང་གཅིག་མེད་འཇོག་འདུག་ད་ག་ཨ་ཙམ་ང་ཚོ་གློག་ཀླད་ཐོག་ནས་ཕར་བརྒྱབ་ནས་འདི་ལ་འདི་འགྲོ་སོང་འདི་ལ་འདི་འགྲོ་སོང་ཟེར་ནས་དེ་འདྲའི་གི་མ་གཏོགས་པའི་ཅ་ལག་རེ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 ་ལ་འཛིན་སྐྱོང་རེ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 ་རྩ་བ་ནས་མི་འདུག་དེ་ཚོ་ཞིབ་འཇུག་ག་ནས་བྱས་པ་རེད། ད་ཟུང་འཇུག་ཚོགས་ཆུང་ནང་བཙུགས་ནས་ཞིབ་འཇུག་བྱེད་འགྲོ་དུས་དོ་བདག་ཉོ་མཁན་དང་ཉོ་ས་གཉིས་གཉིས་འགྲོ་ནས་ངས་ཁྱེད་ལ་འདི་འབུམ་1་སྤྲད་ཡིན་པ་ཟེར་ཕར་ཁ་ལབ། ཉོ་མཁན་དེ་ཡང་རེད་ངས་འབུམ་1་སྤྲད་ཡིན་ད་ཟེར་དེ་འདྲའི་གི་བྱས་ནས་གོ་བསྡུར་བྱས་ནས་ཞིབ་འཇུག་བྱས་ཤག་དེ་ཞིབ་འཇུག་བྱས་དེ་ཚད་ལྡན་རེད་དང་མ་རེད། དེ་ཚོ་ངེས་པར་དུ་ཐུགས་འཇགས་གནང་དགོས་ས་རེད་ཞུ་གི་ཡོད། དེ་བཞིན་དེ་བྱུང་། དེ་དུ་གཤམ་དུ། ང་ཡང་འདི་གསལ་བཤད་གནང་རོགས་གནང་ཟེར་ཞུ་གི་འདུག་འབོད་སྐུལ་རབ་དང་རིམ་པ་ཞུས་སོང་། དེ་སོང་དྲ་ལམ་གྱི་གསར་འགོད་པ་དེ་ཚོ་གིས་ནོར་འཁྲུལ་ལོག་པ་མང་པོ་བསྟན་བསྡད་འདུག་བོད་ཀྱི་དུས་བབ་ཀྱིས། ད་ལྟ་ང་ཚོ་བོད་ཀྱི་མཁས་དབང་ཅིག་མཚན་སྨོས་ཀྱི་མེད། དགོངས་པ་རྫོགས་སོང་ཟེར་ནས་དྲ་ལམ་ཁག་གི་སྐད་ཆ་བཤད་ནས་ཕྱོགས་བཅུ་མཚམས་བརྒྱད་བཀྲམ་ནས་འདྲ་མི་འདྲ་བཟོ་ཤག་སྔོན་མ་ལ་ཡང་དོ་བདག་ད་ལྟ་སྐུ་སྒེར་སྤྱི་འཐུས་ཚོའི་སྐབས་དེ་དུས་གཙོ་སྒྲིག་ཚོགས་པ་ཡོད་པའི་སྐབས་ལ་ངས་ཞུ་མྱོང་། སྔོན་མ་དེ་འདྲའི་གི་ཁྱེད་ཚོ་ནོར་འཁྲུལ་བྱས་སོང་ད་ཟེར་དོ་བདག་ཁོ་རང་ག་ངོས་ལེན་བྱེད་ཀྱི་འདུག་ད་ད་ལྟ་ན་ཡིན་ན་གཙོ་སྒྲིག་ཚོགས་པ་ལོགས་ཀ་རེད་དེ། འཇིག་རྟེན་སྔོན་མ་དང་མ་འདྲ་བའི་ཐོག་ནས་དྲ་ལམ་ཁག་གི་སྐད་ཆ་མང་པོ་ཕར་ཚུར་བཀྲམ་ཕྱོགས་བཅུ་མཚམས་བརྒྱད་བཟོ་བསྡད་ཀྱི་འདུག་མི་འདི་དཔལ་ལྡན་ཚོགས་གཙོ་མཆོག་གནད་འགག་ཆེན་པོ་ཞུ་བས་ང་ཞུ་རོགས་བྱེད་སོང་། དེ་དྲ་ལམ་གཟིགས་དུས་རིང་ཞུ་འདོད་བྱུང་སོང་། ང་ཞུ་སྙིང་ཟེར་ཅན་དེ་ཡང་བླ་མ་ཆེན་པོ་ཞིག་ད་ག་ནང་བཞིན་ཁོ་རང་གི་སློབ་མ་དང་བཅས་པ་མང་པོ་ཞིག་ང་འདི་ཞུ་གི་འདུག་ཞུ་དུ་ཅི་ཞུ་དུ་ངས་གོ་བརྡ་སྤྲད་ཀྱི་ཡོད། རྗེས་མ་ཕྱི་དྲིལ་ལས་ཁུངས་ཁ་ཐུག་གླེང་ན་གླེང་ཡག་གི་ཅིག་འབྲེལ་བ་བྱེད་ཡོད་རེད་བ། ད་ལྟ་དེ་དཔལ་འབྱོར་ལས་ཁུངས་དང་ཐད་ཀར་འབྲེལ་བ་གལ་ཆགས་ཀྱི་མེད་ན། ལགས་སོ། དེ་ཐོག་ལ་མ་གསུང་རོགས། རྗེས་མ་གོ་སྐབས་གནང་རོགས་གནང་། ཐུགས་རྗེ་ཆེ། སྤྱི་འཐུས་ཚེ་དབང་རིག་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རེས་ད་ལྟ་དེ་ཡར་ལངས་བྱས་བཀའ་ཚོགས་རུ་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་སོ་སོ་ལ་ཡ་དམིགས་བསལ་དྲི་བ་གང་ཡང་ཞུ་ཡ་མེད། ཡིན་པ་ཡིན་ནའི་ད་ལྷན་ཁང་ཁག་གི་ལས་བསྡོམས་ཐོག་ལ་ཡ་སྐད་ཆ་བཤད་ཡ་ཐོག་མ་ཆགས་ཀྱི་ཡོད་དུས། ནི་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཡོངས་རྫོགས་ལ་ཡ་སོ་སོའི་ངོས་ནས་གོ་སྐབས་འདི་བརྒྱུད་ནས་ཨ་ནི་བོད་མིའི་སྒྲིག་འཛུགས་སྲ་བརྟན་གྱི་སླད་དུ་ལ་ཡ་ཁོ་རང་ཚོའི་གི་བློས་བཏང་ཆེན་པོ་དང་། ཨ་ནི་ཁོ་རང་ཚོའི་ངོས་ནས་ད་ལྟ་ག་རེ་ཟེར་དགོས་རེད། སྐུ་ལས་བསྐྱོན་དང་སྐྱོན་མུས་ལ་ཡ་སོ་སོའི་བཀའ་དྲིན་བླ་མེད་དུ་ཆེ་ཞེས་ཅེས་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ད་ལྟ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་དང་བླངས་དཔྱ་དངུལ་བེད་སྤྱོད་བཏང་སྟངས་སྐོར་ལ་ཡ་ད་སྐད་ཆ་ཁ་ཤས་ཅིག་བྱུང་ཡོད་རེད། དེ་ཡིན་དུས་སོ་སོ་ས་གནས་ཕ་གནས་ཡིན་པའི་གི་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། འགན་ཡོད་པ་སོང་ཙང་ཨ་ནི་གནས་ཚུལ་ག་རེ་ཤེས་པ་དེ་སོ་སོའི་ངོས་ནས་ཨ་ནི་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཡིག་ཐོག་ལ་ཡ་དཔང་རྟགས་དང་བཅས་པའི་ཡོད་པ་སོང་ཙང་དེ་གྲོས་ཚོགས་ལ་ཡ་ཞུས་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་མ་གཏོགས་ཡང་སྐབས་རེ་ང་ཚོ་ཅིག་ག་རེ་ཟེར་དགོས་རེད། སྐད་ཆ་བཤད་པའི་སྐབས་ཡ་ཡར་མར་བྱས་རིང་ཐུང་བྱས་བྱུང་བ་ཡིན་ན་ཨེ་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་འགྲོ་བསྡད་པ་ཡིན་ན་དེ་ཐུགས་ཕན་གསོས་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་སོ་སོ་རང་ཉིད་ལ་ཡ་ཆ་བཞག་པ་ཡིན་ན་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ཐོག་མར་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་དོན་ཅིག་དང་འབྲེལ་བའི་ཐོག་ནས་ངོ་དེབ་བརྒྱུད་ནས་ཁོ་རང་ཚོ་གི་ཐད་གཏོང་བཏང་པའི་སྐབས་ཡ་སྐད་ཆ་འདི་སོ་སོས་ཀྱི་ལྷང་ཙམ་ཅིག་གོ་བ་རེད། ཨ་ནི་སྐབས་དེ་དུས་སོ་སོ་ལ་ཡ་ཚོར་བ་འདི་ད་འདི་རྩ་བ་ཉིད་ནས་ཏག་ཏག་བསྡད་མི་འདུག་ཨ་བསམ་བསམ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། འདི་རྗེས་ལ་ཡ་ད་ད་ལྟ་ཉེ་ཆར་བདུན་ཕྲག་ཁ་ཤས་སྔོན་ལ་ཡ་ད་ལྟ་མི་ནི་སོ་ཊ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཚོགས་པ་རེད། འདི་ཚོགས་ཆེན་ཚོགས་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་ངོས་ནས་འགན་འཁྱེར་བའི་ཐོག་ནས་སྐབས་དེ་དུས་ག་རེ་ཟེར་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་ཁོ་རང་ཚོ་རྒྱུན་ལས་ཅིག་ཕེབས་ཡོད་རེད། ཁོ་རང་ཚོ་ལ་ཡ་བཀའ་འདྲི་ཞུ་རྒྱུ་བྱུང་། ཨ་ནི་ཁོ་རང་ཚོ་ལ་ཡ་སྐབས་དེ་དུས་སོ་སོའི་ངོས་ནས་གསལ་པོ་ག་རེ་ཞུས་པ་ཡིན་ལབ་ཡིན་ན། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཚོགས་ལ་ཉེ་བ་རེད། དེ་ཡིན་དུས་དེ་རིང་གི་གནད་དོན་འདི་གྲོས་ཚོགས་ལ་ཡ་སླེབས་མ་སྲིད་པ་མ་རེད། སོང་ཙང་སོ་སོ་ཕ་གི་གྲོས་ཚོགས་ལ་ཡ་ཕྱིན་པའི་སྐབས་ལ་ཡ་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་འདི་བཤད་དགོས་ཀྱི་རེད། ཨ་ནི་འདི་གལ་ཆེན་པོ་འདུག་སོང་ཙང་རྣམ་པ་ཚོའི་ངོས་ནས་ཡིག་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་གྱི་བྱུང་རིམ་ག་རེ་ཡིན་པ་འདི་ང་ལ་ཡ་གནང་དགོས་ཀྱི་རེད། གནང་རོགས་གནང་ཞེས་ཅིག་ཞུས་པ་ཡིན། འདི་ཞུས་པ་གཞིར་བཟུང་གིས་ཨ་ནི་ཁོ་རང་ཚོའི་ངོས་ནས་ཡ་ང་ལ་ད་ལྟ་ཡིག་ཐོག་ལ་ཡ་ད་ལྟ་ཅིག་བྱུང་སོང་། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ལ་ཡ་བཀའ་འཁྲོལ་ཞུས་པའི་ཐོག་ནས་ཡིག་ཆུང་ཅིག་རང་རེད། འདི་ཡི་གེ་རིང་པོ་ཞེ་དྲག་གང་ཡང་ཡོད་མ་རེད། འདི་ངས་སྒྲོག་སྦྱང་ཅིག་ཞུས་པ་ཡིན་ན་ད་ལྟ་སྤྱི་འཐུས་གཉིས་ཀྱི་མཚན་ཐོག་ལ་ཡ་བཏང་བཞག་པ་ཅིག་རེད། དེ་ཡིན་དུས་འདི་མ་ཡིག་ཐོག་ལ་ཡ་སྒྲོག་སྦྱང་ཞུས་ཆོག་པ་བྱས། ནང་དོན་འདི་གསུངས་གནང་ན། ལགས་སོ། ད་གང་བྱས་གང་ལྟར་ལའང་འདི་རེད་ཤག་ད་ནང་དོན་འདི་ཞུས་པ་ཡིན་ན། དང་བླངས་དཔྱ་ཁྲལ་གྱི་ག་རེ་ཟེར་དགོས་རེད། གནད་དོན་འདི་དང་འབྲེལ་བའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཐོག་མ་ད་ལྟ་ག་རེ་ཟེར་དགོས་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ལ་ཡ་འབྲེལ་བ་བྱུང་ཡ་འདི་སྤྱི་ཟླ་4པའི་གི་ཚེས་2017སྤྱི་ཟླ་4པའི་གི་ཚེས་21ལ་ཡ་ཐོག་མར་ཁོ་རང་ཚོ་གི་འབྲེལ་བ་བྱུང་སོང་ཟེར་ཅིག་ད་ལྟ་དེ་ཡིག་ཐོག་ནང་ལ་ཡ་བཀོད་ཤག་འདི་རྗེས་ལ་ཡ་ད་ལྟ་2018ཀྱི་སྤྱི་ཟླ་3པའི་གི་ཚེས་31ལ་ཡ་སླར་ཡང་ཨ་ནི་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ལ་ཡ་འབྲེལ་བ་ཞུས་ཡིན་ཟེར། གང་བྱས། ཚེས་གྲངས་འདི་གཉིས་བཀོད་པའི་ཐོག་ནས་ད་ལྟ་ཡི་གེ་འདི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། དོན་གཅོད་ཁང་གི་ངོས་ནས་ཨ་ནི་བཀའ་འཁྲོལ་གྱི་ཡིག་ཆ་ཁ་གསལ་གང་ཡང་ཁོང་ཚོ་ལག་པ་ལ་ཡ་མེད་ཟེར་བྱས་འདི་གསུང་གི་འདུག་འདི་ཡིན་དུས་ག་ལ་ཡ། ད་ཅི་གོང་དུ་དགོངས་འཆར་ཁ་ཤས་ནང་ལོགས་ལ་ཡ་གསུངས་པ་རེད། གནད་དོན་འདི་དེ་སྔ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་སྐབས་སྔོན་མ། སྐབས་15པ་ཁོ་རང་ཚོ་གི་སྐབས་ལ་ཡ་བྱུང་བཞག་པའི་གི་གནད་དོན་གཅིག་དང་། ད་ལྟ་རྒྱུན་ལས་གསར་པ་ཁོ་རང་ཚོ་སྐབས་16པའི་གི་རྒྱུན་ལས་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ག་ལ་ཡ། སོ་སོའི་གི་དྲི་བ་འདི་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་ཡ་ག་རེ་རེད་ལབ་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་རིའི་ག་རེ་ཟེར་དགོས་རེད། སྐུ་ཚབ་དོན་གཅོད་ཁང་ལ་ཡ་2017གྱི་སྤྱི་ཟླ་4པའི་གི་ཚེས་21དང་། 2018ཀྱི་སྤྱི་ཟླ་3པའི་ཚེས་31ལ་ཡ་འབྲེལ་བ་ཞུས་ཡོད་ཟེར་བྱས་དེ་ཁོ་རང་ཚོ་གིས་གསུངས་ཤག་འདི་ལ་ཡ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ངོས་ནས་བཀའ་ལན་ག་རེ་ཅིག་གནང་ཡོད་རེད། འདི་ང་ཚོ་ལ་ཡ་གསལ་པོ་དགོས་ཀྱི་འདུག་ཟེར་བྱས། འདི་ཞུ་ཡ་ཡིན། ད་ལྟ་གནས་ཚུལ་ཆ་ཚང་མེད་པ་ཡིན་ནའི་སོ་སོའི་གི་འདུག་བལྟས་པའི་སྐབས་ལ་ཡ། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ངོས་ནས་འཐུས་ཤོར་ཅིག་ཕྱིན་པའི་གི་སོ་སོ་ལ་ཡ་ཚོར་སྣང་ཞིག་འདུག་ད་ཡིན་པ་ཡིན་ནའི། དོན་གཅོད་ཁང་གི་ངོས་ནས་གཞུང་འབྲེལ་གྱི་ཐོག་ནས་གནད་དོན་འདི་ཐོག་ལ་ཡ་བཀའ་ལན་དང་ལམ་སྟོན་ག་རེ་གནང་ཡོད་པ་ཡིན་ནའི་འདི་ཁ་གསལ་པོ་ཅིག་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཨ་ནི་ད་རིང་ད་ལྟ་ད་ག་རེ་ཟེར་དགོས་རེད། བཀའ་ལན་གཅིག་བྱས་ན་གནང་ཐུབ་ཀྱི་ཡོད་ན་མེད་ན་མི་ཤེས། ཡིན་པ་ཡིན་ནའི་གྲོས་ཚོགས་འདི་མ་ཚོགས་གོང་ལ་ཡ་ངེས་པར་དུ་ཨ་ནི་འདི་ཐོག་ལ་ཡ་བཀའ་ལན་ཅིག་གནང་རོགས་གནང་ཞེས་བྱས་སོ་སོའི་ངོས་ནས་ཡ་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ཡ་སོ་སོའི་ངོས་ནས་གོ་སྐབས་འདི་བརྒྱུད་ནས་གསལ་བཤད་ཞུ་ཡ་གཅིག་ལ་ཡ། ད་ལྟ་དངུལ་གྱི་ཁ་གྲངས་འདི་ད་ལྟ་ཅིག་ཡར་སོང་མར་སོང་མང་པོ་ཞིག་འགྲོ་གི་འདུག་འདི་སོ་སོས་གསལ་པོ་ཅིག་ཞུས་ན་བསམས་སོང་། དངུལ་གྱི་ཁ་གྲངས་ངོ་མ་འདི་འདི་རེད་ཤག 3,053,968རེད་ཤག་འདི་ད་ལྟ་དངུལ་གྱི་ཁ་གྲངས་ངོ་མ་འདི་འདི་ཆགས་བསྡད་ཤག་འདི་ཡིན་དུས་ག་ལ་ཡ་ཨ་ནི་ཅིག་གསལ་བཤད་ཞུ་ཡ་གཅིག་དེ་ག་རེ་ཡིན་ལབ་པ་ཡིན་ན། ཨ་ནི་དངུལ་འདི་ཅིག་ལྐོག་ཟ་རུལ་སུངས་བྱས་བཞག་པ་དང་དངུལ་འདི་བོར་བརླག་ཕྱིན་བཞག་པ་འདི་འདྲས་རྩ་བ་ཉིད་ནས་མ་རེད་ཤག་འདི་ཚོགས་གཙོ་ཟུར་པ་རེད། ཚོགས་གཙོ་ལས་ཐོག་ལ་ཡ་སོ་སོ་དངོས་སུ་འབྲེལ་བ་བྱུང་སོང་། ཁོ་རང་གཉིས་ཆ་གི་ངོས་ནས་དངུལ་འདི་ད་ལྟ་སྤྱི་དངུལ་རང་ནང་ལ་ཡ་ད་ལྟ་ལྷག་བསྡད་ཡོད་རེད་ཞེས་བྱས། འདི་གཅིག་གསུང་གི་འདུག་འདི་ཡིན་དུས་འདི་གཅིག་ཞུ་བ་དང་། ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་ལྟའི་གི་རྒྱུན་ལས་གསར་པ་ཁོ་རང་ཚོའི་ངོས་ནས་སོ་སོ་ལ་ཡ་གསལ་པོ་ཞུ་ཡ་གཅིག་ལ་ཡ། ཨ་ནི་ཁོ་རང་ཚོས་ཀྱི་འགན་བཞེས་པའི་ཐོག་ནས་དཔལ་འབྱོར་བསྡུ་རུབ་བྱས་བྱས་དངུལ་ད་ལྟ་དཔྱ་དངུལ་གྱི་དངུལ་འདི་ཆ་ཚང་གང་མགྱོགས་མགྱོགས་ཀྱིས་ཁོ་རང་ཚོའི་ངོས་ནས་ཡ། ཨ་ནི་དོན་ཁང་ལ་ཡ་ཕར་སློག་གི་ཡིན་ཟེར་བྱས། ཨ་ནི་ཁོ་རང་ཚོའི་ངོས་ནས་དམ་བཅའ་བརྟན་པོ་ཡོད་ཟེར་བྱས་འདི་གསུང་གི་འདུག་ཨ་ནི་གོ་སྐབས་འདི་བརྒྱུད་ནས་སོ་སོའི་ངོས་ནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། དང་བླངས་དཔྱ་དངུལ་འདི་ཁོ་རང་ཚོའི་ངོས་ནས་ཡ། བསྡུས་ཚར་བའི་རྗེས་ལ་ཡ་དོན་ཁང་ལ་ཡ་ཤར་རྒྱག་བཏང་ཡ་རེད། འདི་དངུལ་འདི་བོད་གཞུང་གི་བང་མཛོད་ལ་ཡ་འགྲོ་དགོས་ཀྱི་རེད་མ་གཏོགས། ཨ་ནི་ས་གནས་ས་ཐོག་ལ་ཡ་བེད་སྤྱོད་བྱེད་ཆོག་གི་ཡོད་མ་རེད། འདི་ཡིན་དུས་དེ་སྔ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ལེན་པའི་ནས་སོ་སོའི་ངོས་ནས་ཡ་ལམ་སྟོན་ཞུས་ཡོད། དེ་རིང་གོ་སྐབས་འདི་བརྒྱུད་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་ཡ་འབྱུང་འགྱུར་གནད་དོན་འདི་རིགས་འདི་མ་ཡོང་ཡ་ཅིག་ངེས་པར་དུ་གནང་དགོས་ཀྱི་རེད་ཅེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ལས་རིམ་རྣམ་གཞག་གསུང་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་བཀའ་མ་གནང་གོང་ལ་དེའི་ལས་རིམ་རྣམ་གཞག་དེ་ཞུས་པ་ཡིན་ན། གཅིག་བྱས་ན་ཐུགས་ཕན་གསོས་མི་ཡོང་བསམ་བསམ་ཞིག་དྲན་སོང་། དེ་ག་རེ་ཡིན་ཟེར་ན། ད་ལྟ་ང་རང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་གནས་སྐབས་དེ་ལ་ཡ། ད་ད་ནང་བཞིན་བཀའ་ཤག་གིས་གཟིགས་ཞུ་དགོས་རེད། རྒྱ་གར་ཕུད་པའི་ད་ལྟའི་ཆ་ལ་ཡ་བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་བོད་མི་ལ་ཡ་རོགས་རམ་ཤུགས་ཆེ་ཤོས་བྱེད་མཁན་དེ་ད་ཨ་རིའི་གཞུང་དང་ཨ་རིའི་གཞུང་ཆགས་འདུག་གོ་རེད། དེ་ཡིན་དུས་ཙང་དེང་གི་དཔལ་ལྡན་དཔལ་འབྱོར་བཀའ་བློན་གྱི་ཚིག་གཅིག་ང་ཏོག་ཙམ་ཞིག་བློ་ལ་བབ་པོ་རང་བྱུང་མ་སོང་། དེའི་ཐོག་ནས་ཞུ་གི་ཡོད། ཁོང་གི་ད་ལྟ་ཚིག་དེ་བཙན་རྒྱལ་ཟེར་མཁན་ཚིག་དེ་བེད་སྤྱོད་གནང་སོང་ང་། དེ་ཡིན་དུས་ཙང་ནས་ཡ་ད་བཙན་རྒྱལ་ཟེར་མཁན་དེ་ནམ་རྒྱུན་ཨ་མི་རི་ཀ་ལ་ཡ་རྒྱ་ནག་གཞུང་གིས་བེད་སྤྱོད་གནང་བསྡད་ཡ་ཚིག་ཅིག་རེད། དེ་ང་ཚོ་དཀྱིལ་འཁོར་འདིའི་ནང་ལ་ཡ་ཚིག་དེ་སླེབས་ཡོང་དུས་ཙང་ནས་བློ་ཏོག་ཙམ་བདེ་པོ་རུ་བྱུང་མ་སོང་ལ། ཨ་ནི་བྱུང་བ་ཡིན་ན་སྐུ་ངོ་ད་ལྟ་ཕལ་ཆེར་ཕྱིར་འཐེན་གནང་མདོག་ཁ་པོ་རེད་བསམ་གྱི་འདུག་གལ་སྲིད་ཕྱིར་འཐེན་མ་གནང་པ་ཡིན་ན་འདི་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་ཡ་བཞག་ཡ་ཚིག་ཅིག་མིན་པ་ཅིག་ལ་ངོས་འཛིན་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ལས་རིམ་རྣམ་གཞག་བསྟན་པ་གཞིར་བཟུང་གི་འབྲེལ་ཡོད་བཀའ་བློན་མཆོག་ནས་དགོངས་བཞེས་གནང་རོགས་གནང་ཟེར་ཚིག་དེ་འདྲའི་བེད་སྤྱོད་བཏང་ཡོད་ན། སྤྱི་འཐུས་མ་རེད་གང་ལྟར་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་གིས་ཟླ་ཉིན་འབུམ་913་བཏང་ཡོད་པ་དང་། ད་ལོ་འབུམ་1316་འདི་གའི་ཐོག་ལ་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ། ད་ཡིན་ན་ཡང་ལས་གཞི་འདི་གའི་ཚང་མ་ཡག་པོ་ཡོང་ཡ་འདི་སྤྱི་ཡོངས་ཀྱི་ཚང་མས་ཧ་རུ་བ་རུ་ཆགས་ནས་བྱུང་བ་རེད་འདི་ཞུ་ཡ་ཡིན། དེ་ནས་འདི་ལས་གལ་ཆེ་འདི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི། སྔོན་མ་དངུལ་ཁང་ལྟ་བུ་ད་མིང་ཅིག་ཡོད་ཅེས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཆགས་པ་རེད། འདིའི་སྒང་ལོགས་ལ་འདི་ང་ཚོས་ཀྱི་མ་འོངས་པ་སྐྱེད་ཀ་བཏང་ཡ་ཐུབ་ཙམ་གཅིག་པུ་ཆེད་དུ་མ་རེད། ཐོག་མ་བཀའ་ཤག་གིས་འདི་ཞིབ་འཇུག་བྱེད་པའི་སྐབས་སུ་ཐོག་མ་དངུལ་ཁང་ལྟ་བུ་བཙུགས་ཡའི་འབད་བརྩོན་གནང་ཤག་བཀའ་ཤག་གཅིག་སྐབས་སུ། དེ་ནས་དངུལ་ཁང་ཆུང་ང་ལ་འབད་བརྩོན་གནང་ཤག་དེ་ནས་ཕྱིས་སུ་ད་བཀའ་ཤག་འདིའི་སྐབས་སུ་ཨ་ནི་དངུལ་ཁང་ལྟ་བུ་འདི་འགྱུར་ཡ་བྱས་བྱས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སླེབས་པ་རེད། དངུལ་ཁང་ཆུང་ང་འདི་ཐད་ཀར་རང་བཙུགས་པ་ཡིན་ན་བཙུགས་མ་ཐུབ་པ་གང་ཡང་ཡོད་མ་རེད། འདི་ལ་ཡང་མ་རྩ་འདི་བྱེ་བ་500་དགོས་ཀྱི་རེད། ད་ལྟ་དངུལ་ཁང་ལྟ་བུ་འདི་ལ་མ་རྩ་བྱེ་བ་2་མ་གཏོགས་དགོས་ཀྱི་མ་རེད། འདི་འདྲས་ཀྱི་རྒྱུ་རྐྱེན་མང་པོ་ལ་བལྟ་བྱས་བབས་ས་འདི་འདི་ག་ལ་བབས་པ་རེད། འདི་མ་འོངས་པ་འདིའི་གི་བརྒྱུད་ནས་ད་དངུལ་བཅོལ་ཡ་འདི་ཡང་ད་རྒྱ་གར་གཞུང་དངུལ་ཁང་ཆེན་མོ་ནས་བཀའ་འཁྲོལ་ཐོབ་པ་ཡིན་ན་ཡང་ཐོག་མའི་ཆ་ལ་ལས་གཞི་ལག་བསྟར་བྱས་ནས་ཨ་ནི་བུན་གཏོང་ལས་གཞི་དངོས་གནས་ཆགས་ཀྱི་རེད། བུན་གཏོང་རང་བུན་གཏོང་འདི་ཡང་དངུལ་ཁང་གི་ཁྲིམས་དང་མཐུན་པའི་ཐོག་ནས་བུན་གཏོང་བཏང་ཡ་ཆགས་ཀྱི་རེད། བྱས་ཙང་ད་ལྟ་ང་ཚོས་འཚོ་རྟེན་རོགས་སྐྱོར་ལབ་ཡ་འདི་དགོས་པ་རྒྱུ་མཚན་དུ་མ་ཅིག་བརྟེན་ནས་ཚིག་འདི་བེད་སྤྱོད་བྱེད་དགོས་རེད་ཞུ་ཡ་ཡིན། བྱས་ཙང་བུན་གཏོང་ལས་གཞི་སྔོན་དུ་ཆགས་ཡ་ལ་མ་འོངས་པ་སློབ་ཡོན་གྱི་བུན་གཏོང་། སོ་ནམ་གྱི་བུན་གཏོང་། འཕྲོད་བསྟེན་གྱི་བུན་གཏོང་ག་རེ་འདུག་ད་འཆར་གཞི་མང་པོ་ཡོང་གི་རེད་བ། འདི་གའི་ཐད་ལ་གོང་འཕེལ་མང་ཚོགས་ལ་ཞབས་ཞུ་ཞུ་ཡས་ཀྱི་དམིགས་ཚད་འདི་ཟིན་གྱི་ཡོད་རེད། འདི་ཟིན་ནས་བོད་པའི་སྤྱི་ཚོགས་ནང་ཁུལ་གྱི་འདི་ཡང་ལས་གཞི་འདི་ཡག་པོ་ཞིག་ཆགས་པ་ཡིན་ན་ཨ་ནི་ནས་དངུལ་ཚུར་བཅོལ་ཡས་ཀྱི་ཡང་བཀའ་འཁྲོལ་ཁག་ཁག་ཞུ་དགོས། དེ་ནས་དངུལ་ཁང་ཆུང་ང་ལྟ་བུ་ཆགས་ཀྱི་ད་ཆུང་ང་འདུག་དེ་འདྲས་འདི་ཁོ་ལས་སླ་པོ་མ་རེད་ཤག་འདི་འདྲའི་ཐོག་ལ་འགྲོ་ཡས་འདི་དམིགས་ཡུལ་འདི་ཆེན་པོ་ཡོད་རེད་ཟེར་འདི་ཞུ་ཡས་ཡིན། བྱས་ཙང་ད་ལྟ་ལམ་སང་གསལ་པོ་འདི་རེད་ཀ་འདི་རེད་ཁ་འདི་རེད་ལབ་ན་སང་ཉིན་ལས་ཀ་འདི་ཚང་མ་ང་ཚོ་གོ་སྟངས་གཅིག་འདི་ཆགས་འགྲོ་གི་འདུག་བྱས་ཙང་སྐབས་སྐབས་ལ་དེ་འདྲའི་རྐྱེན་བྱས་ནས་ད་འདི་འདྲ་རེད། འདི་གཅིག་ཡིན། དེ་ནས་སྐྱེད་ཀ་ལེན་ཙམ་མ་རེད། ད་འདི་བྱས་ཕྱི་ཡི་རོགས་དངུལ་ལ་བརྟེན་མ་དགོས་ཡོད་རང་ཁ་རང་གསོ་ཆགས་ཡས་ཀྱི་ཨ་ནི་གོམ་པ་ཆེན་པོ་གཅིག་བཀའ་ཤག་གིས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དངུལ་གྱི་རོགས་སྐྱོར་ལས་གལ་ཆེ་དཔལ་འབྱོར་གྱི་ལྟ་བ་དང་ལྟ་གྲུབ་དང་རིག་པའི་སྒང་ལ་བགྲོ་གླེང་བྱུང་ཡ་དང་འདིའི་སྒང་ལ་ཕར་ཚུར་ཨ་རི་འདུག་བ་ཡིན་ན། ད་ལྟ་ལས་རིམ་ཞིག་འདུག་ཚོང་པ་ཆེན་པོ་མང་པོ་ཡོང་། འདི་ན་ཚོང་པ་གཞོན་སྐྱེས་རིག་པ་གསར་བ་མང་པོ་ཡོང་། འདི་འདྲ་ཕར་བགྲོ་གླེང་བྱས། འདིའི་རིག་པ་འདི་གི་འཆར་གཞི་གནང་བ་འགྲོ་ན་འདི་ལ་ལས་རིམ་གཙོ་སྐྱོང་བྱེད་མཁན་དང་ཚོང་པ་ཆེན་པོ་འདི་ཚོ་གི་མ་རྩ་བཙུགས་ཡའི་རོགས་སྐྱོར་འདི་འདྲས་ཀྱི་ང་ཚོ་བང་འདྲ་བོ་སྒྲིག་གོ་ད་འདི་བཏང་གི་ཡོད་མེད་ད་ང་ཚོ་ཚང་མ་སྤྱི་ཚོགས་སྒྲིག་འཛུགས་ཚང་མ་རག་ལས་ཀྱི་རེད་བ། འོ་འདི་འདྲའི་བང་ཅིག་རེད། འོ་འདི་གཅིག་ཞུ་གི་ཡིན། འདི་གཅིག་ཞུས་པ་དང་སྦྲགས་ཏེ་ད་ཡང་ད་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་བུད་མེད་ནུས་སྟོབས་གོང་འཕེལ་ཐོག་ལ་ཚོགས་ཆེན་ཐོག་ལ་འདི་ས་ཡ་2་ལྷག་བཏང་ཞུ་ཡ་འདི་ད་ཚོགས་ཆེན་ཚུགས་ཚང་མ་ཚར་ཚར་གྲོས་ཆོད་བཞག་ཚོགས་ཆེན་འདི་གི་སྙན་ཐོ་བཏོན། བུད་མེད་ནུས་སྟོབས་སྲིད་བྱུས་འདི་གཏན་འབེབས་ཆགས་ཚང་མ་བྱས་ནས་འདི་ལས་བསྡོམས་འདི་2017 18ཀྱི་ལས་བསྡོམས་ཡིན་པ་སོང་ཙང་ད་དངུལ་འདི་ཐོན་པ་རེད་མ་གཏོགས་རྩ་བའི་ཁོ་ཚར་བ་རེད། འདི་ཚོགས་ཆེན་འདི་ཡང་ ང་ཚོའི་བོད་པའི་གཞིས་ཆགས་ཆེ་ཁག་ཚང་མ་ནས་ས་གནས་འགོ་འཛིན། བུད་མེད་ཀྱི་སྐུ་ཚབ་མང་པོ་ཅིག་འཛོམས་བྱས་བྱས། དེ་དུས་བུད་མེད་ནུས་སྟོབས་འདི་ནང་སྲིད་ལ་ཡོད་པའི་སྐབས་སུ་ཚོགས་ཆེན་བཙུགས་བྱས། ཚོགས་ཆེན་དེ་དཔེ་མི་སྲིད་ཡག་པོ་བྱུང་། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཐོབ་འདི་བྱུང་ཡོད་རེད། དེ་འདི་འགྲོ་གྲོན་དེ་གཅིག་བྱས་ན་ཆེན་པོ་ཡིན་སྲིད་ཀྱི་རེད། གཉིས་བྱས་ན་བུད་མེད་ཀྱི་ནུས་སྟོབས་དང་འབྲེལ་བའི་སྲིད་ཐོག་ནས་འགྲོ་སོང་དེ་འདི་འདྲ་ཞིག་གལ་མ་རེད་བསམ་གྱི་འདུག་ངས་ཚུགས་ས་འདི་ཡང་སྨན་རྩིས་ཁང་གི་ཚོགས་ཁང་ནང་ཚུགས་བྱས་ཚོགས་འདུ་ཡག་པོ་བྱུང་ཡོད་རེད། འདི་ཞུ་ཡ་ཡིན། དེ་ནས་ད་སུད་ཚོང་གི་རོགས་སྐྱོར་བྱེད་ཡོད་རེད་བ། འདི་ང་ཚོས་ས་གནས་འགོ་འཛིན་བརྒྱུད་ནས། ཁ་སང་ངས་ལས་བསྡོམས་ནང་ཡོད་ནང་བཞིན་གཞིས་ཆགས་མང་པོ་ཅིག་ལ་དཔལ་འབྱོར་ལས་ཁུངས་ལས་བྱེད་ཆེད་མངགས་ཕྱིན་བྱས། ཡར་ཐོན་ཚོང་ལས་རམ་འདེགས་ལས་གཞི། བུན་གཏོང་གི་ལས་གཞི། དེ་ག་ནང་བཞིན་འདི་མ་ཡིན་པའི་གི་འཚོ་རྟེན་རོགས་སྐྱོར་ལས་གཞི་ཚང་མ་ཁྱབ་བསྒྲགས་བྱས་ཏེ་ཁ་མེད་སྣ་མེད་བྱེད་དགོས་རེད། དེ་ག་ནང་བཞིན་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བྱེད་དགོས་རེད། དེ་ག་ནང་བཞིན་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཁོ་རང་གི་དྲ་རྒྱ་ཡོད་རེད། བོད་མིའི་སྒྲིག་འཛུགས་དྲ་རྒྱ་ངོ་ན་འདི་གི་འདབ་མ་འདྲ་བོ་སྐྱེ་རྒྱུ་ཞོག་འདི་སྔོན་ན་འདི་ང་ཚོའི་ཡར་ཐོན་ཚོང་ལས་རམ་འདེགས་ཀྱི་དྲ་རྒྱ་འདི་རེད། ཕ་གི་ལ་འདི་མཐུད་བཞག་དེ་འདྲ་ཐོག་ནས་ཁྱབ་བསྒྲགས་འདི་བྱེད་བསྡད་དགོས་རེད། ད་སྒོར་མོ་འབུམ་1་གི་འཚོ་རྟེན་རོགས་སྐྱོར་ལས་གཞི་འདི་ད་གིན་དགུན་ཁ་དུས་ཚོད་ཐུང་ཐུང་རིང་ལ་ཚོང་རྒྱག་མཁན་གྱི་མི་ཚང་10316་འདི་ཚོང་པའི་གི་ས་གནས་ཀྱི་དང་དབུས་སྐྱིད་སྡུག་བརྒྱུད་ནས་ཁྱབ་བསྒྲགས་བྱས་བྱས་མི་10316་ལ་ཕུལ་བ་རེད། འདི་ཁོ་རང་ཁོ་རང་ལས་གཞི་ཁག་ཁག་ཅིག་རེད། བྱས་ཙང་ལ་དྭགས་ཁུལ་ལ་རྟ་དྲེལ་འདི་ལས་རིམ་ཁག་ཁག་རེད། འདི་ཡང་ཕུལ་ཚར་བ་རེད། དེ་ག་ནང་བཞིན་ལ་དྭགས་ཁུལ་ལ་ཚོང་ཙག་གི་ཙག་གི་རྒྱན་ཆའི་རིགས་བཙོང་བྱས། དཔལ་ལྡན་ཚོགས་གཙོས་ཨིན་ཇི་སྐད་ཞུས་ན་something like དུ་བ་འདི་འདྲ་འདྲ་བོ་རེད། ད་འདི་འདྲ་འདྲ་བོ་བཙོང་མཁན་ལ་འབུམ་1་ཅིག་ཕུལ་ཡས་དེ་ཕུལ་བྱས་བྱས། ཨ་ནི་འདི་ལས་གཞི་འདི་འགྲོ་ཚར་བ་རེད། ད་གིན་བཀུར་འོས་སྤྱི་འཐུས་བཀའ་འདྲི་གནང་ཡས་འབུམ་2་འདི་ག་རེ་རེད་ཟེར་ན། ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་གི་ཁྱབ་བསྒྲགས་བྱེད་དགོས་རེད། གཞོན་སྐྱེས་སློབ་སྦྱོང་ཆེན་པོ་ཡོད་རུང་མེད་རུང་ཚོང་གི་བསམ་བློ་ཡོད་མཁན། དངུལ་དཀའ་ངལ་ཡོད་མཁན་ཡིན་ན་སྙན་ཞུ་རྒྱབ་ཤོག་ང་ཚོ་ཟབ་སྦྱོང་སྤྲད་ཀྱི་ཡིན་ལབ་བྱས་དེ་འདྲས་སྙན་ཞུ་རྒྱབ་དུས་མི་ཡོང་གི་མི་འདུག་ཁྱབ་བསྒྲགས་ཁ་མེད་སྣ་མེད་བྱེད་དགོས་རེད། མཐོ་སློབ་ལ་འགྲོ་དགོས་རེད། གཞིས་ཆགས་ལ་འགྲོ་དགོས་རེད། གང་ལྟར་མི་ཡོང་དུས་དཔེ་ཁག་པོ་འདུག་མི་བཞི་ལྔ་15་ནས་ཡོང་གི་འདུག་ག་རེ་གོ་ཡང་དངོས་སུ་ཞུ་དུས་མར་འཐེན་མར་འཐེན། མཐའ་མ་ད་ལྟ་མི་བཞི་མ་གཏོགས་མེད། བཞི་དེ་ད་ལོའི་རྩིས་འདི་ནང་ལ་ད་བཞི་དེ་ད་མ་གི་ཟབ་སྦྱོང་འགྲོ་བཞིན་པ་ཡིན། དེ་ཚོ་ལ་ག་རེ་བྱེད་པ་ཟེར་ན། འདི་གའི་འདི་ལ་ཡ་དང་པོ་ང་ལ་ཚོང་གི་འཆར་གཞི་བཟོ་སྟངས། དེབ་སྐྱེལ་བྱེད་སྟངས། དེ་ག་ནང་བཞིན་གྱི་ཁྲལ་གྱི་སྐོར་ལ། ཁྲིམས་ཀྱི་སྐོར་ལ། ཚོང་རྒྱབ་སྟངས། ཚོང་གི་སོ་སོས་བཟོས་ན་དེའི་གི་ཁྱབ་བསྒྲགས་བྱེད་སྟངས། འདི་ཚང་མ་ལ་ཁྱབ་བསྒྲགས་འདི་ཟབ་སྦྱོང་སྤྲད། ཟབ་སྦྱོང་སྤྲད་ས་ནས་འཆར་གཞི་བཟོས་བཅུག་འཆར་གཞི་བཟོས་ནས་འབུམ་2་གསོལ་རས་རང་གནང་དགོས་རེད། འདི་གནང་ཡས་འདི་དངུལ་འདུག་གནང་དགོས་པ་མ་གཏོགས། ཡང་འདི་ག་རེ་ཟེར་ན་ཆ་རྐྱེན་དང་པོ། དམིགས་ཚད་དང་པོ། དམིགས་ཚད་གཉིས་པ། དམིགས་ཚད་གསུམ་པ་བཟོས། དམིགས་ཚད་འགྲུབ་རིམ་བཞིན་ཨ་ནི་ཁྲི་ལྔ་ཁྲི་ལྔ་གློད་བྱས། འདི་ཡང་དང་པོ་ཧེ་ང་ཚོ་འདི་ཡོང་གི་འདུག་འབུམ་2་ཁྱེར་ཚར་ཚར་བ་སོ་ཧ་ལབ་ན་འདི་མིན་པ་བྱས། ཆེད་མངགས་ཁོ་ཚོ་དམིགས་ཚད་བཟོས་བྱས་འགྲོ་ཡས་ཀྱི་ལམ་ཁ་ཅིག་བཟོས་བྱས་བྱས། དམིགས་ཚད་དང་པོ་འདི་སོ་སོ་གི་ཚོང་གི་ལས་གཞི་འདི་སྒང་ལ་དངུལ་ཁང་དགོས་ཡས། རྒྱ་གར་གཞུང་གི་ཁྲལ་གྱི་ལག་ཁྱེར་དགོས་ཡས། འདི་གའི་ཚང་མ་དེ་དངུལ་ཁང་རང་ལ་དངུལ་བཏང་དགོས་མ་གཏོགས་མ་དངུལ་རྐྱང་པ་རྩ་བ་ནས་ཕུལ་དགོས་པ་མ་རེད། འདི་འདྲ་ཅིག་ལས་གཞི་འདི་འགྲོ་བསྡད་ཀྱི་ཡོད། འདི་མ་ཡིན་པའི་གི་མ་དངུལ་འགན་བདག་མ་འཛུགས་རོགས་སྐྱོར་ད་ལོ་དམངས་གཙོ་དུས་ཆེན་ལ་གཟིགས་ན་མི་གསུམ་ལ་རག་པ་རེད། བསྟན་འཛིན་སྒང་གི་ད་ཀི་ཝི་གི་ཤིང་འབྲས་བཏབ་ཡས་ལ་གཅིག་བྱས། དེ་ནས་གཅིག་ད་གཞིས་ཆགས་བྱིན་པ་གཉིས་ལ་གཅིག་ལ་དྲུག་དང་ཚ། གཅིག་ལ་བདུན། གཅིག་ལ་བདུན་ཚ་བྱས་ག་ད་མི་གསུམ་ལ་མ་དངུལ་རག་ཡ་འདི་ཁར་འདི་ཡང་མ་འཛུགས་ཀྱི་རོགས་དངུལ་དེ་སོ་སོའི་འཆར་གཞི་ཆེན་པོ་ཡོད་ན་ཨ་ནི་འཆར་གཞི་འདི་ཚད་ལྡན་བྱས་དམིགས་ཚད་ཡོང་གི་ཡོད་པ། གཞིས་ཆགས་ལ་ཕན་གྱི་ཡོད་པ། འཆར་གཞི་འདིའི་བརྒྱུད་ནས་སོ་སོ་ལྟོ་གོས་ཡག་པོ་ཆགས་ཀྱི་ཡོད་པ། དེ་ག་འདི་ཆགས་པ་ཙམ་དུ་མ་ཟད་ཨ་ནི་མི་བོད་པ་གཅིག་གཉིས་ལ་རོགས་པ་བྱས་ནས་ལས་ཀ་སྤྲད་དགོས་ཡ་འདི་འདྲས་ཀྱི་དམིགས་ཚད་སྟོན་གྱི་སྟོན་གྱི་ཨ་ནི་འབུམ་གསུམ་བཞི་ལྔ་འདི་ཡང་ག་རེ་ཟེར་ན་དང་པོ་ངེད་ལ་སྙན་ཞུ་ལས་སྐད་བཏང་། སྙན་ཞུ་འབྱོར་ཚར་བའི་རྗེས་ལ་ང་ཚོ་བོད་པའི་གི་ཚོང་པ་དེའི་གྲས་ཁ་དེ་འདྲས་བློ་གཟུ་བོར་གནས་མཁན་དེ་འདྲས་ད་བློ་གཟུ་བོར་གནས་ཀྱི་ད་ང་ཚོ་བརྩི་གོ་ད་མཚམས་མཚམས་ཁག་པོ་འདུག་བ། བོད་པ་གི་སྤྱི་ཚོགས་ཆུང་ཐག་ཆོད་གཅིག་བཏང་ན་ཁོ་ཁོའི་སྤུན་ཀྱག་འདི་འདི་སྤུན་ཀྱག་དེ་འདྲས་ཀྱི་རྙོག་དྲ་ཡོང་གི་འདུག་དེ་འདྲས་གང་ཐུབ་ཐུབ་ཀྱི་འོས་གཞི་བལྟ་བྱས་འབྲེལ་བ་མེད་རྒྱུ་མི་བདམས། སྔོན་འགྲོའི་ཞིབ་འཇུག་བྱེད་བཅུག་མི་དྲུག་དང་མཐའ་མ་ཞིབ་འཇུག་དེ་རྒྱ་གར་རང་ལ་རྩིས་སྤྲད་དགོས། ད་དངོས་གནས་ང་ཚོ་རྒྱ་གར་གྱི་བོད་པའི་གནས་སྟངས་ཁག་པོ་རེད་དེ་ནས་ད་ང་ཚོ་ད་དཔེ་ཆ་སེམས་པོ་རེད་ཤག་ལས་ཀ་དེ་འདྲའི་ཐོག་ནས་ཞིབ་འཇུག་བྱས་ཏེ་ནི་མ་འཛུགས་འབུམ་བདུན་དང་དྲུག་ད་རེས་ཉེ་ཆར་གཅིག་ལ་བདུན་གཅིག་ལ་དྲུག་དེ་འདྲའི་རག་པ་རེད། ད་འདི་ག་ཚང་མ་དེ་ཡང་ཅེག་རྫིག་པོ་དེ་སྐབས་དེ་དུས་ད་སྐུ་ངོ་སྲིད་སྐྱོང་ཆགས་ནས་རག་པ་རེད་དེ། དེ་དངོས་སུ་དོན་འཁྱོལ་བྱས་པ་ལ་སོ་སོས་ཀྱི་དཀའ་ལས་བརྒྱབ། འདི་མ་བྱུང་ན་ཡང་རག་ཡ་ཡོད་མ་རེད། ད་འདི་མཚམས་མཚམས་ཡོད་རེད། ད་འདི་ད་ལོ་ང་ཚོ་དམིགས་བསལ་ཆ་རྐྱེན་དེ་ཚོ་ཏིས་ཅིག་དམིགས་བསལ་ཆ་རྐྱེན་དེ་སོ་སོ་རང་ཉིད་ཀྱིས་ཁས་ལེན་བྱས་ཚང་མ་བྱས་མཚན་རྟགས་བརྒྱབ་ནས་འགྲོ་བསྡད་ཀྱི་ཡོད། འདི་ག་ཚང་མ་ལ་ཕན་ཐོགས་ཡས་ཀྱི་རེ་བ་དང་ཡིད་ཆེས་བརྒྱབ་ནས་འགྲོ་བསྡད་ཡས་ཅིག་ཡིན། འདི་ཚང་མ་འདིའི་ཐོག་ནས་ང་ཚོས་ད་མ་དངུལ་རོགས་སྐྱོར་ཟེར་གྱི་ཡོད་ནའི་འདྲ། ཚོང་གི་མ་འཛུགས་རོགས་སྐྱོར་ཟེར་གྱི་ཡོད་ནའི་འདྲ། སྦྱོང་བརྡར་བྱས་ནའི་འདྲ། འདི་ལས་གལ་ཆེ་ཚོང་པ་གཅིག་ད་ང་ཚོས་མ་དངུལ་རོགས་སྐྱོར་བྱས་ནས་ཚོང་ལས་བྱེད་མཁན་ཁག་ཅིག་ལ་དུས་རྒྱུན་དུ་ ཁྲལ་གྱི་སྐོར་ལ་སློབ་སྟོན། དེ་ག་ནས་ཚོང་རྒྱག་ཡའི་སྐོར་ལ་སློབ་སྟོན་དེ་འདྲས་སྦྱར་ཏེ། དཔེར་ན་ཉེ་ཆར་སྤྱི་ཐབ་ཀྱི་ཟུར་འདི་ལ་འདི་སྐེ་རགས་ལབ་ཡས་འདུག་འདིས་ང་ཚོས་རོགས་སྐྱོར་བྱས། ནང་སྲིད་ཀྱིས་མཐུན་འགྱུར་གནང་བྱས། གང་ལྟར་ཀ་ལི་མན་ཌུ་ལ་ཡོད་རེད། དང་པོ་འདི་ཕ་གིའི་ཚ་ནས་དཔེ་མི་སྲིད་ཡག་པོ་བྱུང་ཚར། ད་ཁོང་ཚོ་ཚུར་སླེབས་དྷ་རམ་ས་ལ་སྤོས་བྱས་ཁང་པ་དེ་ཕ་གིའི་དཔལ་འབྱོར་ལས་ཁུངས་ལ་ཁང་གླ་རག་དེ་དགོས་པ་རེད། ཕ་གིའི་ཁོང་ཚོ་ཁང་གླ་བཏང་། ཁོང་ཚོ་ཕ་སྐེ་རགས་ལབ་ཡས་དེ་ཡར་ཐོན་ཚོང་ལས་ང་ཚོ་སྐྱེད་སྲིང་བྱེད་པའི་གཅིག་རེད། ད་འདི་ལ་ཕ་དངོས་གནས་ཟེར་ན་ཚེམ་བུ་ཙམ་ངས་བོད་པ་དགོས་ཀྱི་ཡོད་རེད་བ། ངས་ཁྱེད་ཚོ་བོད་པ་མི་འདུག་དང་པོ་བོད་པ་ཡོད་ས་གཅིག་ཕྱིན། ཕར་ཕྱིན། གཉིས་ཕྱིན། ཕར་ཕྱིན། ད་ཕ་གི་རྒྱ་གར་ཁ་ཆེ་ཆོག་ཁོས་ཙམ་འདི་བོར་བོད་པའི་གི་སྐེ་རགས་ཀྱི་ཆོས་སྐད་དེ་འདི་འདྲ་ཆགས་བསྡད་འདུག་ང་སྤྱི་ཚོགས་ཀྱི་མི་གི་ལས་ཀ་ཡག་སྡུག་ཚང་མ་བྱེད་དགོས་དེ་མ་བྱས་ན། མི་ཚང་མ་ལས་ཁུངས་ལས་བྱེད་ཆགས་ཡ་ཡོད་མ་རེད། མི་ཚང་མ་སྤྱི་འཐུས་ཆགས་ཡ་ཡོད་མ་རེད། མི་ཚང་མ་གཞུང་ཞབས་ཆགས་ཡ་ཡོད་མ་རེད་བ། ལས་ཀ་ཚང་མ་བྱེད་དགོས་དེ་གནད་འགག་རེད་ཤག་དེ་ཡིན་དུས་དེ་འདྲའི་ཐོག་ལ་ང་ཚོས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་ད་ཕ་གིའི་དེ་ཚོ་ལ་ཡང་མཐུན་འགྱུར་བྱས་དེ་མི་མང་གི་ལས་འགན་རེད་ཤག་མཐུན་འགྱུར་བྱས་པ་ཁོང་ཚོའི་ཅ་ལག་ཉོས་ན་ཁོང་ཚོ་ལས་གཞུག་མ་དབྱིངས་འཕར་ནས་ཡག་པོ་ཆགས་ན་ང་ཚོ་འདི་འདྲ་བསམ་བློ་བཏང་དགོས་འདུག་ཅེས་ཆ་རྐྱེན་ག་རེ་བཏོན། མ་འོངས་པ་ཡག་པོ་ཆགས་ན་ཨ་ནི་བོད་མིའི་སྒྲིག་འཛུགས་ལ་1%་2%་བློས་བྱས་ཞལ་འདེབས་སྤྲད་རོགས་བྱེད། འདི་ཡང་ཆ་རྐྱེན་བཏོན། ད་འདི་ང་ཚོ་ཁིས་ཟེར་གོ་མ་གཏོགས་འདི་འདྲས་བྱས་བྱས་ཆ་རྐྱེན་བཏོན་གིན་བཏོན་གིན་འགྲོ་གི་ཡོད་རེད། འདི་ཞུ་ཡ་ཡིན། ད་འདི་ཕལ་ཆེར་བཀུར་འོས་སྤྱི་འཐུས་ཀྱི་བཀའ་འདྲི་འདི་གསལ་པོ་ཆགས་ཡོད་པའི་རེ་བ་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་འདི་གིས་སྲི་ཞུ་བ་ཡོངས་ལ་ད་བར་དུ་ཞབས་ཞུ་ཧུར་ཐག་གནང་བ་དང་མ་འོངས་པར་གནང་རྒྱུ་བསྡད་པ་ཚང་མ་ལ་བཀའ་དྲིན་ཆེ་གསུངས་པ་འདི་ལ་ངས་སྲི་ཞུ་བ་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ། ཏན་ཏན་རེད། སྲི་ཞུ་བ་འདི་ག་དེ་སྒེར་རྩིས་རེད་གསུངས་བསྡད་དགོས་རེད། གསུངས་པ་ཙམ་དུ་མ་ཟད་སྒེར་རྩིས་ནང་བཞིན་གནས་དགོས་ཀྱི་རེད། གནས་ཕྱིན་ད་ལྟ་བར་འགྲོ་བསྡད་པ་རེད། འདི་ག་ཚང་མ་གལ་ཆེན་པོ་ཆགས་བསྡད་རེད། འདི་ང་ཚོ་འདི་གཅིག་ཞུ་ཡ་ཡིན། དེ་ནས་2017་ཟླ་བ་4་པའི་ཚེས་21། 18་3་པའི་ཚེས་31་ཉིན་ལ་ཨ་རི་དོན་གཅོད་ལ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པ་ད་ལྟའི་རྒྱུན་ལས་མ་དེ་སྔའི་རྒྱུན་ལས་ཀྱི་ཡི་གེ་ཕུལ་བ་འདི་ལ་སྐུ་ཚབ་དོན་གཅོད་ངོས་ནས་བཀའ་ལན་ག་རེ་གནང་ལབ་ན། འདི་སྐུ་ཚབ་དོན་གཅོད་ལྔ་ཆ་གཉིས་ཆགས་བསྡད་ཡོད་རེད། འདི་དེ་སྐོར་ལ་ང་ཞིབ་ཕྲ་གས་གས་ཞུ་ཡས་མེད། ཡིན་ནའི་དངུལ་འདི་ཨ་སྒོར་3053968་གསུང་ཡས་འདི་སྐུ་ངོ་དོན་གཅོད་ད་ལྟ་ལས་ཐོག་ཁ་སང་ལྔ་དང་50་ཚོགས་འདུ་སྐབས་སུ་བྱས་པའི་སྐབས་སུ་ཁོང་རང་ཚོ་ལ་འབུམ་གཉིས་དང་ཕྱེད་ཀ་གཅིག་དངུལ་ཁང་ལ་གཏའ་མ་བྱས་ནས་བཞག་བཞག་འདི་རག་ཡའི་རེ་བ་ཡོད། ད་ལྟའི་རྒྱུན་ལས་ཀྱིས་མགྱོགས་པོ་བྱས་བྱས་གང་ལྟར་དཔལ་འབྱོར་ལས་ཁུངས་ལ་གི་དངུལ་འདི་ཨ་ནི་ཨ་རི་དོན་ཁང་ལ་བཏང་བྱས་དཔལ་འབྱོར་ལས་ཁུངས་དངུལ་ཁང་ནང་བཞག་ཡས་ཀྱི་གདེང་ཚོད་ཚང་མ་ཡོད་གསུང་གི་འདུག་གསུང་བ་ཙམ་དུ་མ་ཟད་ཚོགས་གཙོ་ལས་ཐོག་རང་ང་རང་ཐུག་བྱས་འདི་འདྲ་ཆགས་འདུག་ག་རེ་ཆགས་པ་རེད། ད་ཡིན་ནའི་དངོས་གནས་ཟེར་ན་བྱུང་ས་འདི་སྔ་མ་ནས་བྱུང་རྒྱུ་རེད། འདི་ཡང་འདི་སྤྱི་ཁང་རང་བཏང་བ་འདི་དངོས་ཡོད་གནས་ཚུལ་རེད་ཤག་ད་ཡིན་དུས་ཙམ་པ་ལ་ཁོ་སྤྱི་པའི་བདེ་རྩ་ཞིག་བཏང་བ་རེད། དེ་འདྲ་བཏང་སྟངས་བཏང་ལུགས་འདི་འགྲིག་ཡོད་མ་རེད། ག་ཚོད་དངོས་གནས་ཟེར་ན་དེ་བཀའ་འཁྲོལ་ཞུ་དགོས་གོ། གཞུང་གི་དངུལ་དེ་བཀའ་འཁྲོལ་ཞུ་དགོས་རེད་བ། དེ་འདྲ་འདི་འདྲའི་ཐོག་ནས་ཆགས་བསྡད་པ་ད་མ་འོངས་པ་འདི་འདྲའི་རྩ་བ་ནས་མ་ཡོང་བྱེད་ན་མ་གཏོགས། ཨ་ནི་འདི་འདྲའི་གི་རྐྱེན་བྱས་ནས་དང་བླངས་དཔྱ་དངུལ་ཕུལ་ཡས་ཉུང་འགྲོ་བའི་ཉེན་ཁ་མེད་རུང་ང་དོགས་པ་འདྲ་བོ་ལྷང་ངེ་འདྲ་བོ་ཤར་སོང་། ད་ཡིན་ནའི་ཁོ་ཚ་ཐག་ཐུག་བྱེད་ཡས་གལ་མི་འདུག་ཚང་མ་ཚ་ཚ་ཞིག་བྱེད་ན་མ་འོངས་པ་འདིའི་ཐོག་ལ་ཨ་ནི་ད་ལྟའི་བརྒྱུད་ལམ་འདི་བརྒྱུད་ནས་བོད་རིགས་སྤྱི་མཐུན་ཚོགས་པ་ཨ་རི་དོན་གཅོད་ལས་ཁུངས་ནིའུ་ཡོག་དངུལ་འདི་གང་མགྱོགས་མགྱོགས་ཚུར་ཨ་རི་དོན་ཁང་ལ་ཕུལ་ཡས་འདི་དང་ཨ་རི་དོན་ཁང་བདའ་འདེད་བྱས། དཔལ་འབྱོར་ལས་ཁུངས་ད་དེ་རིང་འདི་སྐད་ཆ་བླངས་པ་སོང་ཙང་ང་ཚོ་ཡིག་ཐོག་རང་ནས་བདའ་འདེད་ཕར་ཞུ་གི་ཡིན། དེ་སྔ་ཡིག་ཐོག་ག་ཡེ་འབྱོར་ཡོད་མ་རེད། དྲི་རྩད་བྱས་ག་རེ་ཆགས་ཤག་ཡིག་ཐོག་དྲི་རྩད་བྱས་ནས་ཕར་བདའ་འདེད་ཞུ་གི་ཡིན་ཞུ་ཡས་ཡིན། འདི་ལྟར་ཞུ་བ་དང་སྦྲགས་བྱས་དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡས་འདི་ག་རང་ཡིན་ཟེར། ཐུགས་རྗེ་ཆེ། སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལྷན་ཁང་གིས་ད་འདས་པའི་ལོ་འདིའི་ནང་ལ་ཕྱག་ལས་ཡག་པོ་གནང་གི་ཡོད་པ་དེ་ཨ་ནི་ལས་བསྡོམས་ནང་ལ་གསལ་པོ་འཁོད་ཐུབ་མཇལ་ཐུབ་འདུག་དེ་ཡིན་དུས་ཨ་ནི་བཀའ་བློན་མཆོག་གཙོས་པའི་ཨ་ནི་ལས་བྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ལྷག་པར་དུ་ད་ལྟ་དཔྱ་ཁྲལ་ལག་དེབ་གནང་མཁན་གྱི་མི་འབོར་དེ་ཆེ་རུ་འགྲོ་གི་ཡོད་པ་དེ་དངོས་གནས་ངས་གཏམ་བཟང་ཅིག་རེད་དྲན་གྱི་འདུག་མི་མང་དང་ད་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་ཀྱི་སོ་སོའི་གི་གཞུང་དེ་གལ་ཆེན་པོ་ཡིན་པ་ངོས་འཛིན་གནང་ཐུབ་པ་ཅིག་དང་། འདི་ལ་ཆེ་མཐོང་ཅིག་ཡོད་པ་དེ་ངས་མངོན་གསལ་དོད་པོ་ཅིག་ད་ལྟ་དཔྱ་ཁྲལ་ལག་དེབ་འདི་ནས་ང་ཚོ་མཐོང་ཐུབ་རེད་དྲན་གྱི་འདུག་ད་ངའི་དྲི་བ་ཟེར་ནས་རེད། རེ་བ་ད་འབོད་སྐུལ་འདི་གོང་ལ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་གསུངས་ཚར་སོང་། དེ་ཡིན་དུས་ཨ་ནི་ལྡབ་སྐྱོར་ཞིག་མེད། ད་ཡིན་ནའི་ལས་ཡང་བཀའ་བློན་མཆོག་གིས་བཀའ་ལན་འདིའི་ཐོག་ནས་ཡང་ངས་ཅིག་འབོད་སྐུལ་ཡང་སྐྱར་ཅིག་ཞུ་ན་དྲན་བསྡད་ཡོད། འདི་ད་ལྟ་ག་རེ་གསུངས་རེད་ཟེར་ན། ད་ལྟ་སྐབས་འདིའི་གི་བཀའ་ཤག་ངོས་ནས་དཔྱ་ཁྲལ་ལག་དེབ་ཀྱི་དམིགས་རྩ་དེ་ད་ཕྱི་རྒྱལ་གསུངས་རེད་བ། བརྒྱ་ཆ་95་ལོངས་ཡག་གི་དམིགས་རྩ་ཟིན་མེད་གསུངས་ཡོད་དུས་དེ་ངས་དངོས་གནས་ཡག་པོ་ཞིག་རེད་དྲན་གྱི་འདུག་ཨ་ནི་འདིའི་ཐོག་ལ་ད་ཐབས་ཤེས་ཚང་མ་གནང་གི་ཡོད། ཨ་ནི་ད་ཞུ་བ་རྒྱག་དགོས་ནའི་རེད། དཔེ་ལེགས་བཤད་དགོས་ནའི་རེད། ད་གང་ལྟར་གང་ཅིའི་ཐོག་ནས་ཕྱག་ལས་གནང་གི་ཡོད་གསུང་གི་འདུག་ཨ་ནི་ད་ངའི་བསམ་པ་ལ་ད་ལྟ་དེ་ཐབས་ཇུས་ཡག་པོ་གཅིག་ད་ལྟ་དྲ་རྒྱའི་ཐོག་ནས་ འདི་བཟོས་ཐུབ་པས་འདི་ངས་དངོས་གནས་ཀྱི་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་དེ་རིང་ཁ་སང་ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ནང་ལ་མི་ཚོས་ཀྱི་ད་ཅིག་ཉི་མ་ཉི་མའི་གི་མི་ཚེ་སྐྱེལ་སྟངས་ཕྱག་ལས་མང་པོ་ཅིག་དངུལ་གྱི་ཐོག་ནས་ག་རེ་ཐོག་ནས་ཕྱག་ལས་གནང་གི་ཡོད་ནའི་ཚང་མ་ལོ་ཅིག་གང་ལྟར་དྲ་རྒྱའི་ཐོག་ནས་འགྲོ་གི་ཡོད་དུས་འདི་ངས་ཏན་ཏན་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་ཅིག་དངུལ་ཁང་ལ་འགྲོ་མ་དགོས་པས་ཐ་ན་ཅིག་ཉི་མ་ཉི་མའི་གི་མཚན་ཡན་ཆད་ནས་ཅིག་གང་ལྟར་དྲ་རྒྱའི་ཐོག་ནས་ཉོ་ཡས་ཀྱི་དུས་ཚོད་ཆགས་ཡོད་དུས་ལོ་རེ་ལ་ཅིག་དངུལ་གཞུང་ལ་དངུལ་ཕུལ་ཡས་ཀྱི་འདི་དྲ་རྒྱའི་ཐོག་ནས་ཅིག་ཏན་ཏན་ཅིག་འདིའི་ཐོག་ལ་ཐུགས་སེམས་གནང་རོགས་གནང་ཞེས་བྱས་རེ་སྐུལ་ཞུ་འདོད་བྱུང་སོང་། དེ་ནང་བཞིན་ད་ལྟ་ག་རེ་ཞུ་དགོས་རེད། ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་དེབ་སྔོན་པོའི་གི་དེའི་དམིགས་རྩ་ཆེན་པོ་ཞེ་དྲག་རེད་ཤག་ས་ཡ་1་བྱེད་དུས་ད་ཆེན་པོ་ཞེ་དྲག་རེད། ད་དེ་ནས་ད་ལྟ་100000་གི་དམིགས་རྩ་ཟིན་དུས་ད་ཕྱིའི་གི་ད་ལྟ་གཅིག་པ་གཅིག་རྐྱང་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཅིག་མང་པོ་ཅིག་རེ་བ་ཞུ་གི་ཡོད་དུས་ཁོང་ཚོས་ཀྱི་ཅིག་མང་པོ་ཅིག་ཕྱག་ལས་ཚང་མ་དྲ་རྒྱ་རང་ཐོག་ནས་དེ་བྱེད་ཀྱི་ཡོད་དུས་མི་སྒེར་སྒེར་ལ་ཅིག་སྙོབ་ཡ་དེ་ཧ་ལས་ཁག་པོ་རེད། དེ་ཡིན་དུས་འབོད་སྐུལ་རང་གི་ཐོག་ནས་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་གཙང་གནས་ཚང་དོན་གྲུབ་བཀྲ་ཤིས་ལགས། གོ་སྐབས་བཞེས་མཁན་མཐའ་མ། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་དྲི་བ་གཅིག་དང་ཨ་ནི་ད་སྒང་གི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་དང་བཀའ་བློན། དཔལ་འབྱོར་བཀའ་བློན་གྱི་ལན་ཕུལ་བ་དེ་ཚོ་དང་འབྲེལ་ནས་ཡང་བསམ་ཚུལ་གཅིག་ཞུ་དགོས་བྱུང་སོང་། དྲི་བ་དེ་འདི་ཡིན། ད་ལྟ་ད་མང་པོ་ཟིག་གིས་གསུངས་སོང་། ད་ལྟ་དཔྱ་ཁྲལ་དཔྱ་དངུལ་ལག་དེབ་ཀྱི་སྐོར། ད་སྤྱིར་བཏང་འདིའི་ནང་ན་མང་པོ་ད་མང་པོ་ཞེ་པོ་ཅིག་འཁོད་ཤག་འབུམ་1་དང་ཁྲི་4་5་ཅིག་འདིའི་ནང་ལོགས་ནས་ད་ཅིག་ཆ་རྐྱེན་མ་ཚང་བ་དང་ཡང་ན་ཕྱིར་ར་ལོག་ཡ་དང་དེ་འདྲའི་མང་པོ་ཅིག་བྱུང་ཤག་དེ་གཅིག་རེད། ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་དཔེ་བཞག་ན་ཅིག་བོད་པ་མ་ཡིན་པ་དེ་སྔ་རང་དཔྱ་དངུལ་ལག་དེབ་ཞུས་ནས་བོད་པ་མ་ཡིན་པ་ཧ་གོ་ནས། བོད་པ་དག་མ་མ་ཡིན་པ་རང་ཁོ་རང་བཙན་དཔྱ་དངུལ་ལག་དེབ་ཐོབ་ཡ་གི་ཆ་རྐྱེན་མ་ཚང་བ་ཧ་གོ་ནས་ཨ་ནི་ད་གཞུང་བཞེས་བཏང་བ་དེ་འདྲ་བྱུང་ཡོད་ན་མེད་ན། དེ་དྲི་བ་གཅིག་ཡིན། བྱུང་ན་ག་ཚོད་བྱུང་ཡོད་ན། ཨ་ནི་དེ་འདྲའི་གི་སྒང་ལ་ཉམས་ཞིབ་བྱེད་ཡ་གི་འཆར་གཞི་དང་དེ་འདྲའི་ལས་འཆར་དེ་འདྲའི་གི་ཡོད་ན། ད་འདིའི་སྒང་ལ་ཚང་མ་ལོ་ལ་དོགས་པ་ཅིག་ཡོང་གི་ཡོད་རེད། རྣམ་པ་སྒང་དུ་སོང་མཁན་དེ་ཚོ་ཕྱི་རྒྱལ་ཁག་སོང་སོང་དེ་གཙོ་བོ་ཕྱི་རྒྱལ་ཁག་གཅིག་པོ་མ་རེད། རྒྱ་བོད་འབྲུག་གསུམ་ནང་དེའི་སྒང་ལ་དོགས་པ་དང་གནས་ཚུལ་མང་པོ་ཅིག་བྱུང་གི་ཡོད་རེད། དངོས་ཡོད་གནས་ཚུལ་རེད། འདིའི་སྒང་ལ་ནི་ཉམས་ཞིབ་བོད་པ་དག་མ་ཡིན་དང་མ་ཡིན་གྱི་སྒང་ལ་དཔྱ་དངུལ་ལག་དེབ་བཞེས་བསྡད་པ་ད་ལྟ་གྲངས་ཀ་གྲངས་འབོར་འདི་འདྲའི་ཆེན་པོ་ཅིག་རེད། མི་འབོར་གྲངས་འབོར་འདི་འདྲའི་འཆར་གཞི་གང་ཡོད་ན་མེད་ན་ཟེར་དེ་དྲི་བ། བཀུར་འོས་སྤྱི་འཐུས་མཆོག་ཏོག་ཙམ་ཞུ་ནོར་ན། ལགས་སོ། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།